གང་ལ་ཡང་ཕེབས་རོགས་གནང་། མཁན་པོ་ངག་དབང་འཇིགས་མེད་ལགས། སློབ་དཔོན་བསྟན་འཛིན་ནོར་བུ་ལགས། སློབ་དཔོན་ཀརྨ་དར་རྒྱས་ལགས། ཕན་ཐོགས་ལགས། ཁྱེད་རྣམ་པ་ཡར་ཕེབས་རོགས་གྱིས། དགྲ་ལྷ། འགོ་བཙུགས་ག། ལགས་སོ། རྣམ་པ་ལྷན་རྒྱས་ཀུན་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ལན་བོད་དང་ཧི་མ་ལ་ཡའི་འབྲེལ་ལམ་སྐོར་གྱི་ཚོགས་འདུའི་ཉིན་བཞི་པའི་ཚོགས་ཐེངས་དང་པོ་དེ་ཆགས་བསྡད་ཀྱི་འདུག། ཨ་ནི་ང་གཙོ་སྐྱོང་བ་ཚེ་རིང་སྒྲོལ་མ་ཡིན། ད་ལན་ཆ་ལ་ཡ་ཨ་ནི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཞིག་ཡིན། དེ་རིང་གི་ཚོགས་འདུའི་ཐོག་ལ་ཡང་མཉམ་ཞུགས་གནང་མཁན་གསུམ་གདན་འདྲེན་ཞུས་ཡོད། གཏམ་བཤད་པ་ཐོག་མ་དེ་མཁན་པོ་འཇིགས་མེད། མཁན་པོ་ངག་དབང་འཇིགས་མེད་ལགས་ཡིན། ཨ་ནི་ཁོང་གི་གཏམ་བཤད་ཀྱི་བརྗོད་གཞི་དེ་གློ་དང་བོད་དབར་ཆོས་ལུགས་རིག་གནས་ཀྱི་འབྲེལ་ལམ་རེད་འདུག། ཨ་ནི་ཁོང་ལྟ་བུ་མཚོན་ན། ཁོང་གི་ཕ་ཡུལ་དེ་གློ་དང་བསླབ་པ་སློབ་གཉེར་གནང་ས་དེ་ལྡེ་ར་ལྡུན་ས་སྐྱ་མཐོ་སློབ་དང་དེ་ནས་མཁན་པོའི་ལག་ཁྱེར་ཐོབ་འདུག། ལགས་སོ། མཁན་པོ་ལགས། དབུ་འཛུགས་གནང་འགྲིག་ས་རེད་ལགས། གུས་འདུད་དང་བཅས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངས་ད་འདི་ནས་མར་བཤད་དེ། གློ་བོ་དང་བོད་ཀྱི་བར་ལ་ཆོས་ལུགས་རིག་གནས་ཀྱི་འབྲེལ་ལམ་ཅིག་ཡོད་ར། འདིའི་སྐོར་ལ་མར་ཞུ་ཡས་ཀྱི་འཆར་གཞི་འདྲ་བོ་ཅིག་ཡིན། ད་སྤྱིར་བཏང་གློ་བོ་གི་ལོ་རྒྱུས་དེ་ད་ལྟ་མང་ཆེ་འདྲ་བོ་དེ་གུ་རུ་རིན་པོ་ཆེ་གློ་བོ་ལ་ཕེབས་པ་ཡོད་རེད། ད་འདི་ནས་མང་ཆེ་གོ་བ་འདྲ་བོ་ཅིག་འདི་ནས་ཚུགས་ཡོང་གི་ཡོད་རེད། གུ་རུ་རིན་པོ་ཆེ་གློ་བོ་ལ་ཕེབས། དེ་ནས་བསམ་ཡས་མ་བཞེངས་ཀྱི་སྔོན་ལ་དེ་ནས་གློ་བོ་རུ་གསས་མཁར་གཙུག་ལག་ཁང་བཞེངས་ཡོད་རེད། ད་འདི་ཡི་ང་ཚོ་ནས་པདྨ་བཀའ་ཐང་གི་ལེའུ་61པ་དང་62པ་གཟིགས་པ་ཡིན་ན། འདིའི་ནང་ལ་ད་གསལ་བོ་འདྲ་བོ་བྱས་ནས་ཡོད་རེད། ཨ་ནི་ད་འདི་ནི་ང་ཚོ་གློ་བོ་ནང་གི་ད་ག་ལབ་དགོས་རེད། གནས་རྩ་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ནས་དེ་ལ་གུ་རུ་རིན་པོ་ཆེ་གིས་གཏེར་མང་པོ་སྦས་བྱས། དེ་ནས་གཏེར་སྟོན་མཁན་གཏེར་སྟོན་སངས་རྒྱས་བླ་མ། ད་གཏེར་སྟོན་བརྒྱ་རྩའི་ནང་ནས་གཏེར་སྟོན་ཐོག་མ་དེ་ར། ཁོང་གི་གཏེར་བཞེས་ས་དེ་ཡང་གློ་བོ་གསས་མཁར་ནས་རེད། ད་དུས་རབས་ཀྱི་དབང་དུ་བཏང་བ་ན་ལོ་ཆེན་རིག་འཛིན་བཟང་པོ་གི་ནང་དུས་མཉམ་འདྲ་བོ་ཅིག་རེད་ཤག། དེ་ནས་འདི་གི་གཏེར་ནང་ནས་ཀྱང་ད་ལྟ་རྩ་གསུམ་དྲིལ་སྒྲུབ་དེ་ད་ལྟ་ནས་རྫོང་སར་མཁྱེན་བརྩེ་བླ་བྲང་ལ་ཡང་ད་ལོ་རེ་ར་སྒྲུབ་མཆོད་ཚུགས་ཀྱི་ཡོད་ཟེར་ནས་ཁ་སང་ཉེ་ཆར་མཁྱེན་བརྩེ་རིན་པོ་ཆེ་མཇལ་ག་འགྲོ་ཡིན། འདིའི་སྐབས་སུ་ཁོང་གིས་གསུངས་གནང་སོང་། དེ་ནས་འདིའི་རྗེས་ལ་ཡང་བསྐྱར་ནས་གཏེར་སྟོན་སངས་རྒྱས་འབར། ཡང་ཁོང་ནས་མི་རབས་གཉིས་ཙམ་རྗེས་ལ་འཁྲུངས་རྒྱུ་ཅིག་རེད་ཤག། ཁོང་གིས་ཡང་ག་ས་གློ་བོ་གསས་མཁར་ནས་གཏེར་བཞེས་གནང་ཡོད་རེད། ད་འདི་གཏེར་སྟོན་སངས་རྒྱས་བླ་མ་འདི་ད་ལྟ་ང་ཚོ་ལོ་རྒྱུས་རྣམ་ཐར་དེ་ཚོ་མཇལ་ཡོང་དུས་སྐབས་སུ་ལ་སྟོད་ལ་འཁྲུངས་ཟེར་ནས་གསུང་གི་འདུག། ཡིན་ནའི་འདིའི་ལོ་རྒྱུས་ཀྱི་ཡིག་ཆ་ག་བ་ལ་བཤད་བཞག་ཡོད་མེད་དེ་དམིགས་བསལ་ད་ལྟ་རག་མ་སོང་། ཡིན་ན་ཡང་མངའ་རིས་པཎ་ཆེན་གྱི་ཡབ་དེ་དང་མངའ་རིས་པཎ་ཆེན་གྱི་གཅུང་ལེགས་ལྡན་དུས་གསུམ་རྡོ་རྗེ་གི་རྣམ་ཐར་བལྟས་པ་ཡིན་ན། དེ་ནི་གློ་བོ་མ་ཐང་ལབ་ས་དེ་ལ་འཁྲུངས་འདུག། འདི་གང་ཟེར་ན་རྣམ་ཐར་འདི་གཉིས་ག་རེ་ཡོད་ལ། འདིའི་ནང་དེ་ལ་ཇོ་སྲས་གོ་བདེ་ཞུ་ཡས་ཅིག་བྱུང་ཡོད་རེད། འདི་གཉའ་ཁྲི་ཆེན་པོ་ནས་མར་བརྒྱུད་པའི་བརྒྱུད་པ་ཅིག་རེད་ཤག། དེ་འདི་ནི་གློ་བོ་ལ་སླེབས། གློ་ལ་སླེབས་ནས་དེ་ནས་གློ་མ་ཐང་ལ་ས་དེ་ལ་ནས་གཞིས་ཆགས་ཤིག་རྒྱ་ཁང་བཏབ་ནས་རེད། གཞིས་ཆགས་དེ་འདི་ནས་ནི་མི་རྒྱུད་རིམ་པ་བྱོན་ནས་དེ་ནས་མི་རབས་12པ་དེ་དེ་ནས་གཏེར་སྟོན་སངས་རྒྱས་བླ་མ་ཆགས་ཡོད་འདུག་མི་རབས་15པ་དེ་གཏེར་སྟོན་སངས་རྒྱས་འབར། འོ་དེ་འདྲས་དེ་ཆགས་འགྲོ་གི། ད་དེ་ལ་ད་ཡོང་པ་ཡིན་ན་ཕལ་ཆེར་ནས་གློ་ལ་འཁྲུངས་པའི་གི་གཅིག་འདྲ་བོ་ཅིག་ཆགས་ཡོང་གི་འདུག་ད་ཡིན་ནའི་དེ་ཡི་ང་ཚོ་ནས་ད་ཡིག་ཆ་ཁག་དཔྱད་བསྡུར་བྱས་ནས་ད་ཞིབ་འཇུག་བྱེད་དགོས་འདྲ་བོ་ཅིག་གནད་དོན་འདྲ་བོ་ཅིག་ཆགས་བསྡད་ཡོད་འདུག་ད་དེའི་རྗེས་དེ་ལ་ད་ང་ཚོ་བསྟན་པ་ཕྱི་དར་གྱི་ཅིག་སླེབས་ཡོང་གི་ཡོད་ར། ད་དེའི་བར་དུ་གི་ལོ་རྒྱུས་དེ་ད་ལྟ་དམིགས་བསལ་འདྲ་བོ་ཅིག་བྱུང་མ་སོང་། ད་ཡིན་ན་ཡང་བསྟན་པ་ཕྱི་དར་གྱི་སྐབས་ལ་བསམ་བློ་བཏང་བཞག་པ་ན་ད། ཐོག་མ་དེ་སྟེང་ཆེན་དགོན་པ་ལབ་ཡས་དེ་ཞང་ཞུང་བ་རྒྱལ་བ་ཤེས་རབ་ཀྱིས་ཕྱག་བཏབ་ཡོད་འདུག་ད་འདིའི་ནས་སྦྱིན་བདག་འདྲ་བོ་དེ་གུ་གེ་གི་རྒྱལ་པོ་མངའ་བདག་ལྕེ་བདེ་གིས་ཕྱག་བཏབ་ནི་ག་ས་སྦྱིན་བདག་དེ་ཁོང་རེད་འདུག་ཕྱག་བཏབ་མཁན་དེ་ད་ཞང་ཞུང་བ་རྒྱལ་བ་ཤེས་རབ། ད་ཞང་ཞུང་བ་རྒྱལ་བ་ཤེས་རབ་དེ་ད་ལྟ་ལྷ་བླ་མ་ཡེ་ཤེས་འོད་ཀྱིས་ད་ལྟ་པཎྜི་ཏ་དྷརྨ་པཱ་ལ་སྤྱན་དྲངས་ཡོད་ར། དྷརྨ་པཱ་ལ་ལ་སློབ་མ་གསུམ་ཡོད་ར། སཱ་དྷུ་པཱ་ལ། གུ་ཎ་པཱ་ལ། པྲཛྙཱ་པཱ་ལ། འདི་གི་ཨ་ནི་སློབ་མ་ཅིག་རེད་ཤག་ཁོང་། འདི་གི་ཞང་ཇོ་གི་དགོན་པ་ད་ག་ས་སྟོད་འདུལ་གྱི་གྲྭ་ས་ཅིག་ཡིན་ས་རེད། འོ་འདི་ནི་སྟེང་ཆེན་དགོན་པ་དེ་ཕྱག་བཏབ་གནང་བཞག་དེ་ནི་འདིའི་རྗེས་དེ་ལ་ནི་དེ་ནི་ད་ལྟ་ང་ཚོ་ཁོང་ཕེབས་ཡོད་རེད། རྗེ་བཙུན་མི་ལ་རས་པ། འདི་ནི་གུར་པོ་ནང་ལ་དཔེ་མ་གསལ་བོ་ཡོད་རེད། ཁོང་ནི་གློ་ལ་ཕེབས། དེ་ནས་དབྱར་ཆ་ཚང་བཞུགས་ཡིན་གསུང་གི་འདུག་ཆོས་འཁོར་བསྐོར་ནས་དབྱར་ཆ་ཚང་བཞུགས། ཨ་ནི་དེ་ནས་ནི་ད་ཀོ་ར་ལ་ལ་ས་ད་ལྟ་ང་ཚོ་ནི་ད་རྒྱ་བོད་ཀྱི་ས་མཚམས་འཁེལ་འགྲོ་ཡོད་ར། ད་ལྟ་འོ་དེ་ཀོ་ར་ལ་ལ་ཕེབས་དུས་སྐབས་འདི་ལ་ནི་དེ་ནས་ཁོང་གིས་གློ་བོ་གི་དད་ལྡན་མི་མང་དེ་ཚོ་ནི་ཀོ་ར་ལ་བར་དུ་ཕེབས་སྐྱེལ་ལ་ཕེབས། འདིའི་སྐབས་དེ་ལ་ནི་དེ་ནས་མཁར་ཆུང་རས་པ་ད་ཁོང་ཡིན་གཅིག་མིན་གཅིག་རྗེས་སུ་བཟུང་རོགས་བྱེད་ལབ་ནས་གསོལ་བ་མང་པོ་བཏབ་བྱས་དེ་མཐའ་མ་དེ་ཁོང་རྗེས་སུ་འཛིན་ནས་ནི་ད་གང་ལྟར་མཁར་ཆུང་རས་པ་ཞུ་མཁན་གྱི་སློབ་མ་ཅིག་བྱུང་ཡོད་རེད། ད་ག་ས་རྗེ་བཙུན་མི་ལ་རས་པ་གི། འདི་བྱས་དེ་འདིའི་རྗེས་དེ་ལ་ད་ལྟ་ང་ཚོ་ནི་དགོན་པ་བསམ་འགྲུབ་གླིང་ཞུ་ལབ་ཡས་ཅིག་དགོན་པ་ཞིག་ད་ད་ལྟ་གྱང་ཤུལ་ཙམ་ལྷག་བསྡད་ཡོད་རེད། ད་དེ་ལ་ནི་ག་ས་རོང་སྒོམ་པ་ཞུ་གི་དེ་ས་སྐྱ་ཀུན་དགའ་སྙིང་པོ་གི་སློབ་མ་ཡིན་གྱིན་ཡང་བོན་གྱི་སྙན་བརྒྱུད་ཀྱི་བདག་པོ་ཅིག་རེད་ཤག་ཁོང་ནི་ད་ཕར་ལ་བཞུགས་བྱས་དེ་ནི་ད་ལྟ་ཁོང་ཡང་སྟོན་བོན་གྱི་བླ་མ་ཡང་སྟོན་བཀྲ་ཤིས་རྒྱལ་མཚན་ད་དེ་མིང་དེ་དྲན་པ་བྱས། གང་ལྟར་ཁོང་ནི་ད་བོན་པོའི་གི་སྙན་བརྒྱུད་དེ་རྩ་ཁ་སླེབས་དུས་སྐབས་འདི་ལ་དེ་ནི་གློ་ལ་སླེབས། ད་དེའི་སྐབས་དེ་ལ་ཞང་ཞུང་སྙན་བརྒྱུད་དེ་ཕལ་ཆེར་རོང་སྒོམ་པ་ཁོང་ལ་མ་གཏོགས་མེད་པའི་ཚུལ་འདྲ་བོ་ཞིག་གསུངས་ཡོད། ད་འདི་ཡི་ག་ས་གློ་ལ་སླེབས་ནས་ནི་དེ་ནི་རོང་སྒོམ་པ་མཇལ། དེ་ནས་ནི་ཞང་ཞུང་གི་སྙན་བརྒྱུད་དེ་ཁོང་ལ་གནང་བྱས། གང་ལྟར་ཡང་སྙན་བརྒྱུད་དེ་ཞང་ཞུང་གི་སྙན་བརྒྱུད་དེ་དེ་ནས་བྱས་ནས་སྤེལ་གནང་ཡིན་ས་རེད། ད་ཁོང་ནི་བོན་པོའི་གི་སྙན་བརྒྱུད་ཡིན་པ་བྱས་ཡང་ས་སྐྱ་ཀུན་དགའ་སྙིང་པོའི་སློབ་མ་ཡིན་པ་བྱས། འོ་དེ་འདྲས་ཅིག་ཆགས་བསྡད་ཡོད་འདུག་དེ་ནས་དེའི་རྗེས་དེ་ལ་ནི་ད་ལྟ་ང་ཚོ་གློ་བོ་ལོ་ཙཱ་བ་ཤེས་རབ་རིན་ཆེན། ད་ད་ལྟ་ང་ཚོ་ནི་ཐོན་མི་སམ་བྷོ་ཊ་ནས་ནི་ད་ལྟ་བུ་སྟོན་རིག་འཛིན་གྲུབ་ཡིན་ས། དེའི་བར་ལ་ང་ཚོ་ལོ་ཙཱ་བ་200་ཙམ་ཅིག་ཡོད་ར། དེའི་ནང་གི་ནི་ད་ཅིག་རེད་ཤག་ཁོང་ནི་རྩ་བ་གི་དེ་འཇམ་མགོན་ས་པཎ་གྱི་སློབ་མ་རེད་འདུག་དེ་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་གི་བླ་མ་རེད་འདུག་ད་ཁོང་གིས་ནི་ད་ང་ཚོའི་ནི་བོད་བརྒྱུད་ནང་བསྟན་འདི་ལ་མཛད་རྗེས་ཆེན་པོ་ཞེ་པོ་བཞག་གནང་ཡོད། ཁོང་གང་ཟེར་ན་ད་ལྟ་ང་ཚོ་གི་ཤན་དམར་གྱི་ལུགས་མི་འདྲ་བ་ལྔ་ཡོད་ར། ལུགས་མི་འདྲ་བ་ལྔ་ཡི་ནང་ནས་ད་ཤན་དམར་གྱི་འགྱུར་དང་གདམས་ངག་དང་ད་ཟབ་ཤོས་དེ་ཁོང་གིས་དེ་བརྩིས་ཡོད་འདུག་ད་དེ་ཤན་དམར་དེ་འདི་ནི་འགྱུར་དང་གཅིག་བྱས། དེ་ནི་འདི་ན་ཡང་དབྱངས་འཆར། དབྱངས་འཆར་ལབ་ཡས་འདི་ཕལ་ཆེར་བོད་ལ་ནི་ཁོང་གིས་ཐོག་མར་ནི་བསྒྱུར་ཨ་ནི་སྤེལ་གནང་ཤག་ད་འདིའི་བརྒྱུད་འཛིན་དེ་ལ་ཡང་མཆིམས་ནམ་མཁའ་གྲགས་ད་ཁོ་རང་གི་སློབ་མ་ཆགས་བསྡད་ཡོད། ཁོང་གིས་འདི་ག་ས་དབྱངས་འཆར་འདི་མཆིམས་ནམ་མཁའ་གྲགས་ཀྱིས་འདི་ད་ག་ས་ཁོང་གིས་མཆིམས་ནམ་མཁའ་གྲགས་གནང་། འདིའི་བརྒྱུད་འཛིན་འདྲ་བོ་ཅིག་འདི་འདྲས་ཆགས་བསྡད་ཡོད་འདུག་དེ་ནི་གཅིག་ནི་ཕུར་པ་འདི་ལ་སྟོད་ལས་དང་སྨད་ལས་ལ་ནི་གཉིས་ཡོད་ར། ཕུར་པ་སྟོད་ལས་སྨད་ལས་གཉིས་ཀྱི་ནང་ནས་སྨད་ལས་འདི་དེ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་གིས་ད་དེ་སྨད་ལས་ཀྱི་དབང་ལུང་མན་ངག་གི་བརྒྱུད་པ་དེ་དགོས་ཀྱི་འདུག་ཆོས་དེ་བོད་ལ་དར་དགོས་ཀྱི་འདུག་དེ་ཡིན་དུས་དེ་ནི་ཁོང་ནི་བལ་ཡུལ་ལ་བཏང་། ནི་བལ་ཡུལ་ལ་བཏང་ནས་ནི་དེ་ནི་ཚུར་ས་སྐྱ་ལ་སླེབས། ས་སྐྱ་སླེབས་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཕུལ་ཡོད་རེད། དེ་ཡིན་དུས་ད་ཁོང་གིས་ད་དེ་ཚོའི་གི་གཞུང་དེ་ཚོ་དབང་ལུང་མན་ངག་སྤེལ་བ་ཙམ་མ་ཡིན་པ་བྱས་ཁོང་གིས་གཞུང་དེ་ཚོ་ཡང་བསྒྱུར། བསྒྱུར་བ་མ་ཚད་ཡང་ཁོ་རང་གིས་དེ་ཚོ་ལ་འགྲེལ་བ་ཡང་མཛད། འོ་དེ་འདྲས་བྱས་ནས་ད་གཙོ་བོ་ནི་ཤན་དམར་དང་ཕུར་པ་དང་དེ་ནས་དབྱངས་འཆར་གསུམ་ལ་ད་གང་ཟེར། ད་དེ་འགའ་བོད་པའི་གི་ཆོས་བརྒྱུད་ནང་ལ་ད་སྔར་མེད་པ་ཅིག་ད་ཡང་གསར་དུ་གདན་དྲངས་པ་ཅིག་ཆགས་འགྲོ་ཡོད་འདུག་དེ་ནས་དེའི་རྗེས་ལ་ང་ཚོ་ནི་ཇོ་ནང་ཕྱོགས་ལས་རྣམ་རྒྱལ། ཨ་ནི་ཇོ་ནང་ཕྱོགས་ལས་རྣམ་རྒྱལ་འདྲ་བོ་ན་ཁོང་ཇོ་ནང་གི་གདན་ས་འཛིན་ཡོད་རེད། ཨ་ནི་རྗེ་ཙོང་ཁ་པ་གི་དུས་འཁོར་གྱི་དབང་ཞུ་ས་དེ་ར། ཁོང་འདྲ་བོ་ཅིག་ན་ཁོང་གི་ཡུམ་དེ་ནི་དོལ་པོ་ནས་རེད་འདུག་ཡབ་དེ་སྦྱིན་པ་བཟང་པོ་ཟེར། གློ་པ་ལབ་ས་དེ་ནས་རེད་འདུག་ཁོང་ནི་ཡིན་ནའི་ཁོང་རྣམ་གཞིས་ཆགས་ས་འདྲ་བོ་དེ་ས་ཆ་མིང་དེ་ཏག་ཏག་ངས་གསུང་གི་མི་འདུག་དེ་ཡིན་ན་ཡང་ས་ཆ་གི་རྫོང་གི་བཀོད་པ་ཅིག་ཡོད་ར། དཔེར་ན་རི་དེ་འདྲས་ཡོད། བྲག་དེ་འདྲས་ཅིག་ཡོད་ཟེར། གང་ལྟར་ཡ་རྩེ་དང་དོལ་པོ་གཉིས་ཀྱི་ས་མཚམས་འདྲ་བོ་ཅིག་དེ་འདྲས་ཅིག་ལ་ཅིག་བྱས་ཡིན་ས་རེད། དེ་འདིའི་རྗེས་ལ་ཟོ་ན་སོ་ནས་ཕར་འཁྲུངས་ས་འདི་ད་ཕར་ཡ་རྩེ་དང་འདིའི་ས་ཆ་འདི་བྱས། ཡིན་ནའི་ཁོང་གི་གཅིག་འདི་གུ་བླ་མ་དབུ་མ་པ་བྱང་ཆུབ་པ་གིས་ནི་དེ་ཁོང་ནི་གློ་བོ་ལ་སྐད་བཏང་། དེ་ནས་གློ་བོ་རང་ལ་ནི་དེ་ནས་འདི་ཅིག་ག་ས་དབུ་མ་དང་དབུ་མ་ག་ས་རྩ་བ་ཤེས་རབ་དང་ཚིག་དོན་རབ་གསལ་དང་སྤྱོད་འཇུག་ལ་སོགས་པའི་ད་ལོ་ངོ་མང་པོའི་རིང་ལ་ནི་འདི་གནང་ག་ལ་བ་རེད། སློབ་གཉེར་གནང་། དེ་འདི་ནས་དེ་ཁོང་ནི་བོད་ལ་བཏང་གནང་ཡི་འདུག་ད་ཁོང་གི་བླ་མ་དབུ་མ་པ་བྱང་ཆུབ་དཔལ་གྱིས་ཡང་སྒྲིལ་དུ་ཆུ་སྦུག་དགོན་པ་ལ་ནི་ཡང་དགོན་པ་ཅིག་ཕྱག་བཏབ་གནང་ཤག་འདི་བྱས། དེ་ནས་འདིའི་རྗེས་ལ་ནི་དོལ་པོ་པ་ཤེས་རབ་རྒྱལ་མཚན། དོལ་པོ་པ་ཤེས་རབ་རྒྱལ་མཚན་ད་ག་ས་བོད་ཀྱི་མཁས་གྲུབ་གཅིག་གི་ནང་ནས་སྐད་གྲགས་ཆེ་ཤོས་ཅིག་ར། ཁོང་ནི་དགུང་ལོ་12་ཙམ་དེ་ལ་ནི་དེ་ནས་གློ་བོ་ལ་ཕེབས་ཡོད་འདུག་འདིའི་སྐབས་དེ་ལ་ག་རེ་ཟེར་ན་ང་ཚོ་ནི་ཁོང་ཡོད་ར། ག་ས་བཅོམ་ལྡན་རིག་པའི་རལ་གྲི་གི་སློབ་མ་སྐད་གྲགས་ཆེ་གཉིས་ཀྱི་ནང་ནས་སྐྱི་སྟོན་པ་དང་ཏྲེ་སྟོན་པ་ཞུ་ནི་གཉིས་ཡོད་ར། སྐྱི་སྟོན་པ་དེ་ས་སྐྱ་ནས་ནི་དེ་ནི་ཡ་རྩེ་ལ་ཕེབས། ཡ་རྩེ་ནས་དེ་ནི་གློ་བོ་ལ་ཕེབས་གནང་གི་འདུག་འདིའི་སྐབས་དེ་ལ་ནི་དེ་ནི་ག་ས་དོལ་པོ་པ་ཤེས་རབ་རྒྱལ་མཚན་གློ་བོ་ལ་ཕེབས། དེ་ནས་ནི་ཁོང་གི་རྩ་ནས་ཟླ་བ་གཅིག་མ་གཏོགས་ཆོས་ཞུ་ཡ་རག་གི་མི་འདུག་དེ་ནས་ཁོང་ནི་སྐྱི་སྟོན་པ་དེ་ས་སྐྱ་ལ་ཕེབས་འགྲོ་གི་འདུག་དེ་ཡིན་ནའི་ཁོང་ནི་གློ་བོ་ལ་ལོ་གཉིས་བཞུགས་ནས་གློ་བོ་གི་མཁན་པོ་སྟེང་ཆེན་མཁན་པོ་འོད་ཟེར་དཔལ་དང་ཉི་བུ་མཁན་པོ་ཤེས་རབ་སེང་གེ་ལ་སོགས་པའི་མདུན་ནས་མངོན་པ་དང་ཤེར་ཕྱིན་དང་དེ་ཚོ་ཚད་མ་ལ་སོགས་པ་དེ་ཚོ་ལ་སློབ་གཉེར་གནང་། དེ་ལོ་གཉིས་ཀྱི་རྗེས་ལ་ནི་ཡང་ས་སྐྱ་ནས་སྐྱི་སྟོན་པ་གིས་ནི་ད་ཁྱོད་ཡིན་གཅིག་མིན་གཅིག་བོད་ལ་སླེབས་དགོས་རེད་ཟེར་ནས་ཡི་གེ་བཏང་། ཡི་གེ་བཏང་བ་ནང་བཞིན་ནི་དེ་ནས་ཁོང་བོད་ལ་ཕེབས། ས་སྐྱ་ལ་ཕེབས་ནས་སློབ་གཉེར་གནང་ཡོད། ད་འདིའི་དགོན་པ་དེ་ད་ལྟ་དགོན་པ་བསམ་རྫོང་ལབ་ཡ་ཅིག་ཡོད་རེད། ཉེ་ཆར་ང་འདི་དགོན་པ་འདིའི་གྱང་ཤུལ་འདི་ལྟ་ག་འགྲོ། གྱང་ཤུལ་དཔེ་མ་སྲིད་རྒྱ་ཆེན་པོ་རེད་ཤག་འོ་འདི་འདྲ་བྱས་ནས་ད་འདི་ནི་ག་རེ་མཚོན་གྱི་འདུག་ལབ་ན། བསྟན་པ་གློ་བོ་རྒྱལ་པོ་མ་སླེབས་ཀྱི་སྔོན་ཅིག་ཡོད་ར། བསྟན་པ་ཕྱི་དར་སྐབས་དེ་ལ། བསྟན་པ་ཕྱི་དར་སྐབས་དེ་ལ་གློ་བོ་རུ་སངས་རྒྱས་ཀྱི་བསྟན་པ་དེ་གནས་ཚད་འདྲ་བོ་ལབ་དགོས་རེད། བསྟན་པ་དེ་དར་ཚུལ་འདྲ་བོ་ལབ་དགོས། དར་སྤེལ་དེ་ག་འདྲ་ཁྱབ་བརྡལ་འདྲ་བོ་ཅིག་ག་འདྲ་ཡོད་མེད་ཀྱི་གནས་ཚུལ་འདྲ་བོ་ཅིག་རེད་ཤག་ད་དེ་མིན་གཞན་དག་དེ་བླ་མ་གཞན་དག་མང་པོ་ཕེབས་གནང་ཤག་ད་དེ་ཚོ་ད་ལྟ་ཞུ་མ་དགོས་བྱས་ར། དེ་བྱས་ད་དེའི་རྗེས་དེ་ལ་ནི་ད་ལྟ་ང་ཚོ་གློ་བོ་གི་གློ་བོ་རྒྱལ་པོ་དེ་སླེབས་འགྲོ་ཡོད་ར། 1300་ཚོད་ཙམ་དེ་རེད། ད་གང་ལྟར་བོད་ལ་ཕག་གྲུ་གི་དབང་སྒྱུར་བྱས་པའི་དུས་དེ་ལ་རེད། འགོ་བཙུགས་པའི་དུས་དེ་ལ། ད་དེའི་སྐབས་དེ་ལ་སྤྱིར་བཏང་ནི་གློ་བོ་རྒྱལ་པོ་གི་བརྒྱུད་པ་དེ་གཉའ་ཁྲི་བཙན་པོ་སྐབས་ནས་བཟུང་གཉའ་ཁྲི་བཙན་པོ་རེད། སྲོང་བཙན་སྒམ་པོ་རེད། ཁྲི་སྲོང་ལྡེའུ་བཙན་རེད། ཁོང་ཚོའི་སྐབས་དེ་ལ་བློན་པོ་གི་གོ་གནས་ཡོད་མཁན་ཅིག་རེད་ཤག་དེ་ནས་ཁྲི་བཀྲ་ཤིས་བརྩེགས་པ་སྐབས་དེ་ལ་ནི་དེ་ནས་ཕར་གཙང་ལ་ཕེབས། དེ་ནས་ནི་ཡང་དེ་ག་ས་གུང་ཐང་ལ་སླེབས་བྱས། གུང་ཐང་ལ་ཡང་ད་དེ་བློན་པོ་གི་གོ་གནས་བཟུང་བསྡད་མཁན་ཅིག་རེད་ཤག་ད་དེ་ནས་ནི་ཤེས་རབ་བླ་མ་ཞུ་ཡས་དེ་རེད། ད་ཤེས་རབ་བླ་མ་འདི་ད་དེའི་སྐབས་དེ་ལ་གུང་ཐང་གི་ཆབ་སྲིད་དེ་མར་ཉམས་བསྡད་པའི་སྐབས་ཅིག་དེ་གུང་ཐང་གི་ཆབ་སྲིད་དེ་ཉམས་བསྡད་པའི་སྐབས་དེ་ལ། ད་ཁོང་ནི་ད་ལྟ་ནི་གློ་བོ་དང་གློ་བོ་ལ་དེ་ཅིག་ཁྲིམས་འཛིན་ལ་བསྐོས་གནང་གི། ད་ཁྲིམས་འཛིན་ལ་བསྐོས། དེ་འདི་ཡིན་དུས་ཁོང་ཡང་དེ་དམག་དཔོན་ཅིག་རེད་ཤག་དམག་དཔོན་དཔེ་མ་སྲིད་སྟོབས་ཤུགས་ཆེན་པོ་བྱས། དེ་འདིའི་སྐབས་ལ་ནི་གུང་ཐང་གི་ཆབ་སྲིད་མར་ཉམས་བསྡད་པའི་སྐབས་སུ་ད་ཁོང་གི་རྒྱབ་སྐྱོར་དེ་ཡིན་གཅིག་མིན་གཅིག་དགོས་བསྡད་ཀྱི་ཤེས་རབ་བླ་མ་གི། འདི་ཡིན་དུས་ཁོང་ནི་གློ་བོ་གི་ཁྲིམས་ཡིན་རྒྱུ་ནི་ཁྲིམས་འཛིན་ལ་བཏང་རེད་དེ། ཡིན་ན་ཡང་གློ་བོ་ནང་ལ་ཁོ་རང་གི་ད་ཁྲིམས་སྒོ་རང་བཙན་ལབ་དགོས་རེད། དེ་འདྲས་ཅིག་གང་ལ་གང་འཚམ་འདྲ་བོ་ཅིག་ཁོ་རང་ལག་བསྟར་བྱེད་བསྡད་ཀྱི་ཡོད་ས་རེད། གང་ཟེར་ན་གུང་ཐང་འདི་ལ་ནི་ད་ལྟ་མེན་ཤང་ལབ་ཀྱི་རེད། ད་དེ་མེན་ཤང་ལབ་དེ་འདི་གཙང་དང་མངའ་རིས་དང་དེ་ཚོའི་གཡས་གཡོན་ལ་ཁྱབ་ཆེན་པོ་འདྲ་བོ་ཅིག་ཡིན་ས་རེད། ད་ཁོང་ཚོ་གིས་ནི་འཕྲོག་ཐབས། གུང་ཐང་གི་ད་རྒྱལ་སྲིད་དེ་འཕྲོག་ཐབས་བྱེད་བསྡད་ཡོད་ས་རེད། འདི་ལ་རྒྱབ་སྐྱོར་འདྲ་བོ་དེ་གཙོ་སོ་བ་དང་དེ་ནི་དེ་རེད་ཤག་ག་ས་གློ་བོ་ཤེས་རབ་བླ་མ་གཉིས་ཀྱིས་རྒྱབ་སྐྱོར་བྱེད་བསྡད་ཡོད་ས་རེད། ད་དེ་ཡིན་དུས་ཡར་ནི་ཁོ་ག་ས་ཤེས་རབ་བླ་མ་གིས་གུང་ཐང་རྒྱལ་པོ་ལ་རྒྱབ་སྐྱོར་བྱས། ཕར་གཅིག་དེ་ལ་ནི་གློ་བོ་ནང་ལོགས་ལ་ཁོ་རང་གི་ནི་ཆབ་སྲིད་ཀྱི་གནས་སྟངས་ཅིག་ཡོད་ར། དེ་ནི་ཁོ་རང་ནི་ཁྲིམས་སྒོ་རང་བཙན་ལྟ་བུའི་སྒོ་ནས་གང་ལ་གང་འཚམ་འདྲ་བོ་ཅིག་ལག་བསྟར་བྱེད་བསྡད་ཡོད་ས་རེད། ད་དེའི་རྗེས་ཁོ་རང་གི་གཅིག་དེ་དེ་རེད། ཆོས་སྐྱོང་འབུམ། ཆོས་སྐྱོང་འབུམ་ལྟ་བུ་ཅིག་ན། ད་དེའི་སྐབས་སུ་གུང་ཐང་གི་རྒྱལ་པོ་ཤེས་རབ་བླ་མ་སྐབས་དེ་ལ་ནི་གུང་ཐང་གི་ཆོས་རྒྱལ་བཀྲ་ཤིས་སྡེ་དང་ཕུན་ཚོགས་སྡེ་གཉིས་བར་དུ་དེ་ལ་རེད། འདིའི་སྐབས་དེ་ལ། ད་དེ་ཆོས་སྐྱོང་འབུམ་དེ་འདིའི་སྐབས་ལ་རེད། མཆོག་གྲུབ་སྡེ་དང་ནི་བསོད་ནམས་སྡེ་གཉིས་བར་དུ་དེ་ལ། ད་གང་ཆིག་སྟོང་འདིའི་སྐབས་དེ་ལ་ནི་ད་གུང་ཐང་གི་གཅིག་དེ་ག་ས་གུ་གེ་དང་སྤུ་རང་དེ་ཚོ་ཆ་ཚང་ནི་ཡ་རྩེ་གི་མངའ་འོག་ལ་ཤོར་བསྡད་ཡོད་ས་རེད། འདིའི་སྐབས་སུ། ད་གང་ནི་ཡ་རྩེ་མངའ་འོག་ཤོར་བསྡད་ཡོད་དུས་ད་ཁོང་ཚོ་ནི་སྤུ་རང་དང་གུ་གེ་གཉིས་པོ་དེ་ཡ་གུང་ཐང་གི་མངའ་འོག་ལ་ལེན་དགོས་ཀྱི་ཡོད་ར། འདིའི་སྐབས་དེ་ལ་ནི་དེ་ཆོས་སྐྱོང་འབུམ་དེ་དམག་གི་སྣེ་ཁྲིད་བྱས་ནས་ཕར་དམག་ལ་བརྒྱབ། དམག་བརྒྱབ། ད་དམག་དེ་དང་པོ་ནི་བྱང་པ་མཉམ་པོ་དམག་བརྒྱབ། ད་དེའི་ཁོང་ཚོ་ནི་ཕྱི་རྒྱལ་དེ་ཚོ་བཤད་པ་ན་ཕར་ཚུར་གཙོ་སོ་བ་དང་དེའི་བར་དུ་གྲོ་ཤོད་འབྲོག་པ་འདི་འདྲ་མང་པོ་ཡོད། དེའི་གཡས་གཡོན་ལ་གྲོ་ཤོད་འབྲོག་པ་ཁེལ་འགྲོ་ཡོད་ས་རེད། ད་དེ་ཚོ་ཡིན་ས་རེད། དམག་དང་པོ་དེ་ཁོང་ཚོ་མཉམ་པོ་བརྒྱབ། དམག་གཉིས་པ་དེ་སྤུ་རང་མཉམ་པོ་བརྒྱབ། སྐུ་མཁར་ཉི་སྲུང་དེ་ག་ས་དེའི་སྐུ་མཁར་ཉི་སྲུང་དེ་བདག་བཟུང་བྱས། དེ་འདི་ནས་གུ་གེ་མཉམ་པོ་དམག་ཚར་དྲུག་རྒྱག་གི་འདུག་ད་དེའི་སྐབས་དེ་ལ་ཁོང་གི་དམག་གི་སྟོབས་ཤུགས་དེ་ཆེ་དྲགས། ཁོ་རང་གི་དམག་གི་ད་རྩལ་ཅིག་ཡོད་ར། དེ་ཡིན་དུས་ད་གེ་སར་དགྲ་བོ་ཆེ་ཆོས་སྐྱོང་འབུམ་ཟེར་ནས་ད་གང་ལྟར་ཡང་གེ་སར་ནང་བཞིན་དམག་གི་རྩལ་ཅིག་ཡོད་ར། ད་དེ་གེ་སར་ནང་བཞིན་རེད་འདུག་ཟེར་ནས་ཁོང་ལ་དེ་འདྲས་ཀྱི་བསྟོད་བསྔགས་ཡང་ཕུལ། ད་དེའི་སྐབས་སུ་དཔའ་བོའི་རྟགས་རེད་ཟེར་ནས་ཡང་ཁོ་རང་འདི་མི་དཔའ་བོ་མཚོན་བྱེད་ཀྱི་ད་དེ་ རྟགས་རེ་དེ་འདྲས་ཀྱི་སྔོན་མ་གནང་ཡོད་ས་རེད། ཁོང་ལ་དེ་འདྲས་ཀྱི་རྟགས་རེ་གསུམ་ཙམ་ཐོབ་ཡོད་ལབ་ཡོད། ད་འདི་དེ་བྱས་ནས་དམག་བརྒྱབ་ནས་གུ་གེ་སྤུ་རང་དེ་ཚོ་ནི་གུང་ཐང་གི་མངའ་འོག་ལ་བཅུག་ནས་དེ་ཁོང་ལ་ནི་ཡང་ག་ས་གློ་བོ་དང་དོལ་པོ་གཉིས་ཆ་གི་དེ་ནས་མི་དཔོན་ལ་བསྐོས་ཡོད་ནོ། ད་འདིའི་སྐབས་དེ་ལ་ཡང་གུང་ཐང་ཁོ་རང་ནི་ཏོག་ཙམ་དཀའ་ངལ་ཡོད་དུས་ཙང་ནི་ཡང་ཁོང་ཚོ་གིས་གུང་ཐང་ལ་རྒྱབ་སྐྱོར་བྱེད་བསྡད་ཡོད་ས་རེད། དེ་ཡིན་དུས་ཡང་ཁོ་རང་གི་གློ་བོ་ནང་ལ་གློ་བོ་དང་དོལ་པོ་གཉིས་ནང་ལ་ཆབ་སྲིད་དེ་ཁོ་རང་ཁྲིམས་སྒོ་རང་བཙན་ལྟ་བུ་ཅིག་སྒོ་ནས་འདི་འདྲས་བྱས་ནས་ད་གང་ལྟར་ཡང་ཁོང་གཅིག་ག་ས་དང་པོ་གི་ཆབ་སྲིད་ཀྱི་གོ་ས་བཟུང་སྟངས་འདྲ་བོ་ཅིག་དེ་འདྲས་འདྲ་བོ་ཅིག་ཡིན་ས་རེད། ད་དེའི་རྗེས་ལ་ནི་1425་ལོ་དེ་ལ་དེ་ནི་ཨ་མ་དཔལ་ད་གློ་བོ་རྒྱལ་པོ་ཐོག་མ་དེ་ར་ཨ་མ་དཔལ། ཨ་མ་དཔལ་དེ་ལ་ནི་ད་ལྟ་ས་སྐྱ་པ་ཐེག་ཆེན་ཆོས་རྒྱལ་གྱིས་དེ་ནི་ཆེན་པོའི་ལས་ཀ་ཁོང་ལ་ད་གོ་གནས་འདྲ་བོ་གནང་གི་དེ་ཐེག་ཆེན་ཆོས་རྒྱལ་ཡིན་ས་རེད། དེ་བྱས་ཏེ་ཁོང་གི་སྐབས་དེ་ལ་ནི་ད་གང་ལྟར་གློ་བོ་དེ་ལ་ནི་རྒྱལ་པོ་གི་མིང་ཐོག་མ་བཞེས་མཁན་དེ་ཁོ་རང་རང་རེད། དེ་འདི་ནས་བཟུང་གློ་བོ་དེ་ཁོ་རང་ག་ལབ་པ་རེད། ད་ཁྲིམས་སྒོ་རང་བཙན་ད་གང་ལྟར་དེ་འདྲས་ཀྱི་རང་བཙན་གྱི་ཨིན་ཌི་པེན་ཌེན་ཊི་ལབ་པ་དེ་འདྲས་ཀྱི་ད་ཅིག་འདྲ་བོ་ཅིག་ཆགས་འགྲོ་ཡོད་ས་རེད། ད་ཁོང་གིས་ནི་ད་ག་ས་གུང་ཐང་མཉམ་པོ་གུང་ཐང་གི་རྒྱབ་སྐྱོར་བྱས་ནས་ད་དེ་ཡིན་དམག་རྒྱབ་པ་འདྲ་བོ་ཅིག་མང་པོ་འདུག་དེ་ཡིན་ན་ཡང་ཁོ་རང་གིས་དེའི་ཆེད་དུ་ག་ལབ་པ་རེད། ཆབ་སྲིད་ཆེད་དུ་དམག་རྒྱབ་པ་དེ་དམིགས་བསལ་བསགས་མ་སོང་སྟེ། ཡིན་ན་ཡང་ཁོ་རང་གིས་གུ་གེ་སྤུ་རང་བར་དུ་དབང་སྒྱུར་བྱས་པ་དེ་ག་འདྲས་བྱས་ནས་ཧ་གོ་ཐུབ་འདུག་ལབ་ན། ད་ལྟ་ང་ཚོ་ནི་ག་ས་གློ་བོ་སྨད་ལ་དེའི་བརྒྱུད་པ་དེ་ད་ལྟ་ཡོད་རེད། ད་ལྟ་ཁྲོ་རྒྱལ་རྡོ་རྗེ་ལབ་ཡ་ཅིག་གུ་གེ་ནས་ནི་གློ་བོ་ལ་སྐད་བཏང་། དེ་ནི་ཁོང་ལ་ནི་སྤུ་གུ་གཉིས་ཡོད་རེད། ཁྲོ་བོ་སྐྱབས་པ་དང་རབ་བརྟན་མགོན་པོ། ཁྲོ་བོ་སྐྱབས་པ་འདི་གློ་བོ་སྨད་ཀྱི་ནི་ཁྲིམས་དཔོན་ལ་ག་ས་དཔོན་པོ་ལ་བསྐོས། རབ་བརྟན་མགོན་པོ་འདི་གུ་གེ་སྤུ་རང་གི་དཔོན་པོ་ལ་བསྐོས་བྱས། གང་ལྟར་ལོ་6་གི་རིང་ལ་གུ་གེ་དང་སྤུ་རང་གཉིས་ཀྱི་དཔོན་པོ་བྱས་པ་དེ་གསལ་བོ་རེད། འདི་ཡིན་དུས་ད་ཁོང་གིས་ནི་གུ་གེ་སྤུ་རང་བར་དུ་དབང་སྒྱུར་བྱས་པ་དེ་ད་ནམ་རྒྱུན་བཤད་བསྡད་པའི་གི་ཡིག་ཆ་ཁག་གི་ད་གཅིག་དཔང་པོ་འདྲ་བོ་གཅིག་དེ་རེད། གཅིག་ནི་ངོར་ཆེན་གྱི་རྣམ་ཐར་ནང་ལ་ག་ས་གུ་གེ་སྤུ་རང་བར་དུ་ནི་དབང་སྒྱུར་བྱས་ཡོད་པ་དེ་གསལ་ཡོང་གི་རེད། འདི་ད་དེའི་རྗེས་དེ་ལ་ནི་དེ་ནི་ཆོས་རྒྱལ་ཨ་སྔོན་བཟང་པོ་ཟེར་རྒྱལ་པོ་གཉིས་པ་དེ། ཨ་སྔོན་བཟང་པོ་སྐབས་འདྲ་བོ་ཅིག་ན་ཁོང་ལ་ནི་1438་དེ་བ་ལ་རེད། ས་སྐྱ་པ་བཞི་ཐོག་བླ་བྲང་ནས་ཁོང་ལ་ཆེན་པོའི་ལས་ཀ་གནང་། ཁོང་གི་གཅུང་པོ་དེ་ལ་དམག་དཔོན་གྱི་དར་ཁ་ཆེ་ཟེར་ནས་དམག་དཔོན་གྱི་གོ་གནས་དེ་རིག་འཛིན་སྒང་བླ་བྲང་ནས་ས་སྐྱ་ནས་གནང་ཡོང་གི་འདུག་འདི་ནི་ད་ཁོང་གི་སྐབས་འདི་ལ་ནི་ད་གུ་གེ་སྤུ་རང་དེ་ཁོང་གི་མངའ་འོག་ཏུ་ཡོད་པ་དེ་ག་འདྲས་གསལ་ཡོད་འདུག་ལབ་ན། ད་ལྟ་ནི་སྤུ་རང་གི་འཁོར་ཚ་དགོན་པ། འཁོར་ཚ་དགོན་པ་དེ་ལ་ང་ཚོ་ནི་རྨ་བྱ་ཁ་བ་གི་ཆུ་དེ་ཆེན་པོ་སླེབས་ནས་ད་གཙུག་ལག་ཁང་ནང་ཆ་ཚང་ལ་ཆུ་གིས་ག་ས་འཁྱིལ་ནས་དེ་འདྲས་ཀྱི་དཀའ་ངལ་མང་པོ་འཕྲད་ཡོད་དུས་སྐབས་སུ་འདི་ལ་རགས་རྒྱབ་དགོས་ཀྱི་འདུག་འདི་རགས་རྒྱབ་པའི་འདི་ལ་ནི་ད་ག་ས་གློ་བོ་རྒྱལ་པོ་ལ་ཨ་སྔོན་བཟང་པོ་ལ་ཞུས། ཨ་སྔོན་བཟང་པོ་གིས་དེ་ནི་མི་མང་ལ་རགས་རྒྱག་ཡས་ཀྱི་ད་ལས་བསྐུལ་བྱས་གང་ལྟར་དེ་འདྲས་ཀྱི་གནས་ཚུལ་དེ་གསལ་བོ་འདྲ་ཞིག་ཡོད་རེད། དེ་ལ་དེ་ནས་གཅིག་བྱས། གཅིག་ནི་ད་ལྟ་འབྲི་གུང་གི་ཏི་སེ་ལོ་རྒྱུས་ལབ་ཡས་ཤིག་འདིའི་ནང་ལ་གསལ་གྱི་འདུག་ཟེར་ན་རོ་བར་ཊི་བི་ཊ་ལི་ཞེས་ངས་དེ་རྣམ་ཐར་དེ་ད་ལྟ་མཇལ་ཡ་རག་མ་སོང་། འདིའི་ནང་དེ་ལ་ནི་ད་འཁོར་ཚ་དགོན་པ་འདི་ངོར་ཆེན་རྡོ་རྗེ་འཆང་ཀུན་དགའ་བཟང་པོ་ལ་ནི་གློ་བོ་རྒྱལ་པོ་ཨ་སྔོན་བཟང་པོ་གིས་ཕུལ་རེད་ཟེར་ནས་བཤད་ཀྱི་འདུག་ད་འདིའི་ནི་ག་ས་ང་ཚོ་གི་གློ་བོ་རྒྱལ་པོ་འདི་གིས་གུ་གེ་སྤུ་རང་ལ་དབང་སྒྱུར་བྱས་པའི་གི་གཅིག་རེད་བ་ཅིག་དེ་ནི་འདིའི་རྗེས་དེ་ལ་ནི་དེ་ནི་རྒྱལ་པོ་གསུམ་པ་དེ་བཀྲ་ཤིས་མགོན་རེད། བཀྲ་ཤིས་མགོན་གཉིས་ནི་གཙང་སྨྱོན་ཧེ་རུ་ཀ། ད་གཙང་སྨྱོན་ཧེ་རུ་ཀ་ཧ་གོ་གི་རེད། གང་ཟེར་ན་ད་ལྟ་དེ་རྗེ་བཙུན་མི་ལ་རས་པ་གི་མགུར་འབུམ་དང་རྣམ་ཐར་ཕྱོགས་སྒྲིག་བྱེད་ཀྱི་དེ་གཙང་སྨྱོན་ཧེ་རུ་ཀ་རེད། གཙང་སྨྱོན་ཧེ་རུ་ཀ་དེ་གློ་བོ་ལ་ཐེངས་གསུམ་ཕེབས། གློ་བོ་རྒྱལ་པོ་མཉམ་པོ་འབྲེལ་བ་ཆེན་པོ་ཡོད་རེད། ཁོང་ནི་ཐེངས་དང་པོ་གློ་བོ་ལ་ཕེབས་སྐབས་དེ་ལ་གློ་བོ་རྒྱལ་པོ་བཀྲ་ཤིས་མགོན་གྱིས་གུ་གེ་མཉམ་པོ་དམག་བརྒྱབ་ནས་ཐག་ཆོད་ཚར་བའི་གི་གནས་ཚུལ་དེ་དཔེ་གསལ་བོ་ཡོད་རེད། ག་ས་དམག་བརྒྱབ། དེ་ནས་དམག་ཐག་ཆོད། དེའི་རྗེས་ལ་ག་ས་གུ་གེ་དེ་ཁོང་གི་མངའ་འོག་ལ་ཡོད་པ་དེ་གསལ་བོ། དེ་ནས་ཐེངས་གཉིས་པ་སྐབས་དེ་ལ་ནི་དམིགས་བསལ་དམག་སོགས་མི་འདུག་དེ་ཡིན་ནའི་ག་ས་གློ་བོ་ལ་ཐེངས་གཉིས་བྱས། ཐེངས་གསུམ་པ་དེའི་སྐབས་དེ་ལ་ནི་དེ་ནས་སྤུ་རང་མཉམ་པོ་དམག་ཚར་གསུམ། དང་པོ་ནི་ག་ས་སྤུ་རང་མཉམ་པོ་དམག་བརྒྱབ། དེ་ནས་དེ་ལ་ནི་འདུམ་འགྲིག་དེ་ནི་གཙང་སྨྱོན་ཧེ་རུ་ཀ་གིས་གནང་། དེའི་རྗེས་ལ་ནི་ཡང་ག་ས་སྔར་གྱི་ནི་གྲོས་ཚིག་དེ་གཞི་བཞག་ལ་མ་བལྟས་ནས་མ་བལྟས་པ་ཡིན་དུས་ཡང་ཡང་བསྐྱར་དམག་བརྒྱབ། ཐེངས་གཉིས་པ་དེ། ཐེངས་གཉིས་པ་སྐབས་དེ་གློ་བོ་ཕམ་གྱི་འདུག་ཡང་ཡང་བསྐྱར་དམག་བརྒྱབ། ཐེངས་གསུམ་པ་སྐབས་དེ་ལ་ཡང་གློ་བོ་ཐོབ་བྱས། གང་ནས་ཡང་སྤུ་རང་དེ་གློ་བོ་གི་མངའ་འོག་ལ་བཅུག་པ་གི་གནས་ཚུལ་དེ་དེ་འདྲའི་འདྲ་བོ་ཅིག་ད་དེ་ཆབ་སྲིད་ཀྱི་ག་ལབ་དགོས་རེད། གློ་བོ་རྒྱལ་པོ་ཁོ་རང་གི་སྐབས་ཀྱི་ཆབ་སྲིད་ཀྱི་འགྲོ་སྟངས་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་ཡིན་ན་ཡང་ཆོས་ལུགས་ཀྱི་ཐོག་ནས་བཤད་པ་ཡིན་ན་ད་སྤྱིར་བཏང་ནི་གློ་བོ་ནང་ལ་ནི། ད་གོང་དུ་ཞུས་པ་ནང་བཞིན་ད་སངས་རྒྱས་བསྟན་པ་གང་ལ་གང་འཚམ་དར་རྒྱས་ཆེན་པོ་བྱུང་ཡོད་པ་འདི་གསལ་བོ་འདྲ་བོ་ཅིག་རེད་འདུག་ཡིན་ན་ཡང་ད་ཨ་མ་དཔལ་གྱིས་ངོར་ཆེན་ཀུན་དགའ་བཟང་པོ་གདན་དྲངས་ནས་བཟུང་ད་གློ་བོ་འདི་རུ་སངས་རྒྱས་ཀྱི་བསྟན་པ་དཔེ་མ་སྲིད་ཀྱི་དར་རྒྱས་ཆེན་པོ་བྱུང་ཡོད་རེད། ད་རྣམ་ཐར་དེ་ཚོ་ལྟ་ཡོང་དུས་སྐབས་སུ་ངོར་ཆེན་གྱི་རྣམ་ཐར་ནང་ལ་འཕགས་པའི་ཡུལ་དང་ཁྱད་པར་མེད་པའི་ནི་སངས་རྒྱས་ཀྱི་བསྟན་པ་དར་ཡོད། སྒྲུབ་མཆོད་ཀྱི་ཕྱག་ལེན་རྣམ་པར་དག་པ་དེ་གློ་བོ་ཁོ་ན་མ་གཏོགས་ད་དེང་སང་གཞན་དུ་ཡང་ཁག་པོ་འདུག་ཟེར་ནས་ཁོང་ཕེབས་ནས་བཟུང་གང་ལྟར་དེ་འདྲའི་གི་བསྟན་པ་རྒྱ་ཆེན་པོ་ཞིག་དར་འདུག་ད་ཁོང་གིས་ནི་ད་ལྟ་སྟེང་ཆེན་དགོན་པ་འདི་ལ་ནི་དགོན་པ་རྒྱ་སྐྱེད་བྱས་བསྡུས་གྲྭ་ཡི་བཙུགས། དེ་ནི་འདི་ནི་བྲག་དཀར་ཐེག་ཆེན་གླིང་། ད་བྲག་དཀར་ཐེག་ཆེན་གླིང་འདི་ད་ནི་ང་ཚོ་གུ་གེ་པཎྜི་ཏ་གྲགས་པ་རྒྱལ་མཚན། ད་ཁོང་ནི་ངོར་ཆེན་ཐེངས་དང་པོ་མཇལ་བ་དེ་བྲག་དཀར་ཐེག་ཆེན་གླིང་ལ་རེད། དེ་ནས་ཁོང་ཞིང་གཤེགས་ས་དེ་ཡང་བྲག་དཀར་ཐེག་ཆེན་གླིང་ལ་རང་རེད། གུ་གེ་པཎྜི་ཏ། ད་བོད་ཀྱི་མཁས་པ་ནང་ནས་ནི་ཡང་སྐད་གྲགས་ཆེ་ཅིག་གུ་གེ་པཎྜི་ཏ་གྲགས་པ་རྒྱལ་མཚན་ར། འོ་དེ་ནས་བྱས་ནས་དགོན་པ་དེ་ཆགས། ད་དེ་ནས་ཐེངས་གསུམ་པ་དེའི་སྐབས་དེ་ལ་ནི་ད་ང་ཚོ་རྣམ་རྒྱལ་ཆོས་སྡེ། ནམ་རྒྱུན་ད་རྣམ་རྒྱལ་ཆོས་སྡེ་ཞུ་གི་རེད། ད་དེ་མིང་ངོ་མ་དེ་ཐུབ་བསྟན་དར་རྒྱས་གླིང་རེད། ད་ངོར་ཆེན་གྱི་རྣམ་ཐར་ནང་ལ་ངོར་ཆེན་ཁོ་རང་གི་སྐུ་ཚེ་རིང་ལ་བཤད་གྲྭ་ཕྱག་བཏབ་པའི་རྣམ་ཐར་དེ་ཞེ་དྲག་གསལ་གྱི་མི་འདུག་སྟེ། ཡིན་ནའི་གློ་བོ་གི་ལོ་རྒྱུས་དེ་ཚོ་ལྟ་ཡོང་དུས་སྐབས་སུ་གློ་བོ་ལ་བཤད་གྲྭ་དཔེ་མ་སྲིད་རྒྱ་ཆེན་པོ་ཚུགས། འདི་བཤད་གྲྭ་འདི་ལ་ནི་ཐོག་མ་ནས་ངོར་གྱི་མཁན་རབས་གསུམ་པ་འཇམ་དབྱངས་ཤེས་རབ་རྒྱ་མཚོ་ནི་མཁན་པོར་བསྐོས། དེ་ནས་དགེ་འདུན་སློབ་སྦྱོང་བྱེད་མཁན་དགེ་འདུན་1000་ལྷག་ཙམ་བྱུང་འདུག་དེ་ནས་འདི་ག་ས་ཡིག་ཆ་དེ་ཚོ་ཡང་རོང་སྟོན་དང་ཨ་ནི་གཡག་སྟོན་སངས་རྒྱས་དཔལ་གྱི་ཡིག་ཆའི་སྟེང་ནས་ག་ས་བཤད་ཁྲིད་བྱེད་དགོས་ཀྱི་ཡོད་ཟེར་ནས། དེ་ནས་ངོར་ཆེན་དང་ཨ་དཀོན་བཟང་པོ་ཁོ་རང་གཉིས་ཀྱིས་ནི་ཕྱག་ཡིག་བཟོས། དེ་ལ་ནི་ཕྱག་ཐམ་བརྒྱབ། འོ་དེ་འདྲས་བྱས་ནས་ད་དེའི་རྗེས་དེ་ལ་ར་སྟོད་ཡོན་ཏན་དཔལ་དེ་ར་ལོ་ཙཱ་བའི་གདུང་རྒྱུད་རེད་འདུག་འཁྲུངས་ས་དེ་ཧ་གོ་མ་སོང་སྟེ། མཛད་འཕྲིན་བསྐྱངས་ས་སློབ་སྦྱོང་བྱེད་ས་དང་ཞིང་གཤེགས་ས་དེ་གློ་བོ་རང་ལ་རེད། དེ་ནས་ག་ས་མཁན་ཆེན་ཡོན་ཏན་ཆོས་རྒྱལ་ཟེར། དེའི་རྗེས་ལ་ནི་པཎ་ཆེན་ཤཱཀྱ་མཆོག་ལྡན་ཕེབས་ཡོད་རེད། པཎ་ཆེན་ཤཱཀྱ་མཆོག་ལྡན་1472་ལ་ཕེབས་རེད། ལོ་གསུམ་བཞུགས་གནང་ཡོད་རེད། ཁོང་ནི་རྣམ་རྒྱལ་ཆོས་སྡེ་ལ་བཤད་ཉན་ལོ་གསུམ་གྱི་རིང་ལ་ད་འཆད་ཉན་གནང་ཡོད་རེད། ཚད་མ་ལ་སོགས་པའི་ནི་གཞུང་དེ་ཚོ་རྩོམ་གནང་ཡོད་རེད། འོ་དེ་འདྲ་བྱས་ཏེ་འདིའི་ནང་ནས་ཀྱང་པཎ་ཆེན་ཤཱཀྱ་མཆོག་ལྡན་ལ་གློ་བོ་རྒྱལ་པོ་གིས་ད་བོད་ཀྱི་མཁས་པས་མཛད་པའི་བསྟན་བཅོས་གཅིག་གི་ནང་ནས་སྐད་གྲགས་ཆེ་ཤོས་གྲས་གཅིག་སྡོམ་བརྩོན་ར་བའི་ར། སྡོམ་བརྩོན་ར་བའི་དེ་ད་ཁོང་ལ་ནི་སྡོམ་བརྩོན་ར་བའི་ལ་བཀའ་དྲིན་མང་པོ་ཡོད་རེད། ཡིན་ན་ཡང་གློ་བོ་རྒྱལ་པོ་གིས་པཎ་ཆེན་ཤཱཀྱ་མཆོག་ལྡན་ལ་སྡོམ་གསུམ་ལ་དྲི་བ་བརྩམ་དགོས་འདུག་ལབ་ནས་དྲི་བ་བརྒྱ་རྩ་དེ་བརྩམས་ར། འདིའི་རྗེས་ལ་ལན་ཐོག་མ་ཕུལ་མཁན་དེ་གློ་བོ་གི་མཁས་པ་མང་པོ་བྱུང་ཡོད་རེད། གློ་བོ་མཁས་པ་མང་པོ་བྱུང་དུས་སྐབས་སུ་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་གློ་བོ་ལ་མདོ་སྔགས་གཉིས་ལ་མཁས་པའི་མཁས་པ་འདི་འདྲ་ཡང་ན་ངོ་མཚར་ཆེ་གསུངས་ན་ཁོང་གིས་དཔེ་མ་སྲིད་ཀྱི་ག་ལབ་དགོས་རེད། བསྔགས་བརྗོད་ཡང་ཆེན་པོ་གནང་། ད་འདིའི་སྐབས་དེ་ལ་གློ་བོ་ལ་བསྟན་པ་དཔེ་མ་སྲིད་ཀྱི་ཧ་ཅང་རྒྱ་ཆེན་པོ་དར་ཡོད་པ། འདིའི་གི་ད་དྲི་བ་འདི་གི་རྐྱེན་བྱས་ནས་ཡང་སྡོམ་གསུམ་ལ་དཀའ་འགྲེལ་བརྒྱ་ཕྲག་ལ་སོགས་པ་ད་དཔེར་ན་དོགས་གཅོད་དང་དེ་འདྲས་བྱེད་ཀྱི་ད་དེ་རྒྱ་ཆེན་པོ་བྱུང་ཡོད་ར། ད་དེ་ཐོག་མ་རྩོམ་ས་དེ་ད་རྣམ་རྒྱལ་ཆོས་སྡེ་ལ་རེད། རྩོམ་རོགས་བྱེད་ལབ་ནས་བསྐུལ་མཁན་དེ་གློ་བོ་རྒྱལ་པོ་གསུམ་པ་ཨ་དཀོན་བཟང་པོ་རེད། བཀྲ་ཤིས་མགོན་རེད། རྩོམ་མཁན་དེ་པཎ་ཆེན་ཤཱཀྱ་མཆོག་ལྡན། ད་དེའི་རྗེས་ལ་ནི་མི་ཉག་པཎྜི་ཏ་ཆོས་གྲགས་དཔལ་བཟང་། ད་ཁོང་གི་རྣམ་ཐར་དེ་མཇལ་མ་སོང་། ཁོང་གིས་དེ་མཁན་པོ་གནང་རེད་ཟེར་ནས་གསུང་གི་འདུག་ད་དེའི་རྣམ་ཐར་དེ་ངོ་མ་མཇལ་མ་སོང་། དེའི་རྗེས་ལ་གློ་བོ་མཁན་ཆེན་གྱིས་ལོ་ངོ་12་རིང་ལ་གནང་ཡོད་རེད་བཤད་གྲྭ་དེ་ལ། འོ་དེའི་སྐབས་དེ་ལ་ནི་པཎ་ཆེན་ཤཱཀྱ་མཆོག་ལྡན་སྐབས་དེ་ལ་ནི་ཁོ་རང་མཉམ་པོ་ནས་དེ་ཉིད་སྦྱིན་པའི་བཤེས་གཉེན་བརྒྱ་ཕྲག་གཅིག་བྱས། དེ་སློབ་གཉེར་བ་200་བྱས། གང་ལྟར་ཡང་ཁོང་དཔོན་སློབ་300་ཙམ་ཅིག་ཕེབས་ཀྱི་འདུག་དེའི་སྐབས་དེར་གློ་བོ་ཁོ་རང་ལ་ཡང་བཤད་གྲྭ་ལ་སློབ་སྦྱོང་བྱེད་མཁན་དགེ་འདུན་པ་500་ཙམ་བྱས་ནས་གང་ལྟར་དེའི་སྐབས་དེ་ལ་དགེ་འདུན་པ་800་ཙམ་འདུག་དེ་དེའི་སྐབས་ལ་འཚོ་བའི་མཐུན་རྐྱེན་ཡོངས་སུ་རྫོགས་པ་ཁོ་ན་བཀྲ་ཤིས་མགོན་ཁོ་རང་གིས་མཛད་ནས་གང་ལྟར་ཡང་སློབ་སྦྱོང་བྱེད་ཀྱི་ལ་ད་རྣམ་གཡེང་དང་ད་དེ་སོ་སོ་འཚོ་བ་སྐྱེལ་གྱི་ཅིག་སོ་སོ་བཙལ་དགོས་ར། སྔོན་མ་བོད་ལ་འདྲ་བོ་ཅིག་ཡིན་ན་དེའི་སྐབས་དེ་ལ་ནི་ཁོང་གིས་མཐུན་རྐྱེན་སྦྱར་ནས་ནི་ད་དེང་སང་འདྲ་བོ་ཅིག་ཡིན་ས་རེད། དེ་འདྲའི་འདྲ་བོ་སློབ་སྦྱོང་རྒྱ་ཆེན་པོ་གནང་ཡས་གོ་བ། དེ་ནི་དེའི་གློ་བོ་མཁན་ཆེན་སྐབས་དེ་ལ་ནི་དགེ་འདུན་1000་རང་རེད་ཤག་སློབ་སྦྱོང་གནང་མཁན། འོ་དེ་འདྲས་བྱས་ནས་ད་བཤད་གྲྭ་དཔེ་མ་སྲིད་རྒྱ་ཆེན་པོ་བྱུང་། དེ་ནི་དེའི་རྗེས་དེ་ལ་ནི་དེ་ནི་ད་ལྟ་ག་ས་ད་འདི་ནི་བཤད་གྲྭ་དང་འདིའི་སྐབས་དེ་གི་བསྟན་པའི་གནས་ཚད་འདྲ་བོ་ཅིག་རེད། དེ་ད་ནི་ནི་འདིའི་ག་ས་ད་གློ་བོ་ནང་ནས་གཙོ་བོ་གཅིག་དེ་ཆགས། ད་ང་ཚོ་ནི་ཆོས་རྒྱལ་གློ་བོ་རྒྱལ་པོ་གཉིས་པ་ཨ་སྔོན་བཟང་པོ། ཨ་སྔོན་བཟང་པོ་གིས་1452་ན་53་ན་དེ་འདྲ་ཅིག་ལ་རེད། འདིའི་ནང་དེར་གློ་བོ་ནང་ནས་ནི་ད་དགེ་འདུན་པ་གྲྭ་པ་300་ཙམ་ཅིག་ས་སྐྱ་དང་ངོར་གཉིས་ལ་སློབ་སྦྱོང་ལ་བཏང་འདུག་འདིའི་བཏང་བའི་སྐབས་འདིའི་ནང་ནས་ཀྱང་འཇམ་དབྱངས་འབྲེལ་ཡོད་སྐྱེད་ཚལ་བ་འཇམ་དབྱངས་ཀུན་དགའ་ཆོས་བཟང་། ད་ཁོང་ནི་བསམ་གྱིས་མི་ཁྱབ་པའི་མཁས་པ་བྱུང་བ་རེད། དཔེ་ཡིན་ད་ལྟ་ནི་ཁོང་གི་གསུང་འབུམ་པོད་ལྔ་ཡོད་རེད། པོད་ལྔ་ཙར་ནས་དེ་གཞུང་འགྲེལ་ཆེན་པོ་གི་འགྲེལ་བ་རྐྱང་རྐྱང་རེད། མངོན་པ་མཛོད་དང་ཚད་མ་རྣམ་འགྲེལ་དང་། ད་འདུལ་བ་དེ་ད་ནི་ད་ཁོང་གི་འདུལ་བ་དེ་དཔེ་མ་སྲིད་སྐད་གྲགས་ཆེན་པོ་ར། འབྲེལ་ཡོད་སྐྱེད་ཚལ་གྱི་འདུལ་བ་དེ་ཕལ་ཆེར་འདུལ་བའི་གི་འགྲེལ་བ་གཅིག་གི་ནང་ནས་སྐད་གྲགས་ཆེ་ཤོས་དེ་འབྲེལ་ཡོད་སྐྱེད་ཚལ་གྱི་དེ་འདུལ་བའི་གི་གཞུང་དེ་ཆགས་ཏེ་འགྲེལ་བ་དེ་ཆགས་བསྡད་ཡོད་ར། འོ་དེ་འདྲ་ཅན་ཁོང་ནི་ད་འབྲེལ་ཡོད་ཀུན་མཁྱེན་བྱང་ཆེན་རབ་འབྱམས་པ་སངས་རྒྱས་འཕེལ་གྱི་མདུན་ལ་འབྲེལ་ཡོད་སྐྱེད་ཚལ་དུ་སློབ་སྦྱོང་གནང་། སློབ་སྦྱོང་གནང་ནས་ནི་དེ་ནི་ཁོང་ནི་དང་པོ་ནས་ཟུར་བཅད་པ་བྱེད་ཀྱི་འདུག་དེའི་རྗེས་ལ་ནི་ཀུན་མཁྱེན་སངས་རྒྱས་འཕེལ་ཞིང་གཤེགས་ཚར་བའི་རྗེས་དེ་ལ་ནི་དེ་ཁོང་ནི་འབྲེལ་ཡོད་སྐྱེད་ཚལ་བའི་གདན་ས་འཛིན་ནས་1486་དེ་བ་ནི་ཡིན་ས་ཡོད། དེ་བ་ནི་1503་བར་དུ་ཁོ་རང་ཞིང་མ་གཤེགས་བར་དུ་ད་གང་ན་ཡང་ལོ་ངོ་17་རེ་གི་ག་ཚོད་དེ་འདྲ་ཅིག་རིང་ལ་ནི་ག་ས་ད་བོད་ཀྱི་བཤད་གྲྭ་སྐད་གྲགས་ཆེ་ཅིག་གྲས་ལ་དེ་འདྲ་གི་གདན་ས་འཛིན་ཡོད་རེད། ད་དེའི་ནང་ནས་གཅིག་ནི་ད་ལྟ་ནི་པཎ་ཆེན་དོན་ཡོད་གྲུབ་པ། ཁོང་ནི་ད་ད་ལྟ་དེ་ག་ས་པཎ་ཆེན་ཤཱཀྱ་མཆོག་ལྡན་གྱི་སློབ་མ་རེད། ཁོང་གིས་ནི་ཡང་པཎ་ཆེན་ཤཱཀྱ་མཆོག་ལྡན་ཡང་1507་ལ་པཎ་ཆེན་ཤཱཀྱ་མཆོག་ལྡན་ཞིང་གཤེགས་རེད། དེའི་རྗེས་ལ་ནི་གསེར་ཏོག་གི་གདན་ས་དེ་ཁོང་གིས་འཛིན་ཡོད་རེད། ད་ཁོང་ནི་ད་ཡང་ག་ས་བོད་ཀྱི་མཁས་པའི་ཅིག་ནང་ནས་ཡང་ཁོང་གིས་ནི་སྐད་གྲགས་ཆེ་ཅིག་ནི་པཎ་ཆེན་དོན་ཡོད་གྲུབ་པ་ཆགས་བསྡད་ཡོད་ར། ཁོང་འཁྲུངས་ས་དེ་འདི་རེད། ག་ས་འཇམ་དབྱངས་ཀུན་དགའ་ཆོས་བཟང་འཁྲུངས་ཡས་དེ་གཅིག་ཏུ། ག་ལེ་མཇུག་བསྡུ་རོགས་གནང་། སྐར་མ་4་ནི་ལྷག་མི་འདུག་ལ། ལགས་སོ། ལགས་སོ། འདི་ག་ས་འཇམ་དབྱངས་ཀུན་དགའ་ཆོས་བཟང་དེ་དེ་བྱས། དེ་ནས་འདི་ནི་པཎ་ཆེན་དོན་ཡོད་གྲུབ་པ་དེ་ལོ་རང་ལ་འཁྲུངས་པ་བྱས། ཁོང་གིས་དེ་གདན་ས་དེ་བྱིན་པ་བྱས། ད་དེའི་རྗེས་ལ་ནི་སྐད་གྲགས་ཆེ་ཤོས་ཅིག་རྗེ་བཙུན་ཀུན་དགའ་གྲོ་མཆོག་རེད། རྗེ་བཙུན་ཀུན་དགའ་གྲོ་མཆོག་འཁྲུངས་ས་དེ་ད་ལྟ་ནི་ག་ས་ང་ཚོ་གྱང་ཤུལ་དེ་ད་ལྟ་ཡང་ཡོད་རེད། ཁོང་སློབ་སྦྱོང་གནང་ས་དེ་ལོ་རང་ལ་བྱས། དེ་འདི་ནས་ནི་ཁོང་གིས་ཇོ་ནང་གི་གདན་ས་འཛིན་བྱས། གདན་ས་འཛིན་རེད། དེའི་རྗེས་ལ་ནི་ཁོང་གི་ཚ་བོ་དེ་རྗེ་བཙུན་ཀུན་དགའ་དཔལ་བཟང་རེད། ཇོ་ནང་གི་གདན་རབས་25པ་དེ་ར། ད་ཁོང་གིས་ནི་རྗེ་བཙུན་ཀུན་དགའ་གྲོ་མཆོག་གི་གསུང་འབུམ་སྐད་གྲགས་ཆེ་ཤོས་དེ་དེ་ར། ག་ས་ཇོ་ནང་ཁྲིད་བརྒྱ། ད་ལྟ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་གདམས་ངག་མཛོད་འདི་ཡང་རྩ་བའི་གི་གཞི་བཞག་ས་འདྲ་བོ་ད་ཅིག་དེ་ཇོ་ནང་ཁྲིད་བརྒྱ་ཆགས་བསྡད་ཡོད་ར། ད་དེ་རྗེས་ཀྱི་དེ་རྗེ་བཙུན་ཀུན་དགའ་གྲོ་མཆོག་ཆགས་བསྡད་ཡོད་རེད། ད་དེའི་ནང་ནས་ཡང་མངའ་རིས་པཎ་ཆེན་དེ་ག་ས་ནས་ལོ་ལ་འཁྲུངས་བྱས། ད་ཁོང་ནི་བསམ་གྱིས་མི་ཁྱབ་པའི་སྐད་གྲགས་ཆེན་པོ་ཅིག་རེད། ཁོང་གིས་ད་གསུང་འབུམ་གྱི་ནང་ནས་སྡོམ་གསུམ་རྣམ་ངེས་དེ་དཔེ་སྐད་གྲགས་ཆེ་ཤོས་ར། ད་དེ་རྩ་བའི་གི་སློབ་ཆེན་གྱི་སྟེང་ནས་སློབ་སྦྱོང་བྱས་བསྡད་ཡོད་རེད། ད་དེ་ནི་གློ་བོ་ནང་གི་མཁས་པ་འཇོན་ཐང་དང་ད་དེའི་བསྟན་པ་ལ་ག་ལ་བ་རེད། བོད་པའི་གི་ད་བོད་བརྒྱུད་ནང་བསྟན་ལ་ད་རླབས་ཆེ་བའི་མཛད་པ་མཛད་བཟོ་དེ་ཅིག་བྱས། དེ་ནས་དུས་ཚོད་ཚར་ར་ལ། ད་འདི་ནི་ངས་པར་དེ་ཁ་ཤས་ཀྱི་འགྲེལ་བཤད་སྐྱོན་དགོས་དྲན་ས། འདི་པར་དེ་ལ། སྐར་མ་2་འདུག་ལ། ལགས་ལགས། འདི་པར་དེ་ལ་ཕར་ཚུར་དུས་ཚོད་རེད་ཀྱི་རེད། ལགས་སོ། ཨོ་ད་འདི་ནས་ཅིག་འགོ་བཙུགས་ཡང་འགྲིག་གི་རེད། ད་འདི་ཁ་སང་ཚ་ཡི་དེ་ར་འདི་འོག་དེ་ལ་ནེག་སི་ཊི་བྱས་ཡང་ན། ཨོ་ད་འདི་གློ་བོ་རྒྱལ་པོ་ད་འདི་ཁོང་ད་ཞིང་གཤེགས་ས་རེད། གློ་བོ་རྒྱལ་པོ་དེ་ད་འདི། ད་ལྟ་གློ་བོ་མཁན་ཆེན་གྱི་རྣམ་ཐར་ནང་བལྟས་པ་ན་ཁོང་རྗེ་བཙུན་མི་ལ་རས་པ་གི་བརྒྱུད་པ་ཡིན་ཟེར་ནས་གློ་བོ་མཁན་ཆེན་ཁོ་རང་གིས་དཔེ་མ་སྲིད་ཤུགས་ཆེན་པོ་གསུངས་ཡོང་གི་འདུག་གློ་བོ་མཁན་ཆེན་ཁོ་རང་གི་རང་རྣམ་ནང་ལ་ད་སྔོན་མ་འདྲ་བོ་ཅིག་ན་ང་ཚོའི་བརྒྱུད་པ་འདི་ལ་མི་སྐད་གྲགས་ཆེན་པོ་རྗེ་བཙུན་མི་ལ་རས་པ་དང་བོན་པོ་གི་དྲང་སྲོང་མཐུ་བོ་ཆེ་དེ་འདྲ་མང་པོ་འཁྲུངས་ཡོད་གསུངས་ཡོད། ཁོང་གི་ལྟ་གྲུབ་སྐོར་ལ་ནི་འབྲེལ་བ་དེ་མཛད་དགོས་རྒྱུ་མཚན་དེ་ཁོང་ནི་ད་མི་རྒྱུད་འདི་རང་གི་མི་རྒྱུད་ཡིན་པའི་རྒྱུ་མཚན་གྱིས་ད་ཁོང་ལ་དད་པ་དམིགས་བསལ་དེ་སླེབས་ནས། དེ་ནི་མི་ལའི་བཙུན་པ་ཟེར་ན་ད་ཁོ་རང་གི་མི་ལའི་བཙུན་པ་བསོད་ནམས་ལྷུན་གྲུབ་ཟེར་ནས་གསུང་གི་ཡོད། ད་དེ་འདི་ཡི་ག་རྗེ་བཙུན་ཀུན་དགའ་གྲོ་མཆོག་རེད། ངོར་ཆེན་ཀུན་དགའ་བཟང་པོ་ན་ད་མི་ལ་རས་པའི་གི་གཅིག་ཡིན་ཟེར་ན་ད་འདི་ཡིག་ཆ་ནང་ལ་ཤུགས་ཆེན་པོ་ཞིག་སླེབས་ཡོང་གི་ད། འོ་དེ་གཅིག་ཞུ་ཡས་བྱས། ད་འདི་ད་འགྲིག་སོང་། མ་འོ་ནེག་སི་ཊི་ཡང་འགྲིག་ས་རེད། ད་འདི་རྒྱ་ཁང་འདི་རེད། འདི་1440་ལོ་ལ་ཅིག་བྱེད་རྒྱུ་ར། ད་འདི་ཁ་རྒྱུན་ལ་བཤད་སྟངས་བྱས་པ་ན་ནོར་བུ་དགོས་འདོད་ཀུན་འབྱུང་གི་དབྱིབས་ཡོད་ལབ་ཡོད། ད་འདི་ཏག་ཏག་འདྲ་ཡིན་མིན་ཧ་མ་སོང་ར། ཁ་རྒྱུན་འདྲ་བོ་ཞིག་རེད། འདི་ཕར་དམར་རྟགས་རྒྱབ་རྒྱུ་ཅིག་འདི་ཕར་འདི། འོ་འདི་ཕར་དམར་རྟགས་རྒྱབ་རྒྱུ་དེ་དགེ་གྲགས་ལྷ་ཁང་ལབ་ཡི་རེད། ད་འདི་པར་དེ་ཏོག་ཙམ་དྲན་པ་བཞག་ན་མར་འོག་ལ་འགྲེལ་བཤད་རྒྱབ་དགོས་ཡོད། ད་འདི་ཅིག་འགྲིག་ས་རེད། ད་འདི་ནི་གུང་ཐང་གི་རྒྱལ་པོ་མངའ་བདག་འབུམ་ལྡེ་མགོན་གཉིས་ནི་རླངས་ཀྱི་ལས་རྟ་13་ནས་མཁར་13་བརྩིགས་ཡོད་ར། འདི་ནང་གློ་ལ་གསུམ་ཡོད་རེད། ད་གཅིག་དེ་རེད། རྩ་རང་རྫ་བུ་ཟེར་བ་ལབ་ཡི་དེ། ད་འདི་ཕར་ཚུར་དེ་རྒྱ་ཁང་གཞན་དག་ཅིག་རེད། གློ་རྒྱལ་པོ་གིས་བརྩིགས་ཡོད་ཅིག་ད་འདི་སྨོན་ཐང་གི་རྒྱལ་ས་དེ་རེད། འདི་མཆོད་རྟེན་འདི་བྱས། ད་འདི་ཆེ་གི་ད་འདི་སྦྱར་ལ་ཡི་དེ་ལུང་པ་དེ་རེད། ད་འདི་ད་འགྲིག་ས་རེད། ནེག་སི་ཊི་འགྲིག་ས་རེད། ད་ནེག་སི་ཊི་ཡང་འགྲིག་ས་རེད། ད་འདི་ཆེ་གི་དེ་བྱས་ནེག་སི་ཊི་ཡང་འགྲིག་ས་རེད། ད་འདི་འདི་རེད། ད་དངོས་གནས་ང་ཚོ་མཁས་དབང་སྟོབས་ལགས་ཀྱིས་དེ་རྒྱལ་པོ་ཉི་ཟླ་དབང་པོ་སྐད་ཆ་བཤད་སོང་། འདི་ཁོང་ནས་ལ་དྭགས་ལ་མ་ཕེབས་སྔོན་ལ་བཏང་རྒྱུ་གི་གླུ་དེ་རེད། ད་གླུ་འདིའི་ནང་ལ་དགེ་གྲགས་ལྷ་ཁང་ལབ་ཡ་དེ་ད་གིན་ཀྱང་ངས་ཀྱིས་ནི་པར་ཅིག་བཏོན་སོང་ཡ། འོ་དེ་རེད། འོ་དེ་ནང་དེ་བྱས་བྱེ་བ་མཆོད་རྟེན་ལབ་ཡ་དེ་ཕར་མཆོད་རྟེན་དེ་རེད། བྱེ་བ་མཆོད་རྟེན་ལབ་ཡ་དེ་འོ་དེ་མཆོད་རྟེན་དེ་བྱེ་བ་མཆོད་རྟེན་ལབ་ཡ་རེད། ད་དེ་དིང་རི་བོ་ཏོ་ལབ་ཡ་དེ་ཕར་འདི་རི་ཅིག་ད་ཕར་འོ་དེ་ད་ལྟ་ནས་མང་ཆེ་ཡ་ག་ས་རི་གི་ཟུར་དེ་ཕར་བོད་ཕྱོགས་རང་ལ་འཁེལ་བསྡད་ཡོད་རེད། ད་འདི་རེད། དིང་རི་བོ་ཏོ་བོ་ཏོ་ད་ས་ཚོད་ཐིག་གི་འདི་རྒས་སོང་ཟེར་ན་ད་ས་ཚོད་ཐིག་ས་མ་རེད་གསུངས་ནས་ཅིག་གསུངས་ཡོད་ཙང་འདི་ས་ཚོད་དེ་གསུངས་ངོས་ཅིག་བྱས། འདི་ནེག་སི་ཊི་དེ་ག་རེ་རེད་པར། འདི་ད་འདི་ཡ་ཐོག་ཁ་ལ་ཅིག་ང་འགྲེལ་བཤད་ཞིག་འདི་དགོངས་ཅིག་འདི་ལ་དྭགས་ཀྱི་ཅིག་ཅིག་ཡ། ཨོ་ཕ་ནེག་སི་ཊི་དེ་རེད་ཤག་ཨོ་འདི། ད་འདི་འདི་རེད། འདི་ཡིན་ས་མ་རེད། གཞན་དག་ཅིག་ཡིན་ས་རེད། འདི་རེད། འདི་རེད། མི་འདི་མ་རེད། ཨོ་འདི་ཕ་དེ་རེད། ཨོ་འདི། འདི་ནི་ད་ལྟ་འདི་ད་རྒྱབ་རྟེན་འདི་ཡོད་མ་རེད། ཁོང་ཚོ་དེ་ཅིག་པར་ཡག་པོ་ཅིག་རག་མ་སོང་། འདི་ང་ཚོ་ནམ་རྒྱུན་བཤད་སྟངས་བྱས་ན་འདི་དོལ་པོ་ནས་མ་ག་ས། ལ་དྭགས་ནས་མར་སླེབས་ཡིན་ལབ་ཡོད། ད་ལ་དྭགས་ནས་ད་རྒྱལ་པོ་ནོར་འཛིན་དབང་མོ་འདི་ལ་དྭགས་ནས་སླེབས་ཡོད་ར། རྒྱལ་པོ་ནོར་འཛིན་དབང་མོ་སླེབས་སྐབས་དེ་ལ་ནི་ད་ང་ཚོ་ནི་གློ་བོ་ལ་ནི་ཟུམ་ལང་གི་དབང་སྒྱུར་དེ་ཆགས་བསྡད་ཡོད་རེད། དེ་ནི་དེ་ནི་ཁོང་ནི་ད་ལྟ་ཉི་ཟླ་དབང་མོ་འདི་ད་ལྟ་ང་ཚོ་ས་མཚམས་བརྒལ་ནས་དིང་རི་བོ་ཏོ་བྱས་ད་འདི་བརྒྱུད་ནས་ནི་འགྲོ་ཡོད། ད་ནོར་འཛིན་དབང་མོ་འདི་རུཊ་འདི་དེ་ནས་རེད། ལམ་ཤོད་དེ་དོལ་པོ་ནས་ཚུར་ནང་ལ་སླེབས་ར། དེ་བཀག་ལ་ནི་ད་ཟུམ་ལང་གི་དབང་སྒྱུར་བྱས་ནས་ཉི་མ་མང་པོ་རིང་ལ་བཀག་གི་ཟུམ་ལང་གི་སྲུང་སྟེ་བཙོན་ཁང་ལ། དེའི་རྗེས་ལ་ལ་དྭགས་ཀྱི་དམག་དཔོན་ཤཱཀྱ་རྒྱ་མཚོ་ཡིན་ས་ཁོང་ནས་ད་དམག་དཔུང་ཁྲིད་ནས་འདི་དམག་རྒྱག་ཅིག་བྱས་ཡོད་ར། འདིའི་སྐབས་དེ་ལ་ནི་ཁེ་སླེབས་ཀྱོག་གི་ད་ག་ལོ་རེད། ཅིག་ཅིག་ནམ་རྒྱུན་ཁ་རྒྱུན་གྱི་ད་བཤད་སྟངས་རེད་བ་འདི་འདྲས་རེད་ཤག་ད་ཡིན་ནའི་འདི་ནི་མཚོ་ཤར་ལ་ཡི་ལུང་པ་ཅིག་ཡོད། དེ་ཡི་ཁྱིམ་ཚང་15་ཡོད་རེད། ཁྱིམ་ཚང་15་མ་གཏོགས་གཞན་དག་གང་ཆོག་གི་ཡོད་མ་རེད། ད་འདི་འོ་འདི་ས་ཆ་འདྲ་བོ་ཅིག་ལགས་སོ། ཐུགས་རྗེ་ཆེ་གནང་། དེ་ནི་འདི་ངེད་ཀྱི་གཏམ་བཤད་དེ་དེ་ཙམ་ཡིན། དེ་ནི་ག་ལ་བར་ད་དམིགས་བསལ་གྱི་ད་ནི་ང་ཚོ་ནི་ག་ལ་བར་ད་མི་རིགས་ལ་ཡི་དེ་ད་ཤ་ཁྲག་གི་སྒོ་ནས་ཅིག་འགྲེལ་བཤད་ཅིག་རྒྱག་དགོས་ར། ཁུངས་གཏུགས་ས་རེད་བ་ཅིག་ད་ང་རང་ཚོ་ཆ་ཚང་ནི་བོད་མི་རིགས་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ད་ལྟ་ནི་རྒྱ་གར་ལབ་དགོས་རེད། ཆབ་སྲིད་ཀྱི་དབང་གིས་ད་རྒྱ་གར་ཁ་ཁ་ཆགས་བྱས་གང་ལྟར་ཡང་ང་ཚོ་ཁ་ཐོར་དགུ་ཐོར་འདྲ་བོ་ཞིག་ལབ་དགོས་རེད། ད་དེ་འདྲ་འདྲ་བོ་ཞིག་ཆགས་བསྡད་རེད། ཡིན་ན་ཡང་ད་ནི་ང་ཚོ་ཆ་ཚང་ནི་ད་མཉམ་དུ་ ཅིག་འཛོམས་ཐུབ་པ་དེ་དཔེ་མ་སྲིད་དགའ་བོ་བྱུང་། གང་ཟེར་ན་ང་རང་ཚོ་ཕན་ཚུན་ད་ངོ་མ་ཤེས་པ་འདྲ་བོ་ཆགས་ཡོང་གི་ཡོད། ད་འདི་མཉམ་པོ་འཛོམས་འགྲོ་དུས་སྐབས་སུ་ད་ཕན་ཚུན་ངོ་ཤེས་ཆགས་ཡ་རེད། ཡང་ཕར་ཚུར་གྱི་གནས་ཚུལ་དེ་རྒྱུས་ལོན་བྱུང་ཡ་རེད། འདི་འདྲ་ལ་ད་ཁེ་ཕན་ཆེན་པོ་འདྲ་ཞིག་འདུག་འདི་འདྲ་བྱས་ནས་དཔེ་མ་སྲིད་དགའ་བོ་བྱུང་། ཨ་ནི་འདི་འདྲའི་གི་ག་ལབ་དགོས་རེད། ད་གོ་སྐབས་གནང་བ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ཨོ་ལགས་སོ། མཁན་པོ་ངག་དབང་འཇིགས་མེད་ལགས། དཔེ་མ་སྲིད་བཀའ་དྲིན་ཆེ། ཨ་ནི་ཁོང་གིས་ལྷོ་ཁུལ་ལ་ཡ་ཨ་ནི་བོད་ནང་པའི་ཆོས་དར་ཚུལ་ཐོག་ལ་ཡ་ཧ་ཅང་གི་ཟབ་ཞིང་རྒྱས་པོ་ཅིག་གསུངས་སོང་། དམིགས་བསལ་གྱི་ད་ལྟ་ང་རང་ཡིན་ན་གཤེད་དམར་དང་ཕུར་པ་ཕུར་ཟློག་གི་དབང་དེ་མང་པོ་ཞུ་སྡོད་ཀྱི་ཡོད། འདི་ཐོག་ལ་ང་རང་ཧ་མ་གོ་དེ་ཚོ་ད་ཤེས་རྟོགས་བྱུང་སོང་། ལགས་སོ། ཐུགས་རྗེ་གནང་། འདིའི་རྗེས་ལ་ཡ་ཨ་ནི་གཏམ་བཤད་གནང་མཁན་གཉིས་པ་དེ་སློབ་དཔོན་བསྟན་འཛིན་ནོར་བུ་ཆགས་བསྡད་ཀྱི་འདུག་ཨ་ནི་ཁོང་སྐོར་ལ་མདོར་བསྡུས་ཅིག་ཞུས་པ་ཡིན་ན། ཨ་ནི་ཁོང་གི་འཁྲུངས་ཡུལ་དང་ཨ་ནི་འཚར་ལོངས་བྱེད་ས་དེ་ཨ་ནི་བཙུན་དང་ཨ་ནི་བསླབ་པ་སློབ་གཉེར་གནང་ས་དེ་ཁྲ་འགུ་རིན་པོ་ཆེ་བཤད་གྲྭ་ནང་ནས་ཐོན་འདུག་ཨ་ནི་དེ་ནས་ཨ་ནི་ད་ག་རང་ནས་ཨ་ནི་སློབ་དཔོན་གྱི་ལག་ཁྱེར་ཐོབ་འདུག་ཁོང་གི་དེ་རིང་གི་བརྗོད་གཞི་དེ་ལ་ཡ། གཏམ་བཤད་ཀྱི་བརྗོད་གཞི་འདི་བོད་དང་ཧི་མ་ལ་ཡའི་ཡུལ་ལྗོངས་ཙུམ་ལུང་པའི་འབྲེལ་བ་དེ་རེད་འདུག་ལ། ལགས་སོ། སློབ་དཔོན་ལགས་དབུ་འཛུགས་གནང་རོགས་གནང་། ལགས་སོ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ན་མོ་རཏྣ་ཏྲ་ཡ་ཡ། ཨ་ནི་ད་རེས་བོད་དང་ཧི་མ་ལ་ཡའི་ད་ལྟ་ཚོགས་འདུ་དེ་ལ་ཕེབས་པའི་ཨ་ནི་ཚང་མ་ལ་དང་པོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ལྷག་པར་དུ་ད་ལྟ་ང་འདིར་ཡོང་བྱས་ཨ་ནི་གཅིག་མི་ད་ལ་དྭགས་དང་ཁུ་ནུ་དང་དེ་ག་ནང་བཞིན་གྱི་ད་འབྲས་ལྗོངས་དང་དེ་འདྲའི་མི་མང་པོ་ཅིག་མཉམ་དུ་ད་དེ་འདྲ་ཞིག་སྐད་ཆ་འདྲ་བོ་བྱུང་དུས་སྐབས་སུ་ད་ང་ཚོ་ག་བ་ནས་རེད་ལབ་ན་བལ་ཡུལ་ནས་རེད། བལ་ཡུལ་ག་བ་ནས་རེད། ཙུམ་ནས་རེད་ལབ་དུས་སྐབས་སུ་ཙུམ་ག་བ་ཡོད་རེད་ཅེས་འདི་དྲི་བ་དང་མང་ཤོས་འདྲ་བོ་ཅིག་བྱུང་སོང་ར། བྱས་ཙང་ད་ངས་དེ་རིང་གི་གཏམ་བཤད་དེ་དམིགས་བསལ་གྱི་དུས་ཚོད་ཡང་ཐུང་ཐུང་བྱས་ཏེ་ཅིག་མང་པོ་ཅིག་ད་དཔྱད་པ་འདྲ་བོ་མ་ཡིན་པ་བྱས་ནས། ལྷག་པར་དུ་ཙུམ་ལུང་པ་དེ་ངོ་སྤྲོད་ཡ་ཅིག་བྱེད་དགོས་བསམ་སོང་ར། དེ་ངའི་གཙོ་བོ་འདྲ་བོ་དམིགས་ཡུལ་གཙོ་བོ་འདྲ་བོ་ཡིན། བྱས་ཙང་དང་པོ་དེ་ངས་ཙུམ་གྱི་ད་ཙུམ་དེ་ག་བ་ལ་ཡོད་རེད་བྱས་ནས་ད་འདི་བསྟན་ཡ་ཡིན་ར། ས་གནས་ཁོར་ཡུག་གི་ངོ་སྤྲོད་དང་པོ་བྱེད་ཡ་བྱེད། ད་སྤྱིར་བཏང་གི་ད་ལྟ་དེ་ས་བཀྲ་ཅིག་འདུག་འདི་ས་བཀྲ་དེ་ད་ནེ་པཱལ་གྱི་བལ་ཡུལ་གྱི་ས་བཀྲ་རེད། ད་འདི་ས་བཀྲ་ནང་ལ་འདི་དམར་པོ་ཡོད་རྒྱུ་དེ་ད་བལ་ཡུལ་ལ་རྫོང་འདྲ་བོ་ཅིག་ཡིན་པ་ཡིན་ན་77ཡིན་ན་ཅིག་ཡོད་རེད། འདི་ནང་ནས་ད་གོར་ཁ་རྫོང་ཟེར་ཡ་དེ་འདི་དམར་པོ་ཅིག་ཡོད་རྒྱུ་དེ་གོར་ཁ་རྫོང་རེད། ངས་ཕར་ཛུམ་བཏང་བཞག་ཡོད་ར། ད་འདིའི་ནང་ནས་ཡང་གོར་ཁ་རྫོང་ནང་ནས་ཡང་འདི་ཕྱོགས་གཅིག་འདུག་འདི་ནུབ་རི་ཁེལ་གྱི་ཡོད་རེད། འདི་ཕྱོགས་དེ་ཨ་ནི་ག་རེ་ཟ་ཙུམ་ཆགས་ཀྱི་ཡོད་རེད། ང་ཚོ་ཙུམ་ལུང་པ་ལ་ད་འདི་འདྲའི་དཔེ་ཆེན་པོ་འདྲ་བོ་དང་མི་འབོར་མང་པོ་ཡོད་རྒྱུ་འདི་འདྲའི་ལུང་པ་མ་རེད། ཡིན་པ་ཡིན་ན་ད་ངས་ཙུམ་དེ་འདི་ག་རེ་ཟ་གོར་ཁ་རྫོང་། ད་འདིའི་ནང་ནས་ཡང་ད་འདི་གོར་ཁ་རྫོང་ཆེན་པོ་ཅིག་འདུག་འདིའི་ནང་ལ་གོར་ཁ་རྫོང་ནང་ལ་གྲོང་སྡེ་དང་ད་ང་ཚོ་མིའུ་ནི་སི་པེ་ལི་ཊི་ལབ་ཡ་དང་རུ་རལ་མིའུ་ནི་སི་པེ་ལི་ཊི་ལབ་ཡ་འདུག་ཡོད་རེད་བ། འདིའི་ནང་ནས་ང་ཚོ་དེ་ད་རུ་རལ་མིའུ་ནི་སི་པེ་ལི་ཊི་རེད། འདི་སེར་པོ་ཡོད་རྒྱུ་ཅིག་འདུག་འོ་འདི་ད་ང་ཚོ་གི་རེད། ས་གནས་ཀྱི་དབང་དུ་བཏང་བ་ཡིན་ན་འདི་རྫོང་ནང་ལ་གྲོང་སྡེ་ནང་ལ་ང་ཚོ་ཙུམ་དང་ནུབ་རི་དེ་ཆེ་ཤོས་འདྲ་བོ་རེད། ཡིན་ན་ཡང་མི་འབོར་གྱི་དབང་གིས་ང་ཚོ་ཆུང་ཤོས་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་ཐོབ་ཐང་རེད་ག་རེ་ཅིག་ཐོག་ནས་ཡང་ཨ་ནི་ད་ཡང་ཅིག་གྱོང་གི་རག་ཡ་དེ་ད་མི་འབོར་གྱི་དབང་གིས་རག་གི་ཡོད་རེད། བྱས་ཙང་དེའི་ནང་ཆ་ཚང་ལ་ད་ལམ་ཁ་འདྲ་བོ་སླེབས་ཚར་རེད། དེ་ཡིན་པ་ཡིན་ན་ཡང་ཨ་ནི་ང་ཚོ་དེ་དེ་ལ་དེ་ལམ་ཁ་འདྲ་བོ་ཡང་ཞེ་དྲག་ཅིག་མོ་ཊ་ལམ་ཁ་འདྲ་བོ་ཡག་པོ་སླེབས་ཡོད་མ་རེད། བྱས་ཙང་འདི་ཕར་དོང་ད་རྡོག་རྡོག་འདོན་སྡོད་རྒྱུ་ཅིག་འདུག་འོ་དེ་ང་ཚོ་ཙུམ་རེད། སེར་པོ་དེ་ཡང་ཕར་སྨད་ཕྱོགས་དེ་ཨ་ནི་འདི་ག་རེ་ཟ། འོ་འདི་དེ་ང་ཚོ་ཙུམ་ཆགས་ཀྱི་ཡོད། ད་འདིའི་ནང་ནས་ཡང་ད་ལྟ་འདི་ས་ཆ་གི་ཁོར་ཡུག་དེ་ནི་ཤར་ལ་ཡང་ང་ཚོ་བོད་ཀྱི་ས་ཆ་འཁེལ་གྱི་ཡོད་རེད། བྱང་ལ་ཡང་བོད་ཀྱི་ས་ཆ་འཁེལ་གྱི་ཡོད་རེད། ནུབ་ཕྱོགས་ལ་ཡང་བོད་ཀྱི་འཁེལ་གྱི་ཡོད་རེད། ད་བྱས་ཙང་འདི་རྡོག་རྡོག་དེ་རེད་བ། བྱས་ཙང་འདི་ལ་ད་ལྟ་ང་ཚོ་ཙུམ་ལབ་དུས་སྐབས་སུ་དེ་ཡང་ཁ་ཤས་ཀྱིས་གོ་བ་ག་རེ་ལེན་གྱི་རེད་ལབ་དུས་སྐབས་སུ་གྲོང་གསེབ་གཅིག་འདྲ་བོ་གཅིག་གོ་བ་ལེན་གྱི་འདུག་བ། འོ་འདི་མ་རེད། ཡང་གྲོང་གསེབ་ཆུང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 ་མང་པོ་ཅིག་ཡོད་རེད། ལྷག་པར་དུ་བལ་ཡུལ་གཞུང་གི་ཡིན་པ་ཡིན་ན་ད་གཉིས་ལ་དུམ་བུ་གཉིས་བྱས་བཞག་ཡོད་རེད། ཙུམ་སྟོད་ལབ་ཡ་ཅིག་དང་སྨད་ལབ་ཡ་ཅིག་ཙུམ་སྨད་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་གི་ད་རྒྱ་མཚོའི་ངོས་ནས་མཐོ་ཚད་འདྲ་བོ་ཅིག་བཞག་དུས་སྐབས་སུ་དེ་1800མི་ཊར། ད་ང་ཚོ་སི་ལེ་ཝལ་ནས་ར། 1800 2000དེ་འདྲ་ཅིག་རེད། ཙུམ་སྨད་ཆ་ཚང་ལ་མེད་ད་ཡུལ་དང་པོ་དེ། དགོངས་དག་ཙུམ་སྨད་ཀྱི་དེ་འདི་བ་གཅིག་འདུག་བ། འོ་དེ་ལོག་པ་ལབ་ཡ་དེ་ཙུམ་དང་པོ་རེད། ཡུལ་དང་པོ། དེ་ནི་ཡ་དེ་ཆ་ཚང་ཙུམ་རེད། ནི་ལེ་ལབ་ཡ་ཅིག་འདུག་བ། མུ་དགོན་པ་ལབ་ཡ་དེ་ད་མི་བསྡད་ས་དེ་མཐོ་ཤོས་འདྲ་བོ་དེ་དེ་མུ་དགོན་པ་ལབ་ཡ་དེ་ཆགས་ཀྱི་ཡོད་རེད། ད་འདི་དེ་རྒྱ་མཚོའི་ངོས་ནས་3700དེ་འདི་ལབ་ཡོད་རེད། ད་དེ་རིང་ངས་ཞུ་ཡ་དེ་གཙོ་བོ་འདྲ་བོ་ཅིག་དེ་ག་རེ་ཆགས་ཀྱི་ཡོད་འདིའི་སྐབས་སུ་ལབ་དུས་སྐབས་སུ་དེ་དེ་ནི་ང་ཚོ་བོད་ལ་འགྲོ་ཡ་དེ་ས་ཆ་གཉིས་ཡོད་རེད། དེ་ལ་གཅིག་འདུག་བ། ཐབ་ལ་རོག་པོ་ལབ་ཡ་གཅིག་ཡོད་རེད། གཅིག་འདི་རེད། ཨ་ནི་མོན་ལ། མོན་ལ་ཐབ་ལ་རོག་པོ་ལ་ས་ནས་འགྲོ་བ་ཡིན་ན་གཙང་དང་མཉམ་ལབ་ཡ་ས་ཆ་དེ་སླེབས་ཀྱི་ཡོད་རེད། ད་མོན་ལ་ལབ་ཡ་ཅིག་འདུག་དེ་ནས་འགྲོ་བ་ཡིན་ན་ད་ང་ཚོ་བྲག་དཀར་རྟ་སོ་དང་། དགུན་ལབ་ཡ་དང་ཤག་ལབ་ཡ་དང་རྫོང་ཁ་ལབ་ཡ་དང་དེ་ཕྱོགས་ནས་སླེབས་ཀྱི་ཡོད་རེད། ད་འདི་མོན་ལ་ནས་མར་ཡོང་བ་ཡིན་ན་ཨ་ནི་སྐྱིད་རོང་རེད། མདོར་བསྡུ་ན་སྐྱིད་རོང་དེ་ང་ཚོའི་གི་ཤར་ཕྱོགས་ལ་འཁེལ་གྱི་ཡོད་རེད། བྱང་ཕྱོགས་ལ་འཁེལ་གྱི་ཡོད་མ་རེད། འདི་གཅིག་བྱས་རོ། འདི་དེ་ད་ས་གནས་ཀྱི་ངོ་སྤྲོད་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་རེད། ད་འདིའི་རྗེས་ལ་ད་ཡང་ཙུམ་ལ་ད། ད་དེ་ཙུམ་སྨད་ཀྱི་ས་བབ་ཀྱི་གནས་སྟངས་དེ་འདྲ་ཡོད་རེད། ཙུམ་སྨད་དེ་ཡང་སྤྱིར་བཏང་གི་ལྗོན་ཤིང་དང་ཤིང་སྡོང་དང་དེ་ཚོ་ཆ་ཚང་ཕྱུག་པོ་རེད། སྟོན་ཐོག་ལོ་ཏོག་དེ་ཚོ་ཡང་ཕུན་སུམ་ཚོགས་པ་འདྲ་མི་འདྲ་སྐྱེ་ཡ་གི་ས་ཆ་རེད། ཡིན་པ་ཡིན་ན་ས་དཔེ་མི་སྲིད་ཐང་འདྲ་བོ་དེ་དམིགས་བསལ་ཡོད་མ་རེད། རིའི་སྒང་ལ་ཡང་ནི་དེ་མཁྲེགས་པ་འདྲ་བོ་སྒང་ལ་ཡུལ་དེ་ཚོ་ཆགས་བསྡད་ཀྱི་རེད་ར། འདི་དེ་ང་ཚོ་ཙུམ་སྨད་ཕྱོགས་ཀྱི་ལུང་པ་རེད། ད་འདི་དེ་ཙུམ་སྟོད་རེད། ད་ཙུམ་སྟོད་དེ་ཡང་ཐང་འདྲ་བོ་ཡོད་རེད། དཔེ་མི་སྲིད་ཐང་འདྲ་བོ་ཡོད་བསྡད་པ་བྱས། ཨ་ནི་ཡང་ཤིང་སྡོང་ཞེ་དྲག་མེད་བསྡད་ཡོད། རྡོ་ཡག་པོ་ཡོད་བསྡད་ཡོད། ད་ཁོ་རང་ཚོ་ཁྱད་ཆོས་ར། སྟོན་ཐོག་དེ་ཞེ་དྲག་ཅིག་སྐྱེ་གི་མ་རེད། ཡང་ནས་དང་ཨ་ནི་བྲའུ་ལབ་ཡ་དང་དེ་ཚོ་ཁ་ཤས་ཤིག་མ་གཏོགས་ཞེ་དྲག་སྐྱེ་གི་ཡོད་མ་རེད། འདི་དེ་ངས་ཙུམ་སྟོད་ཀྱི་ངོ་སྤྲོད་འདྲ་བོ་ར། ཙུམ་སྟོད་ནང་ལ་ཡང་ཡུལ་ཆུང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 ་མང་པོ་ཡོད་རེད། དགུ་11་12་འདྲ་བོ་ཅིག་ཡོད། འོ་འདི་བྱས། ད་འདི་དེ་ངས་ཙུམ་གྱི་ཙུམ་ལབ་ཡ་ཅིག་ཡོད་ར། ད་འདི་མིང་དེ་ན་ཙུམ་ཟེར་ག་ཅི་ནས་ལབ་པ་རེད་ཞེས་མང་པོ་ཅིག་དྲི་བ་འདྲ་བོ་ཅིག་སླེབས་བསྡད་ཡོད་རེད། ད་འདི་དེ་དངོས་གནས་བྱས་པ་ཡིན་ན་དེ་ད་ཙུམ་ལ་མི་དང་པོ་ཡོང་མཁན་དེ་གིས་ཨ་ནི་འདི་ལ་ད་ཇོ་བོ་རྗེ་ཨ་ཏི་ཤ་གིས་ཁྱེད་རང་གི་རིགས་རུས་དེ་དཔེ་མི་སྲིད་བཙུན་པ་རེད་ཤག་བཟང་པོ་རེད་ཤག་ལབ་ནས་ཁོ་ལ་བཙུན་པ་བྱས་ནས་བོ་རྩ་ཞིམ་ཞིམ་བཙུན་ན་བཙུན་གྱི་སྒྲ་དེ་ཟུར་ཆག་ནས་རྗེས་མ་ཙུམ་ཆགས་རེད། ད་འདི་གོ་ཡ་ལ་ཡོད་རེད། ད་ག་ཅི་ན་བཙུན་པ་འདི་ཚོ་གི་ན་དང་མ་གཉིས་ཀྱི་སྒྲ་གདངས་དེ་ཏེས་ཏེས་འདྲ་བོ་འདྲ་བོ་སྟོན་གྱི་རེད། ད་ན་ངས་འདི་རྗེས་ལ་སྐད་རིགས་ཀྱི་ཐོག་སྐབས་སུ་ཞུ་ཆོག་པ་བྱེད། ད་གཞན་པ་དེ་འབྲི་སྟངས་འདྲ་བོ་བའོ་ར་ཙ་ཙ་ཞབས་ཀྱུ་ཙུམ་མ་ཙུམ། བའོ་ཙ་ཞབས་ཀྱུ་ཙུམ་མ་ཙུམ། དང་པོ་ང་ཚོ་དགེ་བཤེས་ལགས་ཀྱིས་ཤེལ་བམ་གཅིག་གསུངས་སོང་། འདི་ད་བོད་གཞུང་གི་ཡ་ནི་སྔོན་མ་ཤེལ་བམ་གཅིག་ཡོད་རེད། འདིའི་ནང་ལ་དེ་ང་ཚོ་སྔགས་བླ་བྲང་ཟེར་ཁོང་གི་བླ་མ་ཕུར་ནག་རྒྱལ་མཚན། བླ་མ་ཕུར་ནག་རྒྱལ་མཚན་ལ་མ་རེད། ཅིག་བླ་མ་ཕུར་ནག་རྒྱལ་མཚན་རེད། ཁོང་ལ་ཅིག་ཤེལ་བམ་གཅིག་གནང་ཤག་ར། འདི་ལ་དེ་ཡང་བའོ་ཙ་ཞབས་ཀྱུ་ཙུན་ན་བཙུན་རེད། བཙུན་པའི། བཙུན། སྔགས་པའི་བླ་མ་ཟེར་ནས་རོ། དེ་འདྲའི་འདྲ་བོ་ཅིག་བྲིས་བཞག་ཡོད་རེད། ཨ་ནི་ད་ཙུམ་ལ་མིང་གཞན་པ་འདྲ་བོ་ཅིག་ཡིན་ན་ཁམས་པ་ལུང་ཟེར། ད་དེ་མཁན་པ་ལུང་ལབ་དགོས་ཡ་དེ་ལ་ཁམས་པ་ལུང་ཆགས་ནས་མ་ཆགས་འགྱུར་འགྲོ་རེད། དངོས་གནས་བྱས་ན་ཤིང་མཁན་པ་མང་པོ་སྐྱེས་ཡོད་ཙང་། དེ་དུས་སྐབས་སུ་མི་དང་པོ་དེ་མཁན་པ་ལུང་ལ་བཏགས་རེད་ཟེར་ལབ་ཀྱི་འདུག་བལ་ཡུལ་ཡིན་ཙང་བལ་ཡུལ་སྐྱིད་མོ་ལུང་ཟེར་ལབ་ཀྱི་རེད། ཨ་ནི་ད་ཨ་ཐ་ར་སེ་ཁོ་ལ་ཟེར། ད་ཨ་ཐ་ར་སེ་ཁོ་ལ་ཡིན་ན་བལ་གྱི་སྐད་རེད་བ། ཆུ་བོ་ད་1800། ད་འདི་ལ་འགྲེལ་བཤད་མི་འདྲ་བ་མང་པོ་འདུག་ཡང་ཁྲལ་གྱི་ཐོག་ནས་ཡང་ཁྲལ་སྒོར་མོ་900་900་བསྡུ་ནས་ཨ་ནི་ཨ་ཐ་ར་སེ་ལབ་ཡ་དང་བལ་ཡུལ་གཞུང་གི་རེད་བ། དེ་འདྲའི་ལབ་ཡ་དང་ཨ་ནི་ཡང་ཆུ་བོ་དེ་འདྲའི་ཡོད་ནས་ཨ་ནི་ཨ་ཐ་ར་སེ་ཁོ་ལ་ལབ་ཡ་དང་དེ་འདྲའི་མི་འདྲ་བ་མང་པོ་འདུག་ད་འདི་དེ་ད་སྤྱིར་བཏང་འདི་རྒྱས་པ་ཞུ་གི་མེད་རེད་བ། ཡིན་ན་འདི་དེ་ང་ཚོ་གཅིག་པུ་མ་ཡིན་པ་ནུབ་རི་ཡང་མཉམ་དུ་ཆུད་ཀྱི་ཡོད་ས་རེད། གཅིག་བྱས། ཨིན་ཇི་ཐོག་ནས་ཡང་འབྲི་སྟངས་མི་འདྲ་བ་གཉིས་བྱུང་གི་ཡོད་རེད། TSUM བྲིས་ཀྱི་ཡོད་ར། ང་ཚོ་མང་ཆེ་TSUM བྲིས་ཀྱི་ཡོད་རེད། ཡིན་ན་ཡང་འདི་དེ་བལ་ཡུལ་མི་དེ་ཚོས་ཀློག་ཐུབ་ཀྱི་མ་རེད། དེ་T དེ་སའི་ལེན་ཆགས་འགྲོ་གི་འདུག་སོམ་སོམ་ཆགས་འགྲོ་གི་འདུག SUM སོམ། བྱས་ཙང་ཁོང་ཚོས་ག་དེ་CHUM བྲིས་ནས་ཡང་དེ་ད་འབྲི་སྟངས་ལ་དེ་དེ་རྙོག་དྲ་འདྲ་བོ་ཆགས་བསྡད་ཡོད། ཡིན་ན་དེ་ལ་མདོ་གཅིག་འདུག་ར། ང་ཚོ་ལུང་པར་མདོ་གཅིག་འདི་ལ་དེ་ག་བྲིས་འདུག་ལབ་ན་བལ་པོའི་ཡུལ་ཕྱོགས་ཙུམ་ཞེས་ལ་དེ་བའོ་ཙ་ཞབས་ཀྱུ་ཙུམ་མ་ཙུམ་བྲིས་བཞག་ར། དེ་ག་ནང་བཞིན་གྱི་ཡི་གེ་རྙིང་པ་ད་ལོ་རྒྱུས་འདྲ་བོ་ཡིན་པ་ཡིན་ན་ད་ལྟ་ང་ཚོ་དེབ་ཐེར་འདྲ་བོ་དང་དེ་ཚོ་ལ་ལོ་རྒྱུས་དེ་གཞི་བཅོལ་ཡ་ཞེ་དྲག་ཡོད་མ་རེད། མང་ཆེ་ཡི་གེ་རྙིང་པ་འདྲ་བོ་མང་པོ་ཞིག་འདུག་འོ་དེ་འདི་ལ་གཞི་བཅོལ་ཡ་རེད། ད་ག་ཚོད་ཅིག་ཤེས་པ་ཡིན། ད་འདི་ལ་ཡང་དཀོན་མཆོག་གསུམ་ལ་ཡང་བའོ་འདྲ་བོ་ཞིག་མཐོང་གི་འདུག་ར། ཡང་དེ་རང་དེ་ལ་བྲིས་ཡོད་ན་ཡང་དེ་ག་རང་བདེན་པ་རང་འཛིན་ཡ་དེ་ག་འདྲ་ཡིན་ནོ་ར། འདི་ནང་བཞིན་བྱས་ཙང་འདི་ཡི་གེ་རྙིང་པ་དེ་ཚོ་ལ་མི་གི་དག་ཆ་དེ་འདྲ་མི་འདྲ་ཡོད་རེད། འོ་ལགས་སོ། ད་མི་རིགས་ཀྱི་སྐད་ཆ་བཤད་དགོས་ར། མི་རིགས་ཐོག་མ་དེ་ད་དེ་སྤྱིར་བཏང་གུ་གེ་ཕྱོགས་ཀྱི་མི་ཅིག་རེད་ས། གུ་གེ་ཕྱོགས་ཀྱི་མི་ཅིག་ལ་ལྷ་ཡི་ལུང་བསྟན་ནས་ཁྱེད་རང་ཕར་ཡི་གེ་མ་ལས་བྱས་པའི་ལུང་པ་ཅིག་ཡོད་རེད། དེ་ལ་ཁྱེད་རང་འགྲོ་ར། ཁྱེད་རང་གི་མི་རྒྱུད་དེ་ཆུ་བོ་ལས་ཡང་རིང་པོ་དེ་འདྲས་འཕེལ་གྱི་རེད་འདྲ་བོ་གསུངས་པ་ལ་བརྟེན་ནས་ཁོང་དེ་འདྲས་ཅིག་སྐོར་ར་བརྒྱབ་ནས་སྐྱིད་རོང་ལ་སླེབས་རེད། ད་ཡི་གེ་མ་བྱས་པ་དེ་མང་ཡུལ་ལ་སྐྱིད་རོང་ལ་གོ་ཡ་ཡིན་ས་རེད། དེ་ནས་ཁོ་རང་གི་ལས་ཀ་དེ་ད་ཁྱི་ར་རྒྱབ་ཡ་གི་ལས་ཀ་ཡིན་ཙང་ག་ལེ་ག་ལེ་ཞིག་རི་གང་ཅིག་གི་ཁྱི་མཉམ་དུ་འགྲོ་དུས་སྐབས་སུ་ཡར་སྒང་ནས་དེ་འདྲའི་ལྟ་དུས་སྐབས་སུ་དེ་མཁྱེན་པ་གང་དུ་གྱུར། ཤིང་མཁྱེན་པ་གང་དུ་གྱུར་གྱི་ཡུལ་ལྗོངས་ཅིག་མཐོང་། ད་འདི་ཡུལ་ལྗོངས་འདི་ལ་ང་ཚོ་འགྲོ་དགོས་ས་རེད་ཅེས་ཁོ་རང་ཚོ་ག་ལེ་ལ་ལམ་ཁ་འཚོལ་ནས་སླེབས་ནས་མི་ཆགས་རེད། བྱས་ཙང་ད་ལྟ་ང་ཚོ་ཙུམ་ལ་དེ་སྤོ་བོ་གཅིག་དང་རྨོ་མོ་གཅིག་འདི་འདྲའི་གི་འཆམ་གཅིག་འཁྲབ་ཀྱི་རེད། འདི་བླ་བྲང་འདི་ཚོའི་ཆ་ཚང་གི་ལ་འདི་འཆམ་གཅིག་འཁྲབ་སྲོལ་ཡོད་རེད། ད་འདི་འཆམ་དེ་ངས་པར་རྙིང་པ་གཅིག་དང་དེང་སང་གི་པར་གཉིས་བཞག་ཡོད་རེད་བ། འོ་འདི་དེ་ད་འདི་མཚོན་བྱེད་རེད། འོ་ལགས་སོ། ད་རིགས་རུས་འདྲ་བོ་ཅིག་སྐོར་ལ་བཤད་པ་ཡིན་ན་ད་གུ་རུ་ཆོས་དབང་གི་རིགས་རུས་སྤང་སྟོན། སྤང་སྟོན་རིགས་དེ་འདྲའི་ང་ཚོ་བླ་རབས་25་བར་དུ་བརྩི་ཡ་གི་སྔགས་བླ་བྲང་ཟེར་ཡ་ཡོད་རེད། འདི་ག་ནང་བཞིན་གྱི་དཔལ་རྡོ་བོ་ཆེ། ད་འདི་རིགས་དེ་ད་ལྟ་ང་ཚོ་སྤྱིར་བཏང་ད་རྗེ་མ་བདུན་རས་ཆེན་གྱི་བརྒྱུད་པ་རེད་ཟེར། འདི་ཆོས་བརྒྱུད་རེད་ར། འདི་རིགས་ཀྱི་རྗེས་ལ་ཞུ། དེ་རང་ཉི་ལོད་བླ་བྲང་བྱས། ཨ་ནི་ཤྲི་རི་མངའ་བདག་གི་བརྒྱུད་པ་འདི་ངས་མདོར་བསྡུས་བསྡུས་ཞུ་གི་ཡིན་ར། འདི་ག་རེ་ཟ་ཁང་གསར་བླ་བྲང་། རྟ་མགོ་ནང་པ། བྱང་མ། ཁྱུང་པོ། བསྟན་གཉིས་གླིང་པ། བུ་ཕ་བོ་བཞི། ད་བུ་ཕ་བཞི་རེད་ཟེར། ད་ང་ཚོའི་བུ་ཕ་བོ་བཞི་ལབ་ཡོད། གྲུབ་ཐོབ། སྒེར། རྒོད་ཚང་། གྲོ་ཐང་། སྤོང་རོ། ཨིལ་ནང་། ཟ་ཧོར་རྒྱལ་པོ། འདི་ཆ་ཚང་ང་ཚོ་ཕ་ཆོས་དང་འབྲེལ་བ་ཡོད་རྒྱུ་གི་མི་རིགས་འདི་འདྲ་ཡོད། བྱས་ཙང་མི་རིགས་གཅིག་ནང་ལ་ལུང་པ་གཅིག་ནང་ལ་ཨ་ནི་རིགས་རུས་མི་འདྲ་བ་མང་པོ་ཅིག་གིས་འཛོམས་བསྡད་རྒྱུ་གི་ཆགས་ཀྱི་ཡོད་རེད། མི་དེ་ད་4000 5000ཙམ་ཡིན་ན་མིན་ལ་རེད་ར། ཡིན་ན་ཡང་རིགས་རུས་དེ་མི་འདྲ་བ་མང་པོ་ཅིག་ཡོད་དེ། ད་འདི་ཆ་ཚང་ཡང་བོད་ནས་སླེབས་རེད་ཟེར་ན། ཨ་ནི་བཙུན་པ་མི་ཆ་ཚང་བོད་ནས་སླེབས་པ་རེད་པས་ཟེར་བ་ཡིན་ན། ཡང་འདི་ལ་ཡང་འགྲམ་པ་གསེར་མདོག་ལབ་ཅིག་ཡོད་རེད། ད་འདི་ལ་བྲམ་ཟེ་གསེར་མདོག་ཟེར། ད་འདི་དེ་སྔོན་མ་ཨ་ནི་བྲམ་ཟེ་གི་མི་རིགས་ཅིག་དུས་རབས་18འདི་བ་ཨང་ཁོ་དབང་བསྒྱུར་བྱེད་ཡ་དང་ད་རྒྱལ་ཚབ་འདྲ་བོ་ཅིག་ལ་སླེབས་རེད། ད་ཁོ་རང་ཚོ་ཡ་གྲོང་པ་ཁ་ཤས་ཤིག་འདུག་འདི་ད་ལྟ་PhD་བྱེད་མཁན་ཅིག་གིས་ཡང་ནི་དྲི་བ་བྱེད་དུས་སྐབས་སུ་ཁོ་བྲམ་ཟེ་གི་ཁོ་རང་གི་ནང་གསེས་ཀྱི་རིགས་ཅིག་ཡོང་གི་རེད་བ། འདི་ཡང་ཁོ་རང་ལ་བརྗོད་ཡ་འདུག་ད་འདི་སྐོར་སྐད་ཆ་རྒྱས་པ་བཤད་ཀྱི་མེད་ར། རུས་དེ་ཡང་ནི་འདི་ག་ནང་བཞིན་ཁུ་ནུ་ཕྱོགས་ནས་སླེབས་ཀྱི་ཁུ་ནུ་བ་ལབ་ཡ་ཅིག་འདུག་ར། ད་ངས་ད་ལྟ་ཁ་ཤས་ཅིག་བྲིས་ཡོད། ད་ག་སུ་ཁུ་ནུ་ལ་འདི་འདྲ་ཁུ་ནུ་ཁྲ་གུར་རིགས་རེད་ལབ་ཀྱི་འདུག་ར། ཡིན་པ་ཡིན་ན་ཡང་ད་འདི་ཚོ་ཆ་ཚང་ག་ག་སླེབས་པ་རེད། ཙུམ་ལ་གཅིག་སླེབས་ཚར་ནས་ཆོས་གཅིག་པ། སྐད་རིགས་གཅིག་པ། གོས་གཅིག་པ། ཨ་ནི་ཆ་ཚང་གཅིག་པ་རེད། ད་ལྟ་དུས་སྐབས་སུ་འདི་ག་རེ་རིགས་ཡིན་པ་ཧ་གོ་ཡ་གི་ཀུན་ནས་ད་ང་ཚོ་ལ་གཅིག་ཧ་གོ་ཡ་གཅིག་ཡོད་མ་རེད། ཡིན་པ་ཡིན་ན་ཁ་ཤས་ཀྱིས་ད་སོ་སོའི་པཱ་ལགས་ལ་འབོད་སྟངས་ཡོད་མི་འདྲ་བ་ཡོད་རེད། རིགས་ཁ་ཁ་གི་སོ་སོའི་པཱ་ལགས་ལ་འབོད་སྟངས་དེ་ཁ་ཁ་ཡོད། ད་འདི་ཡང་ངས་དེ་ཞུ་གི་མེད་ར། བྱེད་ལ་དུས་ཚོད་མེད་ཙང་། ཨོ་དགོངས་དག་ད་ཙུམ་ལ་ད་གནས་འདྲ་བོ་དང་སྐྱེས་ཆེན་དམ་པ་སུ་བྱུང་རེད་ལ་འདི་ཁ་ཤས་ཤིག་ཞུ་དགོས་བསམ་སོང་ར། ད་སྦས་ཡུལ་སྐྱིད་མོ་ལུང་རེད་ལ། ད་འདི་ལ་ཡང་ད་ལྟ་དེ་གཅིག་འདུག་རས་མཚམས་ཀྱི་ཆུ་ཡི་དཀྱིལ་ན་ཕ་བོང་ཡོད་པས་དེ་ན་གཏེར་ཡོད། ད་རས་མཚམས་ལ་དེ་ང་ཚོ་ཙུམ་སྨད་དང་སྟོད་གཉིས་ཀྱི་དཀྱིལ་མ་འདི་བ་ལ་ག་ལ་འོ་རེད། ལམ་ཁ་གསུམ་ཡོང་གི་འདུག་འོ་དེ་འདྲས་གཅིག་རེད། ད་དེ་ནི་ཡང་ནི་གཅིག་ནུབ་ཕྱོགས་ལ་འགྲོ་བ་ཡིན་ན་ད་ལྟ་སྐྱིད་མོ་ལུང་གི་གཏེར་སྟོན་ས་གཏེར་ཕུག་ལབ་ཡ་ཅིག་འདུག་ར། དེ་ནི་ད་གཏེར་སྟོན་དགའ་དབང་རྡོ་རྗེ་དང་རིག་འཛིན་རྒོད་ལྡེམ་ལ་སོགས་པའི་གཏེར་སྟོན་རེད་ཞེས། གཏེར་ཡང་དང་ཡང་གསང་པདྨ་སྙན་བརྒྱུད་དང་རྡོར་སེམས་ཐུགས་ཀྱི་མེ་ལོང་ལ་འོ་དེ་འདི་བཏོན་ཡོད་རེད་ཟེར་ལ་བྲིས་འདུག་ར། འདི་ལས་ལྷག་ཙམ་ཡང་དཔེ་ཆ་གཅིག་ལ་གཏེར་དྲུག་འདྲ་བོ་ཅིག་བཏོན་རྒྱུ་གི་བྲིས་འདུག་དབྱིན་ཇི་ད་གང་ལ། འདི་དེ་ངས་ཞུ་ཡ་ཅིག་བཙུན་པ་དེ་ཚོ་གི་གླུ་གཞས་ལ་ཡང་ག་རེ། བཙུན་པའི་གླུ་གཞས་ལ་ག་རེ་ཡོད་རེད་ལབ་ན། ཨ་ནི་གསར་པོ་གསར་གྱི་ཕུ་ལ་མ་ཤང་བཞེངས་པའི་མཆོད་རྟེན་ཡོད། སྐོར་བ་རྒྱག་ས་མི་འདུག་ཕྱག་གསུམ་ཚར་ནས་ལོག་ཡོང་། འདི་གསར་ཕུ་འདི་ཕུ་དེ་ལ་གསར་ཕུ་ལབ་ཀྱི་ང་ཚོས། འདི་ཕུ་དེ་ལ་ཨ་ནི་རང་བྱུང་གི་མཆོད་རྟེན་ཅིག་ཡོད་ས་རེད་ར། འདི་དེ་ཨ་ནི་སྐོར་ར་རྒྱག་ས་མི་འདུག་ཨ་ནི་བྱས་ཙང་ཕྱག་གསུམ་ཚར་ནས་ལོག་ཡོང་ཟེར་ནས། ད་འདི་ལམ་ཁ་དཀའ་ལས་ཁག་པོ་རེད། ནམ་རྒྱུན་མི་ཞེ་དྲག་འགྲོ་གི་མ་རེད། བྱས་ཙང་ད་འདི་གཞས་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ཡོད་པ་བྱས། ཨ་ནི་ད་རྗེ་བཙུན་མི་ལ་རས་པ་གི་གནས་ཆེན་ནང་ནས་ད་ལྟ་ག་རེ་ཟེར། ཕུག་རོན་གྱི་ཨ་ནི་ལྷ་མོ་ལ་མཆོད་པ་ཕུལ་ལབ་ཡ་ཅིག་ཡོད་པ། སྐུ་ཐང་ཕུག་རོན་ཕུག་ཟེར་ཏེ་འོ་འདི་རེད། འདི་དེ་ཞབས་རྗེས་ཡང་མཇལ་ཡ་ཡོད་རེད་ར། བྱས་ཙང་རྗེ་བཙུན་མི་ལ་གི་ད་འདི་ལ་ཡང་ད་ལྟ་དམངས་ཁྲོད་ལ་ག་རེ་ཟེར། ངག་རྒྱུན་གྱི་ལོ་རྒྱུས་འདྲ་བོ་ཅིག་རྗེ་བཙུན་མི་ལ་རས་པ་སྤྱིར་བཏང་གི་ལོ་རྒྱུས་དེ་ད་དང་རྣམ་ཐར་ནང་ག་ནས་ཡོད་པ་ད་ག་རང་རེད། ཡིན་ན་ཡང་ད་དམངས་ཁྲོད་ལ་ཅིག་ངག་རྒྱུན་གྱི་ལོ་རྒྱུས་འདྲ་བོ་ཅིག་དེ་ག་རེ་ལབ་ན། རྗེ་བཙུན་མི་ལ་རས་པ་དེ་ཨ་ནི་མར་བྱས་ཞིང་ཁ་དེ་བ་ཕེབས། མར་ཞིང་ཁ་ལ་མི་རྨོ་མོ་ཅིག་ལས་ཀ་བྱེད་བསྡད་རྒྱུ་ཅིག་ལ་ཨ་ནི་བག་ལེབ་ཡོད་པ། བག་ལེབ་ཅིག་སློང་རེད། བྲ་བོ་གིས་བཟོ་རྒྱུ། ཨ་ནི་འདི་བག་ལེབ་དེ་ཡང་རྨོ་མོ་དེ་གིས་ཕྱེད་ཀ་གཅིག་པོ་སྤྲད་ཡིན་ཟེར་བ། ད་ཁོ་རང་ལ་གཅིག་ཡོད་ནི་ཡིན་ན་ག་རེ་ཡིན་ན་རོ། ཕྱེད་ཀ་སྤྲད་དུས་སྐབས་སུ་འདི་ལོ་དེ་གི་ཨ་ནི་ཞིང་ཁ་གི་སྟོན་ཐོག་ཕྱེད་ཀ་དཔེ་ཡག་པོ་ཆགས་རེད། ཨ་ནི་ཕྱེད་ཀ་དེ་དཔེ་མི་སྲིད་ཉལ་རེད་ཞེས་ནས་ཨ་ནི་གཅིག་གསུང་སྲོལ་ཡོད་རེད་རོ། འདི་ག་ནང་བཞིན་གཏེར་སྟོན་གུ་རུ་ཆོས་དབང་ཡང་ཕེབས་རེད། སྐུ་ཚེ་སྨད་འདི་བ་ལ། བྱས་ཙང་ཨ་ནི་ད་ལྟ་སྔགས་བླ་བྲང་ཁོ་རང་ཚོ་གི་མདུན་ལ་ཨ་ནི་ཞབས་ག་རེ་ཟེར། གཏེར་སྟོན་ཞབས་རྗེས་འདྲ་བོ་ཡང་མཇལ་ཡ་ཡོད་རེད། བྱས་ཙང་ད་ལྟ་ཁོང་གི་གདུང་རྒྱུད་ད་ལྟ་ངས་ཡོད་གསུངས་ཡིན་པ། འོ་ག་རེ་ཟེར་ཞུས་ཡིན་པ། འོ་ད་ག་རང་རེད། ཨ་ནི་འདི་ག་ནང་བཞིན་གྱི་གཏེར་སྟོན་དགའ་དབང་རྡོ་རྗེ། མཁས་གྲུབ་ཀརྨ་བློ་བཟང་། མ་བདུན་རས་ཆེན། རྗེ་བཙུན་བསྟན་འཛིན་རས་པ། ཡུལ་མོ་བསྟན་འཛིན་ནོར་བུ། དེ་འདྲའི་མཁས་དབང་མང་པོ་ཅིག་ཕེབས་ཡོད་རེད། ཨ་ནི་དེང་སང་ཡང་སྐྱབས་རྗེ་མཁན་ཆེན་ཁྲ་འགུ་རིན་པོ་ཆེ། སྐྱབས་རྗེ་བཟོད་པ་རིན་པོ་ཆེ། འབྲུག་པ་རིན་པོ་ཆེ་དང་དེ་འདྲའི་མང་པོ་ཅིག་ཙུམ་ལ་ཕེབས་ཡོད་རེད་ཅེས་ངས་སྐྱེས་ཆེན་དམ་པ་རྣམས་མདོར་བསྡུས་འདྲ་པོ་ཅིག་ཞུ་ཡིན་པ་ཡིན། ད་ཙུམ་ལ་དེང་བླ་བྲང་འདི་ཚོའི་སྐོར་ལ་ནི་ཞུ་ཡ་དེ་གལ་ཆེན་པོ་འདྲ་པོ་ཆགས་ཡོད་རེད། ཙུམ་སྟོད་ལ་བླ་བྲང་ལྔ་བྱས། བླ་བྲང་གསུམ་བྱས། ཨ་ནི་ཙུམ་སྨད་ལ་བླ་བྲང་གཉིས་ཡོད་རེད། ད་འདི་བླ་བྲང་འདི་ཚོ་དེ་གཞན་པ་ལུང་པ་མཉམ་དུ་འབྲེལ་བ་ག་རེ་ཟེར་འདྲ་བོ་ཡོད་ན་མེད་ན་ཧ་གོ་མ་སོང་། ཡིན་ན་གདུང་རྒྱུད་འཛིན་མཁན་གྱི་ཨ་ནི་བླ་མ་ཡི་བརྒྱུད་པ་འདྲ་བོ་ཅིག་རེད། ཁོ་རང་ཚོ་ཡིན་པ་ཡིན་ན་སྤྱི་ཚོགས་མཉམ་དུ་དཔེ་མི་སྲིད་འབྲེལ་བ་ཡོད་བསྡད་རྒྱུ། མི་སྐྱེས་དུས་སྐབས་སུ་ཁྲུས་བྱེད་མཁན། མིང་བཏགས་མཁན་ཁོ་རང་ཚོ་རང་ཆགས་འགྲོ་གི་ཡོད། ན་དུས་སྐབས་སུ་རིམ་གྲོ་བྱེད་མཁན། སྐུ་རིམ་བྱེད་མཁན་ཁོ་རང་ཚོ་རང་ཆགས་བསྡད་ཀྱི་ཡོད། འདི་ག་ནང་བཞིན་གྱི་གྲོངས་འགྲོ་དུས་སྐབས་སུ་ཡང་ཨ་ནི་ག་རེ་ཟེར་དེ་གཤིན་ཆོག་འདྲ་བོ་བྱེད་ཡ་དང་ཨ་ནི་རོ་སྲེག་ན་བྱེད་ཀྱི་ཡོད་ར། དེ་ཚོ་ཡང་ཁོ་རང་ཚོ་རང་བྱེད་ཀྱི་ཡོད་རེད། ད་ང་ཚོ་གྲྭ་པ་བླ་མ་འདྲ་བོ་ཞིག་ཡིན་པ་ཡིན་ན་སྒྲོལ་མ་བསག་ཡ་དང་ ཨ་ནི་དེ་ག་ལབ་དགོས་རེད། ཡུམ་དེ་ཚོ་བསྡད་ཡ་དང་དེ་འདྲས་མ་གཏོགས་མང་ཆེ་བ་ཁོ་རང་ཚོ་རང་བྱས་བསྡད་ཡ། ད་དེ་གྲོང་གསེབ་དེ་ཚོ་ཡང་བླ་བྲང་དེ་ཚོའི་བར་ལ་ནི་བགོ་བཤའ་བརྒྱབ་བཞག་རྒྱུ། ད་བླ་བྲང་དང་ཨ་ནི་ག་རེ་ཟ། གྲོང་གསེབ་ཀྱི་ཨ་ནི་སྦྱིན་བདག་དང་བླ་མ་གི་འབྲེལ་བ་ཡོད་བསྡད་པ་དེ་འདྲས་རེད། བྱས་ཙང་ད་འདི་ལ་ང་ཚོ་སྔགས་བླ་བྲང་། ཉི་ལོའི་བླ་བྲང་། ཁང་གསར་བླ་བྲང་། བཙུན་སྨད་ལ་དེ་བཙུན་ཆེ་བླ་བྲང་དང་དགོན་པ་སྟོད་ཤིང་བླ་བྲང་། དེ་ཚོ་ཡང་ད་བླ་མ་བརྒྱུད་པ་དེ་ཚོ་ཡང་བོད་ནས་བླ་མ་སྐད་གྲགས་ཆེན་པོ་དེ་ཚོ་གི་གདུང་རྒྱུད་རང་རེད། བྱས་ཙང་དེ་ཚོའི་སྐོར་ལ་ཅིག་དེ་ག་མདོར་བསྡུས་ཙམ་ཞིག་ཞུས་བཞག་དགོས་ར། དེའི་རྗེས་ལ་ད་ཐུན་མོང་མ་ཡིན་པ་ང་ཚོ་བཙུན་ལ་སྔས་མ་འབྲུག་པ་རིན་པོ་ཆེ་ལབ་ཡ་ཅིག་སྤྱི་ལོ་1921ལོ་ལ་ཨ་ནི་དེ་ག་རེ་ཟེར། ཡིན་གཅིག་འབྲུག་གི་རེད། སྐྱབས་རྗེ་འབྲུག་པ་རིན་པོ་ཆེ་ཡོད། ཨ་ནི་ཡང་སེ་ར་འདི་བ་ག་བ་ཡིན་ཅིག་སློབ་སྦྱོང་སྦྱངས་རེད་ཟེར། དེ་ལས་ཨ་ནི་སྐྱིད་རོང་བྲག་དཀར་འདི་བ་རྗེས་ནས་ཡང་ཡར་ཕེབས་ཡིན་ཟེར། དེ་དུས་བ་བཙུན་པ་མེད་དེ་ཚོ་བཙུན་ལ་གདན་འདྲེན་ཞུ། དེ་དུས་སྐབས་སུ་སྨྱུང་གནས་འདྲ་བོ་ཚོགས། ཨ་ནི་རིན་པོ་ཆེའི་བཀའ་སློབ་དང་འདི་ག་ནང་བཞིན་གྱི་བླ་བྲང་བླ་མ་དེ་ཚོ་གིས་ད་སེམས་ཅན་གསོ་ཡ་མི་འདུག་སེམས་ཅན་བསད་ཡ་མི་འདུག་བྱས་ནས། ཨ་ནི་འདི་ལུང་པ་པུ་ར་ལ་ད་གང་ཟག་ལ་ད་སེམས་ཅན་བསད་མ་ཆོག་པའི་དེ་འདྲའི་ཁྲིམས་ཅིག་བཟོ་ནས་ད་ལྟ་ལོ་100ལས་ལྷག་ཙམ་འགྲོ་གི་ཡོད་རེད། བཙུན་ནང་ལ་དམིགས་བསལ་གྱི་སེམས་ཅན་བསད་ཆོག་གི་མ་རེད། ཤན་པ་ཡང་བསད་ཆོག་མ་རེད། ད་ཤན་པ་ཁོ་རང་ཡོད་མ་རེད། བྱས་ཙང་ཡང་མི་དེ་ཚོ་ཤ་ཟ་གི་མ་རེད་པས་ལབ་ན་ཤ་ཟ་གི་ཡོད། ཤ་སྐམ་པོ་ག་བ་ག་ས་ནས་ཁྱེར་སླེབས་ནས་གཅིག་པུ་ཟ་ཡ་རེད་མ་གཏོགས། ཨ་ནི་ཤི་རྒྱུ་ས་འགྲོ་ཤ་འདྲ་བོ་ཡོད། ཡིན་པ་ཡིན་ན་ཡང་ད་བསད་ཡ་དེ་ཡོད་ཁོ་རང་ཡོད་མ་རེད། ཨ་ནི་དེའི་ཚོང་འདྲ་བོ་བྱེད་ཡ་མེད། དེ་ག་ནང་བཞིན་ཤིང་ནགས་ལ་མེ་རྒྱག་ཡ་འདྲ་བོ་བྱེད་ཀྱི་ཡོང་གི་འདུག་དེ་ག་ལབ་དགོས་རེད། རི་དྭགས་རྔོན་པ་རྒྱབ་ཀྱི་འདི་ཚོ་གི་དེ་ཡང་རྒྱབ་ཆོག་གི་མ་རེད། གྲངས་འཛིན་ཡང་སྟོན་ཆོག་གི་མ་རེད། དེ་འདྲའི་གི་ཁྲིམས་ད་སྔས་མ་དེ་གན་རྒྱ་དེ་ཨེག་རི་མེན་ཊི་ལབ་དགོས་ར། དེ་གཅིག་བཟོ་རྒྱུ་གི་པར་གཅིག་ངས་དེ་བཞག་ཡོད། ད་དེ་འདྲའི་གི་གན་རྒྱ་དེ་ཡང་སྤྱི་ལོ་1036ནས་མར་ལ་ཅིག་ཡོད་རེད། ཨ་ནི་བླ་མ་ཁོ་རང་ཡང་འབྲུག་པ་བཀའ་བརྒྱུད་ཀྱི་བླ་མ་ཡིན་པ་དང་། ཨ་ནི་ཡང་ད་དེ་གཅིག་ཡང་བཙུན་ལ་དེ་ང་ཚོ་ཆོས་བརྒྱུད་ཀྱི་མི་ཆ་ཚང་ནང་པ་རེད་དེ། ཡིན་ན་ཡང་ཆོས་བརྒྱུད་ཀྱི་ཞེན་ཆགས་འདྲ་བོ་ཅིག་ཡོང་གི་འདུག་ང་བཀའ་བརྒྱུད་རེད། ང་རྙིང་མ་རེད། འདི་ཡོད་མ་རེད། བླ་བྲང་བླ་མ་དེ་ཚོ་མང་ཆེ་རྙིང་མ་གི་ཆོས་ཉམས་ལེན་བྱེད་མཁན་རེད། ད་ཡིན་ན་ཁོ་རང་ཚོ་གིས་ང་ཚོ་རྙིང་མ་རང་དར་དགོས་ཡོད་རེད་ཟེར་ལབ་ཡ་ཡོད་མ་རེད། ང་ཚོ་མི་མང་འདྲ་བོ་ལ་ཁྱེད་རང་ག་རེ་ཡིན་ལབ་པ་ཡིན་ན་ཁོ་ལབ་ཡ་ཞེ་དྲག་ཡོད་མ་རེད། ད་ང་ཚོ་གྲྭ་ཟུར་དང་དེ་འདྲའི་འདྲ་བོ་ཡིན་པ་ཡིན་ན་ང་དེ་ཡིན་ཟེར་ལབ་ཀྱི་རེད་བ། ཡིན་ན་མི་མང་ལ་དེ་འདྲ་ཡོད་མ་རེད། བླ་མ་སུ་དང་སུ་ཡོང་བ་ཡིན་ན་ཡང་དེ་བླ་མ་རང་བརྩི་གི་རེད། དེ་ང་རང་ཚོ་དེ་ཡོད། ད་དེ་ཧི་མ་ལ་ཡན་གྱི་ཡུལ་མང་པོ་ཆགས་ལ་དེ་འདྲ་ཡིན་ཟེར་བ། ག་ཅི་ལབ་ན་ང་ཚོ་དམིགས་བསལ་གྱི་རྒྱལ་པོ་འདྲ་བོ་ནི་མཐོང་ཡོད་མ་རེད། བླ་མ་འདྲ་བོ་ཕེབས་ཡ་ནི་ཏོག་ཙམ་དཀོན་པོ་འདྲ་བོ་ཡོད་ར། བྱས་ཙང་ང་ཚོ་དེ་ལ་དེ་འདྲ་ཡོད་མ་རེད། ད་དེ་ཁྲིམས་དེ་ཚོ་ཡང་ངས་བཀོད་བཞག་ཡོད། འདི་དེ་བ་ལ་ག་རེ་ཟ། སྒོ་གཅིག་འདུག་འོ་དེ་ང་ཚོ་བཙུན་ལ་འགྲོ་ས་གི་སྒོ་རེད། ད་འདི་སྒོ་ནས་ཡར་འགྲོ་བ་ཡིན་ན་ཨ་ནི་བསད་ཆོག་མ་རེད། ད་དེང་སང་ད་ཁྲིམས་ཕོག་གི་རེད། སྔས་མ་ཡིན་ན་ད་ཡུལ་ཁྲིམས་རེད་བ། དེང་སང་ད་གཞུང་ཁྲིམས་ཡང་ཕོག་གི་རེད། འོ་ལགས། ད་འདིའི་རྗེས་ལ་ང་ཚོ་ཆོས་དང་རིག་གཞུང་། ད་ཆོས་ལ་ད་ངས་འདི་ག་ནང་རེད། ཆ་ཚང་ནང་པ་སངས་རྒྱས་རེད། ག་བ་ནས་ཡོང་བ་ཡིན་ན་འདི་ཆ་ཚང་ནང་པ་སངས་རྒྱས་རེད། ཆོས་བརྒྱུད་ག་རེ་ཟེར་བ་ཡིན་ན་རྙིང་མ་དང་བཀའ་བརྒྱུད་དང་། ཨ་ནི་ད་ལྟ་དགེ་ལྡན་པ་ཡང་མང་པོ་ཡོད་རེད། ད་གྲྭ་པ་ཡོད་པའི་ཆ་ནས་རེད་སྐད་ཆ་བཤད་ཀྱི་ཡོད་རེད། འདི་ག་ནང་བཞིན་བླ་བྲང་དེ་ཚོ་གི་ཆོས་བརྒྱུད་ཀྱི་ཉམས་ལེན་གྱི་ཐོག་ནས་རྙིང་མ་རེད་ལབ་ཀྱི་ཡོད་རེད། མི་དེ་ཚོ་ལ་ཆོས་བརྒྱུད་ཀྱི་ཅིག་ག་ལབ་དགོས་རེད། ཕྱོགས་རིས་འདྲ་བོ་དང་འདི་འདི་གལ་དགོས་ཅི་ཡོད་མ་རེད། འདི་ས་སྐྱ་ཡང་ངས་མེད་རེད་བསམ་སོང་། ཡིན་ན་ཁ་སང་དེ་ག་རེ་ཟ། ད་ལྟ་འབྲུག་པ་རིན་པོ་ཆེ་གི་ཕྱག་བཏབ་རྒྱུ་གི་དགོན་པ་ཅིག་ཨ་ནི་དགོན་པ་ཅིག་ཡོད་རེད། འདི་ལ་ད་ཁོང་ཚོ་སྒྲུབ་པ་ཚོགས་ཀྱི་འདུག་འདི་དེ་ས་སྐྱ་གི་དེ་མཁའ་སྤྱོད་མ་ཡོད་པ་དེ་འདྲས་ཅིག་ཚོགས་ཀྱི་འདུག་བྱས་ཙང་ས་སྐྱ་གི་ཆོས་ཉམས་ལེན་ཡང་ཉུང་ཉུང་ཡིན་ཙང་ཡང་ཡོད་དེ་ཡོད་པའི་དེ་བ་རེད་ཤག་འོ་འདི་ཅིག་ད་མི་དེ་འདྲས་ཡོད་རེད། ད་ང་ཚོ་མི་དེ་ཚོ་ར་པར་རྙིང་པ་འདྲ་བོ་ལ་ངས་འདི་ཅིག་བསྟན་བཞག་ཡིན། ཨ་ནི་དགོན་པ་འདྲ་བོ་ཞིག་ན་དེ་འདྲའི་འདྲ་བོ་ཡོད་རེད། ང་ཚོའི་གི་དགོན་པ་དེ་ད་ལྟ་གློ་འདྲ་བོ་དང་ཨ་ནི་མུས་ཏང་དང་ག་རེ་ཟ་ལ་དྭགས་འདི་བའི་དགོན་པ་འདྲ་བོ་མ་ཡིན་པ་དེ་འདྲའི་ཡོད་རེད། ད་དགོན་པ་རྙིང་པ་དེ་བསྟན་ཡིན། ད་ཡང་དགོན་པ་གསར་པ་དེ་ཚོ་ཡང་ང་ཚོ་ཡང་ཡོད་རེད། ད་ཡང་ཆ་ཚང་དགོན་པ་དེ་འདྲའི་རང་རེད་འདུག་ལབ་བསམ་ན་ཡང་དེ་འདྲའི་མ་རེད། ད་ང་ཚོ་མོ་ཌརན་དགོན་པ་ང་ཚོ་ཧྲ་ཏག་ཏག་ཡོད། ཨ་ནི་མཆོད་རྟེན་འདྲ་བོ་ཞིག་ཡིན་པ་ཡིན་ན་ང་ཚོ་མཆོད་རྟེན་དེ་ལ་ཡང་། དེ་ང་ཚོ་གནའ་སྔ་མོ་ཡི་མཆོད་རྟེན་དེ་དེ་འདྲ་རེད། དེ་འདྲ་ལ་རི་མོ་བརྐོས་བཞག་རྒྱུ་མ་ཎི་བརྐོས་བཞག་རྒྱུ་ཡོང་གི་འདུག་དེ་འདྲ་རེད། འདི་ལ་ང་ཚོ་མཆོད་རྟེན་ལབ་ཀྱི་མ་རེད། བུམ་པ་འདྲ་བོ་ལབ་ཀྱི་འདུག་བུམ་པ་ཡོད་མི་གི་ཡོད། ད་ངས་ཆ་ཚང་བསྟན་མེད། ཡིན་ན་ཡང་འདི་དེ་དེ་འདྲ་འདྲ་བོ་ཞིག་རེད། ད་ང་ཚོ་ཡང་དེང་སང་གི་མཆོད་རྟེན་ཅིག་ཡོད་པ་དེ་མཆོད་རྟེན་བདེ་གཤེགས་མཆོད་རྟེན་བརྒྱད་ཀྱི་རྣམ་པ་ཡི་མཆོད་རྟེན། འདི་ཡང་མང་པོ་ཡོད་རེད། དེང་སང་ད་ལྟ་བཟོད་པ་རིན་པོ་ཆེ་གིས་ང་ཚོ་བལ་ཡུལ་བྱ་རུང་ཁ་ཤོར་གྱི་མཆོད་རྟེན་ཡོད་པ་འདི་འདྲ་བོ་ཁོ་རང་ཅིག་ཆེན་པོ་ཅིག་བཞེངས་གནང་གི་ཡོད་རེད་བ། དེ་དེ་ངས་བསྟན་མེད། ད་དེ་བལ་ཡུལ་ལ་བྱ་རུང་ཁ་ཤོར་རང་མཇལ་ན་དྲག་ས་རེད་ར། ད་ཡིན་ན་རྙིང་པ་འདི་ཚོ་འདི་འདྲའི་འདྲ་བོ་ཅིག་ཡོད་རེད། ཨ་ནི་མདའ་འཆང་། འདི་མདའ་འཆང་དེ་སྔས་མ་སྔས་མ་དེ་ཨ་ནི་མདའ་རྩེད་མོ་རྩེ་ཡ། ད་སྟོན་ཐོག་ལོ་ཏོག་གི་ལས་ཀ་འདི་ཚོ་ཆ་ཚང་ཚར་བ་ཡིན་ན་ཨ་ནི་མདའ་འདི་ཚོ་བརྒྱབ་ནས་རྩེད་མོ་རྩེ་ཡ་འདྲ་བོ་ཡོད་རེད། ད་བསད་ཡ་ཁོ་རང་མེད་པ་ཡིན་ན་མདའ་རྩེད་མོ་རྩེ་ཆོ་མི་འདུག་ར། བྱས་ཙང་ང་སྤུ་གུ་ཆུང་ཆུང་སྐབས་སུ་མདའ་རྩེད་མོ་རྩེ་ཡ་དེ་མི་འདུག་ཨ་ནི་ཆང་འཐུང་ཡ་དང་མདའ་རྩེད་མོ་རྩེ་ཡ་གི་དེ་འདྲའི་དུས་ཆེན་འདྲ་བོ་ཞིག་ཡོད་ས་རེད་བ། ཡིན་ན་ད་ཆང་འཐུང་ཡ་དེ་སྔས་མ་ང་ཆུང་ཆུང་སྐབས་སུ་ཡོད་རེད། ད་དེ་ཡང་མི་འདུག་ད་རྟ་སྒང་ལ་ཞོན་ནས་ཨ་ནི་རྗེ་བཙུན་མི་ལ་རས་པ་གི་གནས་དེ་མཇལ། དགོན་པ་དེ་ཚོ་ལ་མཇལ། ཨ་ནི་རུབ་ནས་ཨ་ནི་གཞས་ཞབས་བྲོ་འདྲ་བོ་འཁྲབ། ཨ་ནི་དེ་འདྲ་ཅིག་རྫོགས་འགྲོ་གི་རེད། ཟླ་ཆང་། འདི་དེ་ཡང་ད་ལྟ་ངས་པར་རྙིང་པ་བཞག་ཡིན། ད་གསར་བ་དེ་ཡང་དུག་ལོག་དེ་ཚོ་ཡག་ག་དར་ལྕོག་དེ་ཚོ་ཁྲ་ཁྲ་མ་ཁྲ་མང་ཡོད་རེད། ཨ་ནི་དེ་ག་ནང་བཞིན་ཕར་ན་རག་ཟེར། ན་རག་ལབ་ཡ་དེ་ང་ཚོ་བླ་བྲང་ཆ་ཚང་གི་ཨ་ནི་ལོ་གཅིག་ལ་ན་རག་སྒྲུབ་པ་གཅིག་ཚོགས་ཚར་བའི་རྗེས་ལ་ཨ་ནི་འཆམ་འཁྲབ་ཡ། ལྷག་པར་དུ་གུ་རུ་རིན་པོ་ཆེ་གི་ད་དང་འབྲེལ་བ་ཡོད་རྒྱུ་ར། ག་རེ་ཟ། ཞྭ་ནག་ལབ་ཡ་དང་ཨ་ནི་འབག་འཆམ་ལབ་ཡ་དང་དེ་འཁྲབ་ཡ་ཞིག་ཡོད་རེད། ཨ་ནི་ག་རེ་ཟ། ད་འདི་ངས་འདི་སེམས་ཅན་བཞི། འདི་ལ་སེམས་ཅན་བཞི་འདྲ་བོ་ཅིག་ལབ་ཀྱི་རེད། ད་འདི་ཚོ་ངས་པར་རྙིང་པ་དེ་བཞག་ཡིན་ར། ཡང་ད་ལྟ་ཡང་འདི་འཁྲབ་ཀྱི་ཡོད་རེད། ལོ་རྟག་པར་འཁྲབ་ཀྱི་ཡོད་རེད། ཡིན་ན་ཡང་ད་དེང་སང་མི་འབོར་ཉུང་དུ་འགྲོ་ནས་ཨ་ནི་ཅིག་ལྟ་མཁན་དེ་ཏོག་ཙམ་ཉུང་དུ་འགྲོ་བ་མམ་ཅིག་ལ་སོ། ཨ་ནི་གཞས་ཞབས་བྲོ་དེ་ཚོ་ད་ལྟ་མུ་མཐུད་ནས་ཡོད་ཞེས་ཞུ་ཡ་ཡིན། ག་རེ་ཟ། འདི་འཆམ་འདི་ཚོ་འཁྲབ་ཡ་འདི་ཚོ་ད་ལྟ་རྟག་པ་ཏག་ཏག་ཡོད་རེད། ད་ཙུམ་གྱི་སྐད་ཡིག་དང་པོ་ང་ཚོ་དགེ་བཤེས་ལགས་ཀྱིས་ཡང་སྐད་ཡིག་ཐོག་ནས་སྐད་ཆ་རྩ་ནས་བཤད་ཀྱི་མི་འདུག་ཟེར་གྱི་འདུག་ད་ཡང་སྐད་ཡིག་ཐོག་ལ་ཏོག་ཙམ་བཞག་ཡིན་རོ། ད་སྐད་ཡིག་གི་སྒྲ་གདངས་འདི་ཚོ་དང་ཡི་གེ་འདི་ཚོ་ཆ་ཚང་ད་བོད་ཡིག་རེད། ངས་ཞུ་དགོས་མ་རེད་རོ། ཡིན་པ་ཡིན་ན་བསྟན་འཛིན་ལ་ང་ཚོ་བསྟན་འཛིན་འདྲ་བོ་དང་། ཕྱེད་ཀ་ལ་ཡང་ང་ཚོ་ཕེ་ཀ་ལབ་ལ་ཡིན་རོ། དེ་སྒྲ་གདངས་ཁག་ཁག་དེ་ཚོ་ངས་བསྟན་ཡིན་ད། ཡང་ཕ་ཡ་ད་ཆ་ཆ་ཚང་ཕ་ཡ་ལ་ཡིན་རེད་ལབ་ན་མ་རེད། ཡང་ཕྱག་ལ་ཡང་ཕྱག་རང་ལ་ཡིན། ཕྱག་འཚལ། ཕྱག་འཚལ། ཕྱག་རང་ལ་ཡིན། ཡང་འབྲས་དེ་ཚོ་ལ་ང་ཚོ་བྲེ་ལ་ཡིན་དང་རོ། ནི་ཕྱགས་མ། ཕྱགས་མ་དེ་ཚོ་ལ་ཡང་དང་ཨ་ནི་ག་རེ་ཁ་ལག་ལ་ཡོད་པ་འདྲ་བོ་ལ་ཡིན། ཕྱགས་མ་ལ་ཕྱགས་མ་རྒྱག་ཡ་ཕྱགས་མ་ཡོད་པ་འདི་དག་ཆ་ནོར་ཡོད་ཟེར། ཡིན་ན་ཡང་འདི་ལ་ག་རེ་ལབ་ཀྱི་རེད་ལབ་ན་ང་ཚོ་ཀུང་མོ་ལ་ཡོད། ཀུང་མོ། ད་ཏོག་ཙམ་ཁྱད་པར་འདི་འདྲ་བོ་ཁ་ཤས་ཤིག་ཁྱད་པར་ཡོད་རེད། དེ་བཞིན་དུ་ང་ཡི་ཡིན་ལབ་ཡ་ན་ང་ཡི་ཡིན་འདྲ་བོ། ད་གིན་ང་ཡི་མ་ཅིག་གི་སྒྲ་གདངས་མང་པོ་སླེབས་ཀྱི་འདུག་ང་ཡི་མ་རེད་ལབ་ཡ་ང་ཡི་མམ་ལབ་ཅིག་ཡོད། ད་མ་ལབ་ཀྱི་རེད། ན་དེ་ལ་མང་ཆེ་ཞིག་ད་འདི་དཔྱད་པ་བྱེད་ཡ་རེད། འདི་ངས་ད་ལྟ་འདི་ག་རང་ཡིན་ལབ་ཀྱི་མེད། ད་ཡང་སྤུན་ལབ་དུས་སྤུན་རང་རག་གི་རེད། ཡང་ན་རང་འདུག་ཡང་སྤུན་པ་ཡོད་ལབ་དུས་སྐབས་སུ་དེ་ཡང་སྤུན་པ་འདྲ་བོ་ལབ་ཀྱི་རེད། ད་གོ་དུས་སྐབས་སུ་དེ་ངའི་བསམ་སྟངས་རེད་རོ། ཡང་བླ་མ་མཁྱེན་ལབ་དུས་སྐབས་སུ་ཡང་ན་སྒྲ་གདངས་ལ་སླེབས་ཀྱི་རེད། བྱས་ཙང་དེ་འདྲའི་གི་ཏོག་ཙམ་ཁྱད་པར་ཡོད་རེད་རོ། དེ་དེ་ངས་མདོར་བསྡུས་ཤིག་ཞུ་ཡིན། ཡང་དུས་ཚོད་རྫོགས་རོགས་ཡོད་རོ། ད་ངས་ཡང་རྫོགས་རོགས་འདུག་ད་ང་ཚོ་གི་ཆས་གོས་འདྲ་བོ་གི་སྐད་ཆ་ཡིན་པ་ཡིན་ན་དུས་ཚོད་རྫོགས་ཚར་རོ། སྐར་མ་གཅིག་སྐར་མ་གཅིག་ལགས་སོ། འདི་དུག་ལོག་འདི་འདྲ་གོན་གྱི་རེད། ཡིན་ན་དེ་ལ་ཕྱུ་པ་དེ་དམར་པོ་འདྲ་བོ་འདུག་ཨ། ཡ་གང་གོང་ད། ཡ་གང་ལ་ནག་པོ་མང་ཆེ་དེ་ནག་ག་དེ་གོན་གྱི་རེད། འདིར་ཕྱུ་པ་དེ་ལ་གོས་ལབ་ཀྱི་རེད། ཨ་ནི་གཞན་པ་དེ་ཕྱུ་པ་དེ་ག་རེ་ཟེར། བུད་མེད་ཀྱི་ཕྱུ་པ་དེ་ལ་དེ་ཨང་དུམ་འདྲ་བོ་ལབ་ཀྱི་རེད། འདི་འོན་ཇུ་འདྲ་བོ་ཅིག་འདུག་འདི་ལ་དེ་ཚུར་ཁུག་ཡིན་ན་ཅིག་ལབ་ཀྱི་འདུག་ར། ཨ་ནི་རྒྱབ་ལ་དེ་མི་ག་རེ་ཟ། མི་ཏིས་པང་གདན་ད་དེ་ཚོ་དེ་ཏོག་ཙམ་ངས་བསྟན་བཞག་ཡིན། དུག་ལོག་དེ་དེ་འདྲའི་འདྲ་བོ་ཅིག་གོན་གྱི་རེད། རྗེས་མ་དེ་འདྲའི་མཐོང་ན་ང་ཚོ་བཙུན་པ་རེད་ད། སུ་རེད་ལབ་མ་དགོས་པ་བྱེད་རོགས། ད་ཐ་མ་ཅིག་འདི་ཐ་མ་འདི་ད་འཚོ་བ་ག་རེ་ཡོད་རེད་ལབ་དུས་སྐབས་སུ་ས་མ་འབྲོག་རེད། སྔོན་མ་ཡིན་ན་གནའ་སྔ་མོ་ནས་ད་ཞིང་ལས་བྱེད་ཀྱི་ཡོད་རེད། ཞིང་ལས་ད་ང་ཚོ་ཙུམ་སྟོད་འདྲ་བོ་ཡིན་ན་ང་ཉུང་ཉུང་ཡོད་རེད་ཞུ་ཡིན་པ། ཙུམ་སྨད་འདྲ་བོ་ཞིག་ཡིན་པ་ཡིན་ན་ཨ་ནི་ང་ཚོ་ད་ག་ལབ་དགོས་རེད། མང་པོ་ཡོད་རེད་སྟོན་ཐོག་གི་ཆ་ནས། ཨ་ནི་དུད་འགྲོ་ཡིན་པ་ཡིན་ན་གཡག་དང་ཨ་ནི་འབྲི་ལབ་ཡོད་དོ། གཡག་མོ་དེ་ལ་ཨ་ནི་ང་ཚོ་མཛོ་མཛོ་མོ་དེ་འདྲའི་མང་པོ་ཅིག་ཨ་ནི་འཚོ་བ་ཅིག་ཡོད་རེད། ད་དེང་སང་ཡིན་ན་ཨ་ནི་དེ་འབྲོག་པ་གི་དེ་ལས་ཀ་དེ་ཨ་ནི་ཉུང་དུ་འགྲོ་གི་ཡོད་རེད། བྱས་ཙང་ཨ་ནི་དེ་འདྲ་རེད། ཨ་ནི་དེང་སང་ཡང་ཊུ་རི་སི་ཊི་འདྲ་བོ་མང་པོ་སླེབས་ཀྱི་ཡོད་ར། བྱས་ཙང་ད་ལྟ་ཡང་ཧོ་ཊེལ་འདྲ་བོ་དང་དེ་ག་ནང་བཞིན་གྱི་ཡང་ལས་བྱེད་དེ་ཚོ་ཡང་མི་ཉུང་བ་ཡོད་རེད་ཞེས་ཞུ་ཡ་དང་། ཨ་ནི་ཚང་མ་ལོ་ལ་ཨ་ནི་གསན་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ལྷག་པར་དུ་ང་ཚོ་གོ་སྒྲིག་ཚོགས་པ་ཚང་མ་ལ་ཨ་ནི་ང་ཚོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ག་ཅི་ལབ་ན་དཔེ་མི་སྲིད་གོ་སྒྲིག་བསྡད་ས་བྱས་ཡར་མར་འགྲོ་ཡ་བྱས་དཔེ་མི་སྲིད་ཡག་པོ་གནང་སོང་། ང་ཚོ་དེ་སླེབས་པ་དེ་ཨ་ནི་དོན་གོ་དཔེ་མི་སྲིད་ཆོད་སོང་། དེ་ག་ནང་བཞིན་གྱི་ད་ཡང་ཡ་ད་ང་ཚོ་ག་ལབ་དགོས་རེད། ཅིག་མི་མང་པོ་ཅིག་ངོ་ཤེས་ཡ་དེ་འདྲ་བྱུང་སོང་ར། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། འཚམས་འདྲི་བཀྲ་ཤིས་བདེ་ལེགས། ཨོ་ལགས་སོ། སློབ་དཔོན་བསྟན་འཛིན་ནོར་བུ་ལགས་ཐུགས་རྗེ་གནང་། ཙུམ་སྐོར་ལ་ཧ་ལས་གསུང་ཡ་འདུག་ལ། ལགས་སོ་ཐུགས་རྗེ་ཆེ། དེ་ནས་གཏམ་བཤད་པ་གསུམ་པ་དེ་སློབ་དཔོན་ཀརྨ་དར་རྒྱས་ལགས་རེད་འདུག་ཨ་ནི་ཁོང་གི་འཁྲུངས་ས་དང་ཨ་ནི་འཚར་ལོངས་བྱེད་ས་དེ་དོལ་པོ་དང་བསླབ་པ་སློབ་གཉེར་གནང་ས་དེ་ལྷོ་ཕྱོགས་རྙིང་མ་དགོན་པ་རྣམ་གྲོལ་གླིང་བཤད་གྲྭ་ཆགས་བསྡད་འདུག་ད་ལྟའི་ཆ་ལ་ཡང་ཨ་ནི་དཔེ་ཁྲིད་དགེ་རྒན་གནང་མུས་རེད་འདུག་ཨ་ནི་ཁོང་གི་བརྗོད་གཞི། གཏམ་བཤད་བརྗོད་གཞི་དེ་བོད་དང་དོལ་པོའི་འབྲེལ་བ་སྐོར་ལ་རེད་འདུག་ལགས་སོ་སློབ་དཔོན་ལགས། དེ་ནས་བོད་རྒྱལ་ལོ་2152 རབ་གནས་ཤིང་མོ་སྦྲུལ་ལོ་ཡི་ཟླ་བ་7པའི་ཚེས་14རེས་གཟའ་སྤེན་པའི་གི་ཉིན། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་སོགས་ཚོགས་པ་ཁག་གི་གོ་སྒྲིག་གི་འོག་བོད་དང་ཧི་མ་ལ་ཡའི་འབྲེལ་ལམ་སྐོར་གྱི་ཚོགས་ཆེན་འདིར་ཆེད་དུ་ཆིབས་བསྒྱུར་བསྐྱངས་གནང་བའི་གསུང་བཤད་གནང་མཁན་མཁས་དབང་འབུམ་རམས་རྣམས་ཀྱིས་གཙོས་པའི་ཕྱོགས་མཐའ་ཁག་ནས་ཕེབས་པའི་བགྲོ་གླེང་ལ་མཉམ་ཞུགས་གནང་མཁན་ཚང་མ་ལ་ཐོག་མར་གུས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ནས་ང་རང་གི་ངོ་སྤྲོད་འདི་ཞུ་མ་དགོས་པ་བྱས་རེད་བ་ལ། ད་འདི་ཁོང་གིས་གསུངས་གནང་ཚར་སོང་། འདི་བྱས། ཨ་ནི་ད་ངས་ད་ལྟ་འདི་ནས་མར་བཤད་ཀྱི་བརྗོད་གཞི་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་དོལ་པོ་ཞེས་པའི་ཐ་སྙད་ཇི་ལྟར་ཐོགས་ཚུལ། བོན་དང་དོལ་པོ། དོལ་པོའི་སྐད་དང་བཟང་སྤྱོད། དོལ་པོའི་ཡུལ་ལུང་ཆགས་ཚུལ། ཨ་ནི་དོལ་པོར་ཐུབ་ཆོས་དར་ཚུལ་ཟེར། ད་སྤྱིར་བཏང་གི་བརྗོད་བྱ་གི་ད་དཀར་ཆག་འདྲ་བོ་བསམ་བློ་བཏང་སོང་པ་ཡིན་ན། དེ་འདྲ་འདྲ་བོ་མང་པོ་ཅིག་ཆགས་བསྡད་ཀྱི་འདུག་ཡིན་ནའི་ད་རིང་ངས་དེ་ནས་མར་ད་དུས་ཚོད་མང་པོ་མེད་ཡོང་དུས་ཙང་ནས་གཙོ་བོ་ག་རེ་བཤད་འབད་བརྩོན་བྱེད་ཀྱི་ཡོད་ཟེར་ན། དོལ་པོ་ཞེས་པའི་ཐ་སྙད་ཇི་ལྟར་ཐོགས་ཚུལ་དེ་དང་། བོན་དང་དོལ་པོ། ཨ་ནི་དོལ་པོའི་སྐད་དང་བཟང་སྤྱོད་ཟེར་ནས་ད་བརྗོད་བྱ་དང་པོ་གཉིས་པ་གསུམ་པ། འོ་འདི་གསུམ་གྱི་གཙོ་བོ་རྩ་དོན་འདྲ་བོ་ཞིག་བྱེད་ཀྱི་འབད་བརྩོན་བྱེད་ཀྱི་ཡིན། དེ་ནང་ནས་ནི་ད་ལྟ་གསུམ་པ་དེ་སྐབས་སུ་ཨ་ནི་ད་ལྟ་དོལ་པོའི་གི་རིག་གཞུང་སྲུང་སྐྱོབ་ད་དེ་ཚོ་གི་པར་ཁ་ཤས་ཅིག་ཡོད། དེ་དང་མཉམ་དུ་མར་སྦྲགས་ནས་ཞུ་ཡས་ཀྱི་འབད་བརྩོན་དེ་འདྲ་ཅིག་བྱས་ཀྱི་གོ་སྒྲིག་འདྲ་བོ་ཅིག་ཡོད་ལ། དེ་ནས་ད་སྤྱིར་བཏང་དོལ་པོ་ཟེར་དུས་མང་པོ་ཅིག་གིས་ནི་ཧ་གོ་གི་ཡོད་ཀྱི་རེད། ཡིན་ན་ཡང་ད་ད་ལྟ་ས་གནས་འདྲ་བོ་བསམ་བློ་བཏང་སོང་པ་ཡིན་ན་ནི་བལ་ཡུལ་ནས་ཡར་འགྲོ་ཡོང་དུས་ཙ་ནས་བལ་ཡུལ་ད་བྱང་ཕྱོགས་ལ་ཁེལ་འགྲོ་གི་ཡོད་རེད། དེ་ནས་བོད་དང་ས་འབྲེལ་བྱས། འོ་ད་དེ་འདྲ་ཞིག་རེད། དེ་ནས་མང་པོ་ཅིག་གིས་ད་དོལ་པོ་ཟེར་དུས་ཀུན་མཁྱེན་དོལ་པོ་སངས་རྒྱས། ད་ད་ལྟ་དེ་སྐུ་པར་ཡོད་བསྡད་པ་དེ་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་སྐུ་པར་རེད། ཁོང་གི་ད་མཚན་གྱི་སྙན་པ་དེ་ད་ཅིག་འཛམ་བུ་གླིང་ཚང་མ་ལ་གྲགས་ཡོད་རེད་བ་ལ། འོ་ད་དེའི་གི་ཐོག་ནས་ཡང་འོ་ད་འདུག་བྱས་ནས་ཧ་གོ་དགོས་ཀྱི་རེད། ད་ད་རིང་ངས་དེ་ནས་མར་གཙོ་བོ་དེ་ག་རེ་རེད་ཟེར་དུས་དོལ་པོ་དེ་བརྗོད་བྱ་དཔེ་མང་པོ་ཡོད་དུས་ཙང་ནས་ངས་ད་ལྟ་དེ་ནས་མར་བཤད་གཙོ་བོ་དེ་དོལ་པོ་ཞེས་པའི་ཐ་སྙད་ཇི་ལྟར་ཐོགས་ཚུལ་ཟེར། འོ་ད་ཐ་སྙད་ཐོགས་སྟངས་དེ་གཙོ་བོ་ཅིག་མར་རྩ་དོན་བྱེད་དགོས་དྲན་སོང་། དེ་ནས་ད་སྤྱིར་བཏང་དོལ་པོ་ཞེས་པའི་ཐ་སྙད་འདི་འབྲི་སྟངས་ཀྱི་ཐོག་ནས་བསམ་བློ་བཏང་སོང་པ་ཡིན་ན་ཏིས་ཁག་ཁག་དེ་ནས་སླེབས་བསྡད་ཀྱི་འདུག་ཡིན་ན་ཡང་ད་ཁོ་རང་གི་ཅིག་གོ་ས་ཅིག་ཡོད་རེད་བ། རིགས་ལ་གོ་དགོས་ཀྱི་རེད་དང་རུས་ལ་གོ་དགོས་ཀྱི་རེད་དང་ལུང་པ་ལ་གོ་དགོས་ཀྱི་རེད། ག་འདྲས་གོ་གི་རེད་ཟེར་ནས་དེའི་གི་ད་ཅིག་སྒྲ་བཤད་ཟེར་ན་འདྲ་ངེས་ཚིག་ཟེར་ན་འདྲ་དེ་འདྲ་འདྲ་བོ་ཅིག་ད་ལྟ་ཡང་གསལ་ཁ་ཞེ་དྲག་ཆགས་ཀྱི་མི་འདུག་དེ་ནས་ཡིན་ན་ཡང་ད་དེ་འདྲ་དོལ་པོ་ཞེས་པའི་ཨ་ནི་མཚན་འདི་ཐོག་མར་ཨ་ནི་གསུངས་པ་པོ་ཐ་སྙད་འདི་སུ་ལ་བཏགས་པ་འདོགས་མཁན་གང་ཟག་དེ་སུ་རེད་ཟེར། དུས་ཚོད་ག་དུས་གསུངས་པ་རེད་ཟེར་བ་ད་དེ་འདྲའི་གི་ཐོག་ནས་མར་ཅིག་ཞུས་པ་ཡིན་ན། དེ་ནས་ད་དོལ་པོ་ཞེས་པའི་ཐ་སྙད་འདི་ཐོག་མར་ཨ་ནི་མཚན་འདི་མར་འདོགས་པ་པོ་དེ་ཨ་ནི་ང་རང་ཚོ་དུས་གསུམ་གྱི་སངས་རྒྱས་ད་སྟོན་པ་བཀའ་དྲིན་མཉམ་མེད་ཤཱཀྱའི་རྒྱལ་པོ་ཁོ་རང་གིས་མར་གསུངས་བཞག་ཡོད་ཀྱི་ད་ཚིག་ཅིག་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་དྲན་གྱི་འདུག་འདི་ག་རེ་བྱས་ནས་རེད་ཟེར་དུས་སྐབས་སུ་ད་དོལ་པོ་ཞེས་པའི་ཐ་སྙད་དེ་ད་ལྟ་ཀུན་མཁྱེན་དོལ་པོ་སངས་རྒྱས་ལུང་བསྟན་ཡོད་རེད་བ། ཀུན་མཁྱེན་དོལ་པོ་སངས་རྒྱས་ལུང་བསྟན་པའི་ད་མདོ་ཡོད་རེད། རྒྱུད་ཡོད་རེད། དེ་ནང་བཞིན་གྱི་ད་ཁོང་གི་རྗེས་འཇུག་མཁས་པའི་དེ་ཚོ་གི་བརྩམས་བཞག་པའི་བསྟན་བཅོས་ཡོད་རེད། ཨོ་དེ་ཐམས་ཅད་ནང་ལོགས་ལ་ཁོང་ལུང་གིས་ཟིན་ཚུལ་གྱི་ཐ་སྙད་མང་པོ་ཞེ་དྲག་ཅིག་མར་དྲངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་ཐོག་མར་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོང་རང་གིས་ཀུན་མཁྱེན་དོལ་པོ་སངས་རྒྱས་མར་ལུང་བསྟན་པའི་གི་ད་མདོ་དེ་ག་རེ་ཆགས་བསྡད་ཀྱི་འདུག་ཟེར་ནས་མདོ་ད་ཁ་གསལ་ཤོས་འདྲ་བོ་དེ་དཀོན་མཆོག་སྤྲིན་གྱི་མདོ་འདི་ཆགས་བསྡད་ཡོད་རེད། དཀོན་མཆོག་སྤྲིན་གྱི་མདོ་འདི་ད་ད་ལྟ་འདི་ནང་ཡོད་པ་འདི་ག་རེ་རེད་ཟེར་དུས་དུས་རབས་13ནང་བྱོན་པའི་ཨ་ནི་ད་ལྟ་ལོ་ཙཱ་བ་ཆོས་གྲགས་དཔལ། ཁོ་རང་ད་དུས་རབས་13ནང་བྱོན་བྱོན་པའི་ལོ་ཙཱ་བ་ཆགས་བསྡད་ཀྱི་འདུག 1283ལོ་ལ་སྐུ་འཁྲུངས་པ་རེད། ཁོང་རང་གིས་ད་སྐྱེས་རབས་མཁས་པ་ད་ལྟ་འདི་དེབ་འདི་ག་རེ་རེད་ཟེར་ན་སྐྱེས་རབས་མཁས་པ་ནང་ལ་ཡོད་རེད། སྐྱེས་རབས་མཁས་པ་ནང་ལོགས་ལ་དཀོན་མཆོག་སྤྲིན་གྱི་མདོ་གི་ལུང་འདི་ཕར་དྲངས་ནས་ད་ཀུན་མཁྱེན་དོལ་པོ་སངས་རྒྱས་ལུང་གི་བསྟན་ཚུལ་དེ་ད་ལྟ་འདི་ནང་ལོགས་ལ་བསམ་བློ་བཏང་སོང་བ་ཡིན་ན། དྲི་ཟའི་རྒྱལ་པོ་ང་འདས་པའི་འོག་ཏུ་ལྷོ་ཕྱོགས་ཀྱི་རྒྱུད་དུ་དྲང་སྲོང་དོལ་པོ་ཞེས་བྱ་བའི་ཡུལ་འཁོར་ཀ་ཡོ་རི་བསོད་ནམས་ལྡན་པའི་གྲོང་ཁྱེར་བྱེ་མ་ཆེན་པོ་ཞེས་བྱ་བའི་ས་ཕྱོགས་སུ་འབྱུང་བར་འགྱུར་རོ་ཟེར། འདི་ནང་ལོགས་ལ་དྲང་སྲོང་དོལ་པོ་ཟེར་ཚིག་དང་འདི་ནང་བཞིན་གྱི་ཡུལ་འཁོར་ཀ་ཡོ་རི་ཟེར། ཡུལ་འཁོར་ཀ་ཡོ་རི་ཟེར་དུས་སྐབས་སུ་ཀུན་མཁྱེན་དོལ་པོ་སངས་རྒྱས་འཁྲུངས་ས་ཀྱི་གནས་དེ་ཆགས་བསྡད་ཀྱི་རེད། ད་ལྟ་དོལ་པོ་ལ་ད་དོལ་ལྕོག་གྲུ་བཞི་ཟེར་ཡོད་རེད། གྲུ་བཞི་ནང་ལོགས་ནས་བན་གཙང་མཚོ་གསུམ་ཟེར། བན་གཙང་གི་ཡུལ་འདི་ལ་ད་ལྟ་ཁོ་རང་གི་འཁྲུངས་ས་ཀྱི་གནས་དེ་ཀ་ཡོ་རི་ཟེར་འདུག་བ། ད་འདི་ཆགས་བསྡད་ཀྱི་རེད། ད་འདི་ནས་མར་ལུང་མང་པོ་ཞིག་འདུག་འདི་མང་པོ་ཡོད་པའི་ནང་ལ་ནི་ད་འོག་ཏུ་ནས་མར་ལ་དེའི་ཚེ་དྲང་སྲོང་དོལ་པོ་ཞེས་བྱ་བའི་ཡུལ་འཁོར་ཡང་འབྱོར་ཞིང་རྒྱས་ལ་སྐྱེ་བོ་མང་པོས་ཡོངས་སུ་གང་བར་འགྱུར་རོ་ཟེར། འོ་ད་དེ་འདྲས་བྱས་ནས་དུས་རབས་13རྣམས་ལ་བྱོན་པའི་ལོ་ཙཱ་བ་ཆོས་གྲགས་དཔལ་གྱི་སྐྱེས་རབས་མཁས་པ་ནང་ལོགས་ལ་འཕགས་པ་དཀོན་མཆོག་སྤྲིན་གྱི་མདོ་དེ་ཚུར་ལུང་དྲངས་ནས་ཨ་ནི་དྲང་སྲོང་དོལ་པོ་དོལ་པོ་ཟེར་ད་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་མཚན་དང་དེ་ནང་བཞིན་གྱི་འཁྲུངས་ཡུལ་གྱི་ཡུལ་དང་ཡོངས་སུ་རྫོགས་པ་དེ་ཐ་སྙད་དེ་འོ་ད་དེ་འདྲས་བྱས་ནས་བྱུང་བསྡད་ཡོད་རེད། ད་ཡིན་ན་ཡང་ཨ་ནི་ད་ལྟ་དཀོན་མཆོག་སྤྲིན་གྱི་མདོ་ནང་ལོགས་ལ་དྲངས་བཞག་པའི་གི་འདི་འདྲ་བའི་གི་ལུང་ཚིག་དེ་ད་ལྟ་ང་རང་ཚོ་ཨ་ནི་ག་རེ་ཟེར་ན་བོད་ལ་ད་ཕར་དཀར་ཆག་ཟེར་ན་འདྲ་ད་འདི་རེད་བ། བཀའ་འགྱུར་པོད་100ལྷག་ཙམ་ཡོད་རེད། འདི་ནང་ལ་བསྒྱུར་བཞག་པའི་གི་ད་ཡོད་བསྡད་པའི་གི་དཀོན་མཆོག་སྤྲིན་གྱི་མདོ་ཁོ་རང་ནང་ལ་ཚིག་ད་ག་རང་ཇི་མ་ཇི་བཞིན་ཡོད་རེད་པས་ཟེར་ན་འདི་ཚིག་དེ་ཨ་ནི་ངས་ཞིབ་འཇུག་བྱེད་པའི་སྐབས་སུ་འདི་ཚིག་དེ་རག་མ་སོང་། ད་འདི་ཚིག་དེ་མ་རག་པ་ཙམ་གྱིས་དེ་ནས་དོལ་པོ་ཞེས་པའི་གི་དེ་ནས་ཚིག་དེ་ག་རེ་ཟེར་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་མ་རེད་ཟེར་ནས་ད་དེ་འདྲའི་བྱས་ནས་མ་ཁུངས་མི་འཁྱོལ་བ་རེད་པས་ཟེར་ན་འོ་དེ་ཡང་མ་རེད་ཟེར་ཞུ་ཡ་ཡིན། འདི་ག་རེ་བྱས་ནས་རེད་ཟེར་དུས་སྐབས་སུ་ཨ་ནི་ད་ལྟ་ང་ཚོ་བཀའ་འགྱུར་ནང་ལ་ཡོད་བསྡད་པའི་གི་དཀོན་མཆོག་སྤྲིན་གྱི་མདོ་དེ་ ཚང་ཡོད་མ་རེད་ཟེར། ཐ་ན་ང་རང་ཚོ་ཡོད་བསྡད་པའི་དཀོན་མཆོག་སྤྲིན་གྱི་མདོ་དེ་ལ་ག་ཚོད་ཡོད་རེད་ཟེར་ན་བམ་པོའི་བསམ་བློ་བཏང་སོང་ན་བམ་པོ་7་མ་ཞིག་སླེབས་ཀྱི་ཡོད་མ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོང་རང་གིས་གསུངས་བཞག་པའི་གི་ཨ་ནི་དཀོན་མཆོག་སྤྲིན་གྱི་མདོ་དེ་ལ་བམ་པོ་8་ཡོད་རེད་ད། བམ་པོ་8་ཡོད་པ་དེ་ད་ལྟ་དེ་ང་ཚོ་ད་དུས་རབས་2་པ་ནས་དུས་རབས་9་པའི་གི་བར་དུ་ཨ་ནི་རྒྱ་གར་གྱི་བཀའ་བསྟན་བཅོས་ཡོངས་སུ་རྫོགས་པའི་གི་བསྒྱུར་བཞག་རྒྱུ་གི་ད་དཀར་ཆག་རྣམ་པ་གསུམ་ཡོད་རེད་བ། ལོ་རྒྱུས་ཞིབ་འཇུག་འདི་ཚོ་གི་ད་ཚད་གཞི་ཁུངས་གཏུགས་ས་གི་ཡིག་ཆ་ཡོད་ན་མེད་ན་འདི་ཆགས་བསྡད་ཀྱི་འདུག་བ། འདི་གསུམ་ཡོད་པའི་ནང་ལོགས་ནས་གཅིག་ད་ལྟ་ང་རང་ཚོ་ད་དུང་མཇལ་ཡོད་མ་རེད་ད། ད་ལྟ་ཡོད་བསྡད་པ་དེ་ཨ་ནི་དཀར་ཆག་འཕང་ཐང་མ་དང་དཀར་ཆག་གདེངས་ཀ་མ་ཟེར་གཉིས་ཡོད་རེད། དེ་གཉིས་ཡོད་པའི་ནང་ལོགས་ནས་ཨ་ནི་ད་ལྟ་དཀར་ཆག་འཕང་ཐང་མ་འདི་ནང་ལོགས་ལ་ཡོད་བསྡད་ཡོད་རེད་ད། ད་འདི་ད་ལྟ་བོད་ཀྱི་སྤུ་རྒྱལ་འདྲ་བོ་བསམ་བློ་བཏང་ན་ཨ་ནི་ཁྲི་གཙུག་ལྡེ་བཙན་རེད་འདུག་བ། ཡང་ན་ཁོ་རང་ད་ཁྲི་རལ་པ་ཅན་ཟེར། འོ་ད་དེ་འདྲའི་མཚན་རྣམ་པ་གཉིས་འདུག་བ། འོ་ད་འདི་བྱེད་དུས་སྐབས་སུ་དུས་རབས་9་པའི་གི་འགོ་སྟོད་ཙམ་ལ་བོད་ཀྱི་སློབ་དཔོན་འདི་ཚོ་ཐམས་ཅད་ཀྱིས་ཞུ་ཆེན་གྱིས་ཞུས། ཨ་ནི་འགྱུར་འཕྲོ་རྣམས་བསྒྱུར། སྐད་གསར་བཅད་ཀྱིས་གཏན་ལ་ཕབ་བཞག་པའི་གི་ད་དཀར་ཆག་ཆེས་རྙིང་ཤོས་འདྲ་བོ་ཞིག་ཁུངས་གཏུགས་ས་དེ་དཀར་ཆག་འཕང་ཐང་མ་ཆགས་བསྡད་ཡོད་རེད། དེའི་ནང་ལ་ག་རེ་ཡོད་རེད་ཟེར་ན། ད་འདི་རེད། ཁུངས་དེ་ད་ནི་འདིའི་པར་དེ་BDRC་ནང་ལ་ཡོད་བསྡད་པ་རེད། དེ་དམར་རྟགས་བསྟན་བཞག་འདུག་ལ། འཕགས་པ་དཀོན་མཆོག་སྤྲིན་བམ་པོ་8་ཟེར། དུས་རབས་8་པའི་གི་བར་དུ་འཕགས་པ་དཀོན་མཆོག་སྤྲིན་གྱི་མདོ་འདི་ལ་བམ་པོ་8་ཡོད་པ་དེ་དཀར་ཆག་འཕང་ཐང་མ་ལ་གསལ་ཁ་ཡོད་བསྡད་ཡོད་རེད། དེ་ནས་ད་དུང་དེ་ནས་མར་ཚུར་སླེབས་སོང་པ་ཡིན་ན། དུས་རབས་13། དུས་རབས་14་དེ་ཚོའི་བར་དུ་ཡང་ཨ་ནི་དཀར་ཆག་འཕང་ཐང་མ་ག་རེ་ཟ་ད་ལྟ་འཕགས་པ་དཀོན་མཆོག་སྤྲིན་གྱི་མདོ་དེ་ལ་བམ་པོ་8་ཡོད་པ་དེ་འདི་གིས་ཡང་གསལ་ཁ་སྟོན་གྱི་ཡོད་རེད། དཔེར་ན་ག་རེ་རེད་ཟེར་དུས་སྐབས་སུ། ད་ལྟ་བུ་སྟོན་ཆོས་འབྱུང་ནང་ལ་ཡོད་རེད་དེ། རེད་བ། བུ་སྟོན་ཆོས་འབྱུང་ནང་ལ་ཡོད་རེད། བུ་སྟོན་ཆོས་འབྱུང་ཁོ་རང་འདྲ་བསམ་བློ་བཏང་སོང་པ་ཡིན་ན། 1290་ལོ་ལ་སྐུ་འཁྲུངས་འདུག་བ། འོ་ད་སྐུ་འཁྲུངས་རྗེས་ཁོང་རང་གིས་ད་ལྟ་འདི་བུ་སྟོན་ཆོས་འབྱུང་ནང་ག་རེ་གསུངས་ཡོད་རེད་ཟེར་དུས། དཀོན་མཆོག་སྤྲིན་བམ་པོ་8་རིན་ཆེན་མཚོ་དང་ཆོས་ཉིད་ཚུལ་ཁྲིམས་ཀྱིས་བསྒྱུར་ཟེར། དེ་ཡིན་དུས་དཀོན་མཆོག་སྤྲིན་བམ་པོ་8་ཟེར་ནས་ད་དུས་རབས་བསམ་བློ་བཏང་ཡོང་དུས་ཙ་ནས་དུས་རབས་13། ད་ཁོ་རང་དུས་རབས་13་གྱི་ལོ་རབས་90་ནང་སྐུ་འཁྲུངས་ཡོང་དུས་ཙ་ནས་ད་བུ་སྟོན་ཆོས་འབྱུང་འདི་ཚོ་ཕལ་ཆེར་ད་དུས་རབས་14་དེ་འདྲའི་འདྲ་བོ་ཞིག་ཆགས་ཡོད་ས་རེད་ད། དེ་ཡིན་དུས་ཙ་ནས་འཕགས་པ་དཀོན་མཆོག་སྤྲིན་གྱི་མདོ་ཁོ་རང་དེ་ལ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཞལ་དྲོན་མོ་ནས་མར་གསུངས་བཞག་པའི་གི་མདོ་གི་ཚད་གཞི་དེ་ག་ཚོད་རེད་ཟེར་ན་བམ་པོ་8་ཡོད་པ་དེ། དཀར་ཆག་འཕང་ཐང་མ་རེད། དེ་ནང་བཞིན་གྱི་བུ་སྟོན་ཆོས་འབྱུང་རེད། དེ་གཉིས་ནང་ལོགས་ལ་གསལ་ཁ་དེ་འདྲ་བྱས་ནས་སྟོན་ཡོང་གི་ཡོད་རེད། ཡིན་ན་ད་ལྟ་ང་རང་ཚོ་གི་བཀའ་འགྱུར་ནང་ལ་ཡོད་བསྡད་པའི་གི་ཨ་ནི་དཀོན་མཆོག་སྤྲིན་གྱི་མདོ་དེ་ལ་བམ་པོ་7་མ་ཞིག་ཡོད་མ་རེད་ད། དེ་ཡིན་དུས་ཙ་ནས་ད་ད་ལྟ་ངས་གོང་དུ། ལོ་ཙཱ་བ་ཆོས་གྲགས་དཔལ་ཁོ་རང་གིས་དོལ་པོ་ཞེས་པའི་གི་ཚིག་དེ་དཀོན་མཆོག་སྤྲིན་གྱི་མདོ་དང་ཚུར་དྲངས་བཞག་པ་དེ་ད་ལྟའི་དཀར་ཆག་ག་རེ་ཟེར་ན་བཀའ་འགྱུར་ནང་གི་ཨ་ནི་དཀོན་མཆོག་སྤྲིན་གྱི་མདོ་ནང་ལ་མེད་པ་ཙམ་ཞིག་གིས་ཨ་ནི་དོལ་པོ་ཞེས་པའི་ཚིག་དེ་ཅིག་ག་རེ་ལབ་དགོས་རེད། ད་རྫུན་མ་འདྲ་བོ་ཅིག་དང་མི་གཞན་པ་གིས་བཅུག་བཞག་རྒྱུ་རེད་ཟེར་ན་འོ་ད་དེ་འདྲའི་གི་ཁུངས་དེ་འཁྱོལ་གི་མ་རེད་ཟེར། འོ་ད་དང་པོ་དེ་ཞུ་ཡས་དེ་དེའི་བྱས། འོ་དེ་བྱས་ད། དེ་ནས་མར་ད་དོལ་པོ་གི་དཔེར་ན་མི་ཟེར་ན་ཡང་འདྲ་ཡུལ་ལུང་ཟེར་ན་འདྲ་དེ་འདྲའི་གི་ཆགས་སྲོལ་ཅིག་ཡོད་དེ་ཡོད་རེད། དེ་ཡིན་དུས་ཙ་ནས་ད་ཀུན་མཁྱེན་དོལ་པོ་སངས་རྒྱས་ཁོ་རང་བསམ་བློ་བཏང་སོང་པ་ཡིན་ན་དུས་རབས་12་ནང་ལ་སྐུ་འཁྲུངས་པ་རེད་བ། དུས་རབས་12་ནང་ལ་སྐུ་འཁྲུངས་པ་རེད། དེ་ནས་ད་གིན་ཁོང་གིས་གསུངས་པ་ནང་བཞིན་ད་དགུང་ལོ་12་གསུངས་སོང་། ད་རྣམ་ཐར་ཁ་ཤས་ནང་ལོགས་ལ་དགུང་ལོ་17་18་ཟེར་དེ་འདྲ་ཡོད་དེ་ཡོད་རེད། དེ་ནས་མར་བྱས་གློ་བོ་བྱས་ནས་བརྒྱུད་དེ་ནས་བོད་གངས་ཅན་ལྗོངས་སུ་ཕར་ཕེབས་པ་རེད། བོད་གངས་ཅན་ལྗོངས་སུ་ཕེབས་ནས། དེ་ནས་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཐོག་མཐའ་བར་གསུམ་ཡོད་པ་དེའི་ནང་ལ་ནི་ད་ང་རང་ཚོ་མཐར་ཐུག་སངས་རྒྱས་པར་བྱེད་པ་ལ་བཀའ་ཐ་མ་དེ་རེད་བ། བཀའ་ཐ་མ་དེ་ངེས་དོན་མཐར་ཐུག་རེད་ད། ངེས་དོན་མཐར་ཐུག་འདིའི་དེ་ཨ་ནི་གཞན་སྟོང་གི་ཐོག་ནས་སྲོལ་གཏོད་པ་པོ་གི་ཤིང་རྟའི་སྲོལ་འབྱེད་ཐོག་མ་འདྲ་བོ་དེ་ཀུན་མཁྱེན་དོལ་པོ་སངས་རྒྱས་ཆགས་བསྡད་ཡོད་རེད་ཟེར། ད་དེ་དེ་རྣམ་ཐར་རྒྱས་པ་དེ་ཞུ་མ་དགོས་པ་བྱས། དེ་ནང་བཞིན་གྱི་ད་ཡང་ཅིག་ད་གིན་གོང་དུ་ལུང་དྲངས་པ་བཞག་གི་མང་པོ་ཅིག་དེ་ཨ་ནི་ཁོ་རང་གི་རྗེས་འཇུག་འདྲ་བོ་མང་པོ་ཅིག་གི་ལུང་དྲངས་བཞག་པ་དེ་འདྲ་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་ཙ་ནས་ད། རྗེས་འཇུག་དེ་ཚོ་གིས་སོ་སོ་གི་བླ་མ་དེ་རྩ་ཆེན་པོ་བརྩི་ཡས་དང་ཅིག་ཆེ་བསྟོད་བརྩི་ཡས་དང་དེ་ཚོ་གི་ཆེད་དུ་ཡང་ཅིག་ཐ་སྙད་དེ་འདྲའི་བེད་སྤྱོད་བཏང་ཡས་དང་མེད་པ་ཡོད་པ་བཟོ་ཡས་མང་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། བོད་གངས་ཅན་ལྗོངས་སུ་ཕྱིས་སུ་དཔེ་མང་པོ་བྱུང་ཡོད་རེད་ད། ཡིན་ན་ཡང་དེ་མ་ཡིན་ཡོང་དུས་ཙ་ནས་ད་ལྟ་ཀུན་མཁྱེན་དོལ་པོ་སངས་རྒྱས་ཁོ་རང་གིས་ཡང་སྟོན་པ་གིས་དེ་ནས་མར་ལུང་བསྟན་བཞག་རྒྱུ་ཡིན་པ། ཁོ་རང་དེ་ནས་དུས་ཕྱིས་སུ། ག་ལབ་དགོས་རེད། ད་ཅིག་བསྟན་པ་ལ་ཕན་ཐོགས་ཀྱི་ཡོད་པ་དེ་ཁོ་རང་གིས་ཞལ་བཞེས་གནང་ཡོད་རེད། ཞལ་བཞེས་ག་རེ་གནང་ཡོད་རེད་ཟེར་དུས་སྐབས་སུ་རྒྱ་ནག་གི་བློན་པོ་ཙ་ར་ཀ། རྒྱ་ནག་གི་བློན་པོ་ཙ་ར་ཀ་ཞེས་པ་ཞིག་གིས་དེ་ནས་ཁོང་ལ་ད་ཁྱེད་རང་ལ་བསྟོད་པ་ཞིག་གསུང་རོགས་བྱེད་ཟེར་ཁོ་དེ་ནས་མར་ཞུས་པ་རེད། དེ་ཞུས་ཡོང་དུས་ཙ་ནས་ཁོང་རང་གིས་ཡང་ཨ་ནི་བསྟོད་པ་ཤོ་ལོ་ཀ་བཞི་ཙམ་གསུངས་འདུག་དེ་ཡོད་པས་ན་ད་གཅིག་དེ་འདི་དང་འདི་ཆགས་བསྡད་ཡོད་རེད། དུས་གསུམ་རྒྱལ་བ་རྒྱ་མཚོས་ལུང་བསྟན་པ། གངས་ཅན་ཁྲོད་དུ་རྒྱལ་བའི་བསྟན་པ་སྤེལ། སྙིགས་དུས་མགོན་མེད་དཔལ་གྱུར་དོལ་པོ་པ། མཚུངས་མེད་ཆོས་ཀྱི་རྗེ་ལ་སྤྱི་བོས་འདུད་ཟེར། དེ་ཡིན་དུས་ཙ་ནས་དུས་གསུམ་རྒྱལ་བ་རྒྱ་མཚོས་ལུང་བསྟན་པ་ཟེར་ཏེ་ད་དེ་ནང་ལ་ལུང་དེ་ཚོ་མང་པོ་ཞེ་དྲག་འདུག་ད་ལྟ་གཅིག་དེ་དཀོན་མཆོག་སྤྲིན་མདོ་རེད། དེ་ནང་བཞིན་གྱི་རྒྱུད་གཙུག་ཏོར་རྣམ་རྒྱལ་མ་ཡི་རྒྱུད། འོ་ད་དེ་འདྲས་བྱས་ནས་མང་པོ་ཞེ་དྲག་ཅིག་ཡོད་རེད་ཟེར། དེ་ཁོང་རང་གིས་ད་ཅིག་ག་རེ་ལབ་དགོས་རེད། སྟོན་པའི་གི་ལུང་བསྟན་ཡིན་པ་ཡང་ཞལ་བཞེས་དེ་འདྲས་བྱས་ནས་གནང་ཡོད་རེད་ད། དེ་ནས་མར་ད་ང་ཚོ་ད་ལྟ་འདིའི་གི་ད་ལྟ་འདི་ཚོགས་ཆེན་འདིའི་གི་བརྗོད་གཞི་གི་འདི་ནང་ལ་བསམ་བློ་བཏང་ནས་ད་འདི་ཡི་གེ་འདི་ཚང་མ་ཕར་འདི་ཆགས་བསྡད་དོ། ཀུན་མཁྱེན་དོལ་པོ་སངས་རྒྱས་དེ་ཨ་ནི་ག་རེ་ཡོད་རེད་ཟེར་དུས་སྐབས་སུ་ད་ང་རང་ཚོ་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་རེད་བ། ཆོས་རྒྱལ་སྲོང་བཙན་སྒམ་པོ་གི་སྐྱེ་རྒྱུད་ཡིན་པ་ཅིག་སྲོང་བཙན་སྒམ་པོ་ཁོ་རང་གི་བློན་པོ་མགར་ལ་ལུང་བསྟན་པ་ནང་ལོགས་ལ་འོ་ད་དེ་འདྲས་བྱས་ནས་གསལ་ཁ་ཅིག་སླེབས་བསྡད་ཡོད་རེད། ག་རེ་རེད་ཟེར་དུས་བདག་ཅག་མ་འོངས་པ་ན་ལྷན་ཅིག་ཏུ་ཟེར། ད་དེ་ཡི་གེ་དེ་མང་པོ་ཞིག་ཆད་ཤག་དགོངས་དག་བདག་ཅག་མ་འོངས་པ་ན་ལྷན་ཅིག་ཏུ་སྐྱེ་བ་མཉམ་པར་གདུལ་བྱའི་དོན་བྱེད་ཅིང་ཟེར། དང་པོར་པདྨའི་གླིང་དང་རྡོ་རྗེ་གདན་ཟེར། འོ་ད་དེ་འདྲས་བྱས་ནས་ཆོས་རྒྱལ་སྲོང་བཙན་སྒམ་པོ་གིས་ད་སྔ་མ་གི་སྐབས་སུ་རྒྱ་གར་འཕགས་པའི་ཡུལ་ལ་ད་བསྟན་པའི་གི་འགྲོ་དོན་བྱས་ཡོད་པ། ད་དེ་ནས་མར་སླེབས་དུས་ཙ་ནས། བོད་ཁམས་རྩོད་དུས་སྲིད་པའི་ཐ་མ་ལ་ཟེར། ད་མ་འོངས་པར་སྐད་ཆ་བཤད་ཀྱི་རེད། བོད་ཁམས་རྩོད་དུས་སྲིད་པའི་ཐ་མ་ལ་མ་ཕམ་རྒྱ་མཚོས་བསྐོར་བའི་མངའ་རིས་སུ་ཟེར། ད་དེ་ནས་མར་དེ་ག་རེ་སྐད་ཆ་བཤད་ཀྱི་ཡོད་རེད་ཟེར་དུས་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་ད་འཁྲུངས་ས་ཀྱི་གནས་ཀྱི་བཀོད་པ་དེ་ཚོ་གསུང་གི་ཡོད་རེད། ད་དེ་ནས་མར་དེ་ཏི་སེ་གངས་དཀར་དྲིལ་བུ་བཀོད་པ་འདྲ། རི་བོ་དོན་འགྲིག་སྤོས་ལེན་འགྱིང་བ་བཞིན། ཀེ་ཀེང་ཡ་མ་མེ་ཏོག་བཀྲམ་པ་འདྲ། ད་དེ་ནས་མར་ཞེ་དྲག་གསལ་གི་མི་འདུག་རེད་བ། ཁྱེད་རྣམ་པ་ཚོ་འོག་ནས་མར་གསལ་པོ་ཡོད་རྒྱུ་རེད། འོ་ད་དེ་འདྲས་བྱས་ནས་ད་ལྟ་དེ་དཀར་ཡོལ་རི་ཟེར་གི་འདུག་བ། དཀར་ཡོལ་རི་ཟེར་དེ་ཀུན་མཁྱེན་དོལ་པོ་སངས་རྒྱས་འཁྲུངས་ས་ཀྱི་གནས་དེ་བྱས། དེ་ནས་བན་ཚང་ཟེར་ཕ་གི་དེ་ན་གསེར་རྟགས་བརྒྱབ་བཞག་འདུག་བན་ཚང་ཟེར་དེ་ཀུན་མཁྱེན་དོལ་པོ་སངས་རྒྱས་ད་ཁོ་རང་གི་འཁྲུངས་ས་ཀྱི་ཡུལ་དེ་མིང་དེ་འོ་ད་དེ་འདྲས་བྱས་ནས་ཆགས་བསྡད་ཀྱི་རེད། འོ་ད་དེ་ལ་དེ་ནས་ད་ལྟ་ལོ་ཟེར་བསམ་བློ་བཏང་ན་ཆུ་ཕོ་འབྲུག་གི་ལོ་ལ་འོ་ད་དེ་འདྲས་བྱས་ནས་འཁྲུངས་ཀྱི་ཡིན་ཟེར། འོ་ད་དེ་འདྲས་བྱེད་དུས་སྲོང་བཙན་སྒམ་པོ་ཁོ་རང་གི་བློན་པོ་མགར་སྟོང་བཙན་ལ་ཕར་ལུང་བསྟན་ནས་མ་འོངས་པ་ལ་ཨ་ནི་ཀུན་མཁྱེན་དོལ་པོ་སངས་རྒྱས་ཟེར་གི་དེ་ང་རེད་ཟེར། འོ་ད་མདོར་ན། ཐད་ཀར་ཞུས་སོང་བ་ན་འོ་ད་དེ་འདྲས་བྱས་ནས་མདོར་ན་ཀུན་མཁྱེན་དོལ་པོ་སངས་རྒྱས་དེ་ད་བོད་ཀྱི་བཙན་པོ་གི་རྒྱལ་རྒྱུད་འདྲ་བསམ་བློ་བཏང་སོང་བ་ན་ཆོས་རྒྱལ་སྲོང་བཙན་སྒམ་པོའི་གི་སྐྱེ་རྒྱུད་ཡིན་པ་ཅིག་འོ་ད་དེ་འདྲས་བྱས་ནས་གསལ་ཁ་སླེབས་ཀྱི་འདུག་ཟེར། འདི་བྱས། དེ་ནས་ད་ཀུན་མཁྱེན་དོལ་པོ་སངས་རྒྱས་དེ་དུས་རབས་13ནང་ལ་སྐུ་འཁྲུངས་པ་ཆགས་བསྡད་ཡོད་ར། དུས་རབས་13ནང་ལ་སྐུ་འཁྲུངས་པ་རེད། འཁྲུངས་ས་གི་ཡུལ་དེ་ཚོ་ན་ཡང་དོལ་པོ་རང་ལ་རེད། དོལ་པོ་ད་ལྟ་བན་ཚང་ད་ག་རང་ལ་ཆགས་བསྡད་ཡོད་རེད། ད་འདིའི་སྔོན་ལ་དོལ་པོ་ཅིག་ཡོད་རེད་ཡོད་མ་རེད་ཟེར་ནས་ཞུས་པ་ཡིན་ན་ད། དེ་ལ་ངས་མཚན་གཞི་གཉིས་འདྲ་བོ་ཞིག་འཁྱེར་ཡོད་རེད་བ། དཔེར་ན་ད་ལྟ་དུས་རབས་བརྒྱད་པའི་གི་སྐབས་སུ་ཨ་ནི་བོད་ཀྱི་ད་ལྟ་རྒྱལ་པོ་ཁྲི་གཙུག་ལྡེ་བཙན་མེས་ཨག་ཚོམ་ཟེར་གི་འདུག་བ། ཁོ་རང་ལ་ད་རྒྱ་ཆེན་པོ་འདྲ་བརྗོད་ས་རེད། འོ་ད་ཁོ་རང་གི་སྐབས་སུ་བསམ་བློ་བཏང་སོང་བ་ན་དོལ་པོ་གི་སྨན་པ་གྲགས་ཅན་ཁྱོ་མ་རོ་ཙེ་ཟེར། དོལ་གྱི་སྨན་པ་ཁྱོ་མ་རོ་ཙེ་ཟེར་ཅིག་དོལ་གྱི་སྨན་པ་ཁྱོ་མ་རོ་ཙེ་དེ་དེ་ནི་ད་ལྟ་བཙན་པོ་ཁྲི་གཙུག་ལྡེ་བཙན་ཁོ་རང་གི་དུས་ཚོད་སྐབས་སུ་བྱུང་བ། དེ་ནང་བཞིན་གྱི་ཁོང་གིས་ད་སྨན་གྱི་དཔྱད་པ་དེ་འདྲ་ཡང་བརྩམས་ཡོད་པ། འོ་ད་དེ་འདྲས་བྱས་དུས་རྒྱལ་པོ་གིས་ཡང་དེ་ནས་ཁོང་ལ་ད་བོད་དང་བལ་ཡུལ་དེ་ནང་བཞིན་གྱི་དེ་ནས་ཧོར་དང་དེ་ཚོ་གི་སྨན་པ་ཚང་མ་དང་མཉམ་དུ་ཆེ་མཐོང་འདྲ་མཉམ་འོ་ད་དེ་འདྲས་བྱས་ནས་ཡང་གནང་ཡོད་རེད། དེའི་རྗེས་སུ་བསམ་བློ་བཏང་སོང་བ་ན་དུས་རབས་10པ་རེད། ད་ལོ་ཆེན་རིན་ཆེན་བཟང་པོ། ལོ་ཆེན་རིན་ཆེན་བཟང་པོ་དུས་རབས་10པ་རེད་བ། ང་རང་ཚོ་ད་ཕྱི་འགྱུར་གྱི་ལོ་ཙཱ་བའི་ཐོག་མ་འདྲ་བོ་ཞིག་ཆགས་བསྡད་ཀྱི་རེད། ལོ་ཆེན་རིན་ཆེན་བཟང་པོ་གི་ལོ་ཙཱ་ཁོ་རང་གི་ད་ཐུགས་སྲས་སློབ་མ་ཀ་བ་བཞི་ཟེར་ཞིག་རེད། ཀ་བ་བཞི་ཡི་གི་ནང་གསེས་སུ་གྱུར་པ་དེ་ནང་ལོགས་ལ་ནི་དོལ་པོ་བ་བྱང་ཆུབ་སྙིང་པོ་ཟེར། འོ་ད་དེ་འདྲའི་ཞིག་དེ་དུས་རབས་བརྒྱད་པ་དང་10པ་དང་དེའི་སྐབས་སུ་ཡང་དོལ་པོ་ཞེས་པ་དེ་དང་པོ་ནས་ཡོད་བསྡད་པ་ཅིག་འོ་ད་དེ་འདྲའི་ཅིག་རེད་ཟེར། ད་དེའི་སྔོན་ལ་བསམ་བློ་བཏང་སོང་བ་ཡིན་ན་ནི་ད་ནི་ང་ཚོ་བོད་ཀྱི་བཙན་པོའི་གི་རྒྱལ་རྒྱུད་མ་བྱུང་སྔོན་དུ་ཟེར་ན་ཡང་འདྲ། ད་དེའི་སྔོན་ལ་མངའ་མཛད་10ཟེར་དང་ཨ་ནི་ཞང་ཞུང་གི་གསེར་གྱི་བྱ་རུ་ཅན་གྱི་རྒྱལ་པོ་18ཟེར་དང་འོ་ད་དེ་འདྲའི་གི་ལོ་རྒྱུས་དེ་ཡོད་བསྡད་རེད། དེའི་ཁོངས་སུ་ད་དོལ་པོ་ཟེར་བའི་གི་ད་དེ་འདྲའི་ཅིག་ཁོངས་གཏོགས་རེད་ཟེར་ན་དེ་འདྲའི་ཞུ་གི་ཡོད་རེད། དེ་ཡིན་དུས་དང་པོ་ནས་འོ་ད་དེ་འདྲའི་ཅིག་ཡོད་བསྡད་ཡོད་རེད། ད་འདི་མདོར་བསྡུས་ཅིག་བྱས། དེ་ནས་ད་གཉིས་པ་དེ་ངས་བོན་དང་དོལ་པོ་ཟེར་འདི་ཅིག་ཞུ་དགོས་དྲན་སོང་། ད་འདི་ཕྱོགས་གཅིག་ནས་བསམ་བློ་བཏང་ན། ད་ད་རིང་འདི་ནང་ལོགས་ལ་བཙན་པོ་གདུང་རྒྱུད་མང་པོ་ཞེ་དྲག་ཕེབས་འདུག་བ། འབྲུག་ནས་ཕེབས་ཡོད་ས་རེད། དེ་ནང་བཞིན་གྱི་ད་ཨ་རུ་ན་ཅལ། དེ་ནང་བཞིན་གྱི་ལ་དྭགས་མང་པོ་ཅིག་ནས་ཕེབས་འདུག་དེ་ཡིན་དུས་ཙམ་ནས་ད་འདི་ངས་ད་ལྟ་ཞུ་ཡས་དེ་ག་རེ་རེད་ཟེར་དུས་སྐབས་སུ། བོད་བཙན་པོ་འདི་ཚོ་གི་ཨ་ནི་སྐུ་གཤེན་ཟེར་གི་རེད་ད། སྐུ་གཤེན་ཟེར་ན་བཙན་པོ་གི་བླ་མ་རེད། བླ་མ་ག་རེ་ཟ་མཆོད་གནས། འོ་ད་འདི་གི་བརྒྱུད་པ་དེ་ཨ་ནི་དོལ་པོའི་ལུང་པ་ལ་ད་ལྟ་ཡང་ཡོད་རེད། དེ་ཡིན་དུས་ཙམ་ནས་ད་འདི་ནང་ལ་བཙན་པོ་མང་པོ་ཕེབས་ཡིན་དུས་ཙམ་ནས་ད་ཁྱེད་རྣམ་པ་ཚང་མ་གི་བླ་མ་དེ་བརྒྱུད་པ་དེ་ད་དོལ་པོའི་ལུང་པ་ལ་ད་ལྟ་རིགས་རྒྱུད་དེ་ཡོད་རེད་ཞེས་རེད་བ་ལ། ད་འདི་རེད། འདི་ཡིན་དུས་ཙམ་ནས་ད་འདི་ནང་ལོགས་ལ་བརྗོད་བྱ་གཉིས་ཡོད་རེད་བ། བརྗོད་བྱ་གཉིས་དེ་གཅིག་དེ་ཡ་ངལ་མི་བརྒྱུད་ཟེར་གི་རེད། གཅིག་དེ་ཞང་ཞུང་སྙན་བརྒྱུད་ཟེར་ཏེ། འོ་ད་འདི་གཉིས་ཀྱི་ཐོག་ནས་མདོར་བསྡུས་ཅིག་ཞུ་ཡ་བྱས། ཡ་ངལ་མི་བརྒྱུད་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ཏེ། བོད་བཙན་པོ་ད་ང་རང་ཚོ་བཙན་པོ་ཐོག་མ་དེ་གཉའ་ཁྲི་བཙན་པོ་ཆགས་ཀྱི་ཡོད་རེད་བ། གཉའ་ཁྲི་བཙན་པོ་དེ་སྤྱི་ལོ་མ་བྱུང་སྔོན་གྱི་ད་ལོ་རབས་400དང་300དེ་འདྲས་བྱས་ནས་ད་ཁ་གསལ་ཁ་ཞེ་དྲག་སླེབས་ཀྱི་ཡོད་མ་རེད། དེའི་ནང་ལ་སྐུ་འཁྲུངས་པ་རེད་ཟེར་ནས་ད་ལྟ་ང་རང་ཚོ་བོད་བཙན་པོའི་རྒྱལ་རབས་དེའི་སྐབས་སུ་ནི་400ནང་ལ་དེ་འདྲས་བྱས་ནས་གསུངས་ཡོད་རེད། དེའི་སྐབས་སུ་བོད་བཙན་པོའི་གི་སྐུ་བླ་དེ་ལ་ག་རེ་རེད་ཟེར་དུས་སྐབས་སུ་འདི་ཟེར་གྱི་རེད་ད། སྐུ་གཤེན་ཟེར་གྱི་རེད། འོ་ད་དེའི་བླ་མ་དེ་ཆགས་བསྡད་ཀྱི་རེད། དེའི་བླ་མའི་གི་བརྒྱུད་པ་དེ་ག་རེ་རེད་ཟེར་དུས་སྐབས་སུ་ཞང་ཞུང་ཟེར་ན་ཡང་འདྲ། ད་དེ་ཡ་ངལ་གྱི་མི་བརྒྱུད་དེ་ཆགས་བསྡད་ཀྱི་རེད། འོ་ད་དེ་འདྲའི་བྱས་ནས་ཡ་ངལ་མི་བརྒྱུད་དེ་རིམ་པ་བྱས་ནས་དེ་འདྲའི་བྱས་བྱུང་ཡོད་རེད་ད། འདི་ཡིན་དུས་ཙམ་ནས་ད་དེ་ནས་མར་བྱུང་ནས་དཔེར་ན་ད་ལྟ་དུས་རབས་11གི་སྐབས་སུ་རེད་བ། དུས་རབས་11གི་ནང་ལོགས་ལ་བོན་གྱི་རྫོགས་ཆེན་སྙན་བརྒྱུད་ཟེར། ད་ཞང་ཞུང་སྙན་བརྒྱུད་ཟེར་དེ་རེད། བོན་གྱི་ཁོ་རང་ཚོས་ཐ་སྙད་བྱས་ནས་རྫོགས་ཆེན་སྙན་བརྒྱུད་ཟེར་གྱི་འདུག་རྫོགས་ཆེན་ཞེས་པའི་ཐ་སྙད་དེ་ཁོ་ཚོ་འཇུག་གི་ཡོད་ན་མེད་ན་ད་དུང་དཔྱད་གཞི་ཆེན་པོ་ཅིག་རེད། ཡིན་ན་ཁོ་རང་ཚོ་ཐ་སྙད་དངོས་གནས་བྱས་ན་ཞང་ཞུང་སྙན་བརྒྱུད་ཟེར་གྱི་རེད། བྱང་ཆུབ་སྙན་བརྒྱུད་ཀྱི་དམ་པའི་གི་རྒྱུན་འདི་ཞུ་ཡས་ཀྱི་ཆེད་དུ་ད་ནི་ཡ་ང་ཡི་སྟོན་པ་ཤེས་རབ་རྒྱལ་མཚན་འདུག་བ། ཤེས་རབ་རྒྱལ་མཚན་འདི་གློ་བོ་ལ་ཕེབས་པ་རེད། ད་ནི་ཁོང་གིས་གང་ལ་གསུངས་སོང་། གློ་བོ་ལ་ཕེབས་ནས་གཞིས་ཆགས། ཁོ་རང་གི་སྲས་ཅིག་འཁྲུངས། འདི་སྲས་འདི་གློ་སྨད་ད་ལྟ་ཀླུ་བྲག་ལ་གཞིས་ཆགས་པ་རེད། དེའི་གི་སྲས་དེ་ཨ་ནི་དོལ་པོ་ལུང་པར་སླེབས་པ་རེད་ད། དོལ་པོ་ལུང་པར་སླེབས། ཨ་ནི་དོལ་པོ་བྱི་ཕྱིར་ལུང་པ་ཟེར་དེ་ཚོ་ལ་ཕར་དགོན་པ་ཡང་དེ་འདྲས་བྱས་ནས་ཕྱག་བཏབ་ཡོད་རེད། ཨ་ནི་ཁོ་རང་མི་རབས་གསུམ་ཙམ་ཅིག་གི་རྗེས་སུ་ཁོ་རང་ལ་ད་བུ་མ་སྐྱེས་པ་རེད། བུ་མ་སྐྱེས་ཡོང་དུས་ཙ་ནས་ད་མི་ཡུལ་འདི་སྟོང་ལ་ཁད་དེ་འདྲའི་འདྲ་བོ་ཅིག་ཡོང་དུས་ཙ་ནས། དེ་ནས་དོལ་པོ་དང་གློ་བོ་དང་འདི་ནང་བཞིན་གྱི་འབྲོག་པ་ཟེར་གྱི་འདུག་ད་འབྲོག་པ་ཟེར་དུས་ད་ལྟ་བོད་ནང་ལ་ཡོད་པའི་ད་ལྟ་འདི་ཚོ་ཡིན་ས་རེད། འོ་ད་འདི་ཚོ་གསུམ་གྱི་ཕར་ཚོགས་འདུ་འདྲ་བོ་གྲོས་བསྡུར་འདྲ་བོ་ཅིག་བྱས་ནས། ད་ང་ཚོ་མི་ཡུལ་འདི་སྟོང་འགྲོ་འདུག་འདི་མ་སྟོང་ཡས་ཀྱི་ཆེད་དུ་ད་བརྒྱུད་པ་དེ་སྤེལ་དགོས་ཀྱི་འདུག་ཟེར། འོ་ད་དེ་འདྲས་བྱས་ནས་ཞུས་ནས། དེ་ནས་ད་ལྟ་དབུས་གཙང་ཕྱོགས་སུ་ཕེབས། དབུས་གཙང་ལ་ཕེབས་ནས་དེ་ནས་འོ་རེད། ད་ལྟ་དབུས་གཙང་གི་ད་ལྟ་མི་རྒྱུད་དེ་འདི་རེད། ཡ་ང་མི་རྒྱུད་རྒྱལ་མཚན་རིན་ཆེན་ཟེར་མཁན་དེ་རེད། རྒྱལ་མཚན་རིན་ཆེན་ཟེར་མཁན་དེ་དེ་ནས་དོལ་པོ་ལུང་པ་ལ་ཚུར་གདན་འདྲེན། དེའི་གི་ད་ཁོ་རང་གི་ད་ལྟ་ཕྱག་བཏབ་པ་དེ་དད་ལྡན་བསམ་གཏན་གླིང་ཟེར་གི་རེད། དགོན་པ་དེ་ང་རང་ཚོ་ཕ་ཡུལ་ལ་ད་ག་རེ་ཟ། བསམ་གླིང་དགོན་པ་ཟེར་གི་རེད། ཡིན་ན་དངོས་གནས་བྱས་ན་དད་ལྡན་བསམ་གཏན་གླིང་ཡིན་ས་རེད། དད་ལྡན་བསམ་གཏན་གླིང་ཟེར་དགོན་པ་ཐོག་མ་དེ་འདི་ཆགས། ད་འདི་དགོན་པ་དེ་ཕྱིས་སུ་ད་ང་ཚོ་བོད་དང་བོན་གྱི་ལོ་རྒྱུས་ཀྱི་དཔྱད་གཞི་ལ་བསམ་བློ་བཏང་སོང་པ་ན་དགོན་པ་དེ་དཔེ་མ་སྲིད་པའི་བཀའ་དྲིན་ཆེན་པོ་ཞེ་དྲག་ཅིག་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་བྱས་ནས་ཟེར་དུས་སྐབས་སུ་ད་ཕྱིས་སུ་བོན་གྱི་བསྟན་པ་དེ་རྦད་དེ་བོད་ལ་ཕར་ནུབ་ནས། དེའི་གི་དེ་ནི་ཅིག་དཔེ་ཆ་གཡར་ཡས་ལ་སོགས་པ་དང་། དེ་ནང་བཞིན་གྱི་བསྟན་པ་སྤེལ་ཡས་ཡོངས་སུ་རྫོགས་པ་དེ་དགོན་པ་དེའི་གི་མཐུན་རྐྱེན་བསྐྲུན་ཡོད་རེད། དེ་བྱེད་དུས་དེའི་གི་ད་ཕྱག་དཔེ་དེ་ཚོ་ཡང་ད་ལྟ་ཡོ་རོབ་རེད། དེ་ནང་བཞིན་གྱི་ད་ག་རེ་ལབ་དགོས་རེད། ཨ་རིག་དང་ད་དེ་ཚོ་གི་འགྲེམས་སྟོན་ཁང་ཟེར་གྱི་འདུག་འོ་ད་དེ་ཚོ་ནང་ལ་ཡོད་བསྡད་ཡོད་རེད། འོ་ད་འདི་དང་པོ་དེ་ག་རེ་རེད་ཟེར་དུས་སྐབས་སུ། འདི་བྱས་ག་རེ་ཟེར་ན་ཡ་ང་གི་བརྒྱུད་པ་འདི་རེད། ཡ་ང་གི་བརྒྱུད་པ་དེ་དུས་རབས་11གི་སྐབས་སུ་འོ་ད་འདུག་བྱས་ནས་ཕར་གདན་འདྲེན་ཞུས། འདིའི་གི་བརྒྱུད་པ་དེ་ད་ལྟ་ཡོད་བསྡད་ཡོད་རེད། ད་ལྟ་དངོས་སུ་མཇལ་རྒྱུ་ཡོད་བསྡད་པ་འདི་ནི་འདི་རེད་བ་ལ། ད་ལྟ་འདི་སྐྱབས་རྗེ་སྨན་རི་དཔོན་སློབ་འཕྲིན་ལས་ཉི་མ་རིན་པོ་ཆེ་ཟེར། ཁོ་རང་ད་ལྟ་ད་བོན་གྱི་ཡོད་ན་མེད་ན་ཆགས་བསྡད་ཡོད་རེད། ཁོ་རང་གི་འཁྲུངས་ས་དེ་ག་པར་ཆགས་བསྡད་ཡོད་རེད་ཟེར་ན་དོལ་པོ་རེད། དོལ་པོ་ཚ་ཁ་ཟེར་མཁན་དེ་ལུང་པ་དེ་ལ་འཁྲུངས་པ་རེད། ད་ལྟ་ང་དེ་ས་དེ་ནས་ཡར་ཕྱིན་སོང་པ་ཡིན་ན་ཆུ་ཚོད་3-4ཅིག་རེད། རྟ་ཞོན་ནས་འོ་ད་དེ་འདྲ་བྱས་ནས་ཕྱིན་པ་ཡིན་ན། འདིའི་གི་བརྒྱུད་པ་དེ་ཡང་ག་རེ་རེད་ཟེར་དུས་ཟེར་ན། ཨ་ནི་ཡ་ང་གི་བརྒྱུད་པ་རེད་ཟེར། ད་འདི་བྱེད་དུས་སྐབས་སུ་བོད་བཙན་པོ་འདི་ཚོ་གི་དབུ་བླ་དེ་ལ་ཨ་ནི་ག་རེ་ཟ། མཆོད་གནས་ཀྱི་དབུ་བླ་བླ་མ་ཟེར་དགོས་རེད། འོ་ད་འདིའི་གི་བརྒྱུད་པ་དེ་ཡ་ང་གི་བརྒྱུད་པ་ཆགས་བསྡད་ཀྱི་འདུག་ཡ་ང་གི་བརྒྱུད་པ་དེ་བར་མ་ཆད་པ་གདུང་བརྒྱུད་དེ་དུས་ད་ལྟ་གི་བར་དུ་ཡང་དོལ་པོའི་ལུང་པ་ལ་འོ་ད་འདུག་བྱས་ནས་ཡོད་རེད། དེ་ཡིན་དུས་བཙན་པོ་འདི་ཚོ་གི་དེ་ནི་བརྒྱུད་པ་རྣམ་པ་ཚོ་ཡང་བླ་མ་འདྲ་བོ་ཅིག་རྩད་གཅོད་བྱེད་དགོས་ཀྱི་ཡོད་ན་ནི་དོལ་པོའི་ལུང་པ་ལ་ཕེབས་རོགས་བྱེད་ཞུ་ཡ་ཡིན། ད་དེ་སྐུ་ཚེ། དེ་ནས་ད་དེ་ཞང་ཞུང་སྙན་བརྒྱུད་རེད། ཞང་ཞུང་སྙན་བརྒྱུད་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་རེད། བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ནས་ད་རྙིང་ཤོས་འདྲ་བོ་དེ་ཞང་ཞུང་གི་ལོ་རྒྱུས་ཆགས་བསྡད་ཀྱི་འདུག་བ། ཞང་ཞུང་ལོ་རྒྱུས་ཆགས་བསྡད་ཀྱི་རེད། ཞང་ཞུང་གི་ལོ་རྒྱུས་ནང་ལོགས་ནས་ད་ཅིག་ཡོད་ན་མེད་ན་དེ་ག་རེ་ཆགས་བསྡད་ཀྱི་རེད་ཟེར་དུས་ཞང་ཞུང་སྙན་བརྒྱུད་རེད། ཞང་ཞུང་སྙན་བརྒྱུད་དེ་ག་རེ་ཆགས་བསྡད་ཀྱི་རེད་ཟེར་དུས་སྐབས་སུ། ཨ་ནི་བླ་མ་གཅིག་གིས་སློབ་མ་དེ་ལ་དེ་ནི་ག་རེ་ཟེར་དགོས་རེད། ད་བརྒྱུད་པ་ག་འདྲས་བྱས་ནས་གནང་། ཆོས་ག་རེ་བྱས་ནས་གསུངས། ག་འདྲས་བྱས་ནས་གསུངས་ཡོད་མེད་རེད་བ། སློབ་མ་དེ་གིས་བླ་མ་ག་རེ་བསྟེན་ཡོད་མེད། འདི་ཡོངས་སུ་རྫོགས་པ་དེ་ག་རེ་ནང་གསལ་ཁ་ཡོད་རེད་ཟེར་དུས་ཞང་ཞུང་སྙན་བརྒྱུད་ནང་ལ་གསལ་ཁ་ཡོད་བསྡད་ཀྱི་རེད། འདི་ལྟ་ན་ཁྱེད་རྣམ་པ་ཚོ་གཟིགས་ཡིན་ན་BDRC་ནང་ལ་དཔེ་གསལ་པོ་ཡོད་རེད་བ། BDRC་ནང་ཞང་ཞུང་སྙན་བརྒྱུད་ཀྱི་རྣམ་ཐར་ཟེར་ནས་ཡོད་རེད། བླ་མའི་རྣམ་ཐར་ཟེར་དེ་ནང་ལ་ཕར་གསལ་ཁ་བྱས་ནས་ཡོད་བསྡད་ཀྱི་རེད། དེ་ཡིན་དུས་ཙང་ནས་ད་བོད་ཀྱི་ད་ལྟ་དུས་རབས་11ནང་ལོགས་ལ་བོད་ཀྱི་ད་བོད་ནང་ལ་ཡོད་པའི་བོན་གྱི་གདན་ས་ཆེ་ཤོས་འདྲ་བོ་དེ་གཡས་རུ་དབེན་ས་དེ་ཟེར་ཏེ་གདན་ས་ཆེ་ཤོས་དེ་ཆགས་བསྡད་ཀྱི་འདུག་བ། དེའི་ནང་ལོགས་ལ་ད་ཞང་ཞུང་སྙན་བརྒྱུད་ཀྱི་བརྒྱུད་པ་དེ་ཧ་ལམ་ད་གདན་ས་དེ་འདྲའི་ཆེན་པོ་ཅིག་ཡིན་ན་ཡང་སྙན་བརྒྱུད་ཀྱི་བརྒྱུད་པ་དེ་ཆད་རེད་ད། སྙན་བརྒྱུད་ཀྱི་བརྒྱུད་པ་དེ་ཆད་ནས་དེའི་གི་ད་གདན་སའི་ཁྲི་འཛིན་18ཟེར་གྱི་འདུག་བ། 18ནང་ལོགས་ནས་ད་ལྟ་དྲུག་པ་དེ་ཨ་ནི་འབྲུག་རྒྱལ་གཡུང་དྲུང་ཟེར་གྱི་འདུག་འབྲུག་རྒྱལ་གཡུང་དྲུང་དེ་དེ་ནི་ད་དེའི་གི་བརྒྱུད་པ་དེ་སྤེལ་ཡས་ཀྱི་ཆེད་དུ་དེ་ནི་གློ་བོ་དང་ད་དེ་མར་ཕེབས་པ་རེད། དེ་ནང་ནས་ཀྱང་ད་ག་པར་ཕེབས་རེད་ཟེར་དུས་དོལ་པོ་ལུང་པ་ལ་སླེབས་རེད། དོལ་པོ་ལུང་ལ་ཕེབས་ནས་དེ་ནས་ད་གིན་གོང་དུ་ཞུས་པ་ནང་བཞིན་དད་ལྡན་བསམ་གཏན་གླིང་དགོན་པ་འདི་ལ་ཕེབས། ཨ་ནི་དེ་ལ་ད་ཁོ་རང་ཚོ་མི་རྒྱུད་དེ་དང་སྙན་བརྒྱུད་ཀྱི་བརྒྱུད་པ་དེ་ཡོད་ཡོད་དུས་ཙམ་ནས་དེ་ལ་ཕར་ཞུས་ནས། དེ་ནས་ད་ཞང་ཞུང་སྙན་བརྒྱུད་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་བརྒྱུད་པ་ཆིག་བརྒྱུད་རེད། བརྒྱུད་པ་ཆིག་བརྒྱུད་ཟེར་དུས་ད་མི་ཚེ་གཅིག་ནང་ལོགས་ལ་གཅིག་ལ་མ་གཏོགས་གནང་ཆོག་གི་ཡོད་མ་རེད་བ། དེ་ཡིན་དུས་ཙམ་ནས་དེ་ཁོ་རང་བླ་མ་ལ་ཕར་ཞུས་ཡིན་དུས་ཙམ་ནས་ད་དེ་ཞང་ཞུང་སྙན་བརྒྱུད་དེ་བརྒྱུད་པ་ཆིག་བརྒྱུད་ཆགས་བསྡད་ཡོད་རེད། བརྒྱུད་པ་ཆིག་བརྒྱུད་ཡིན་དུས་ཙམ་ནས་ངས་ང་རང་གི་ཚ་བོ་ལ་གནང་ཚར་ཡིན། ད་ཁྱེད་ཨ་ནི་བོན་གྱི་ད་གདན་ས་ཆེན་པོ་དེ་འདྲ་བོ་ཅིག་ནས་མར་བསྟན་པའི་གི་འགན་འདྲ་བོ་ཅིག་ཁུར་ནས་མར་སླེབས་ཀྱི་ཡོད་ན་གནང་དང་ལོས་གནང་། ངའི་ཚ་བོ་རྩ་ནས་ཞུ་རོགས་བྱེད་ཟེར་བ་ད་འདུག་བྱས་ནས་མར་ཚ་བོ་ལ་མར་རྩ་ནས་ཞུས། དེ་དེ་ནས་མར་བོད་ལ་ཡར་ཕེབས། ག་ལེ་མཇུག་བསྡུ་རོགས་གནང་ལ། འོ་ལགས་སོ་ལགས། འོ་ད་ཚར་སོང་ལགས། ལགས་སོ། འདུག་བྱས་ནས་ད་བོད་ལ་ཡར་བརྒྱུད་པ་དེ་འོ་ད་འདུག་བྱས་ནས་མར་སྤེལ་བ་རེད་ཟེར། ད་འདི་བྱེད་དུས་སྐབས་སུ་ད་ཞང་ཞུང་སྙན་བརྒྱུད་ཀྱི་བརྒྱུད་པ་དེ་ཕྱིས་སུ་བོད་གངས་ཅན་གྱི་ལྗོངས་སུ་ད་སྤེལ་མཁན་དེ་ཨ་ནི་དོལ་པོ་ལུང་པ་ནས་འདུག་བྱས་ནས་ཡར་སྤེལ་བསྡད་ཡོད་རེད། དེ་ནང་བཞིན་གྱི་དེ་ནས་ད་སྔ་མ་གི་དཔེ་ཆ་མང་པོ་ཅིག་ཡོད་ར། རྙིང་པ་མང་པོ་དེ་ཡོངས་རྫོགས་པ་དེ་ཡང་དད་ལྡན་བསམ་གཏན་གླིང་དགོན་པ་འདི་གི་ཡང་འོ་ད་འདུག་བྱས་ནས་བསྟན་པ་ལ་རམ་འདེགས་འོ་ད་དེ་འདྲས་ཅིག་ཞུས་ཡོད་རེད་ཟེར། འདི་བྱས། ད་དེ་ནས་མར་དོལ་པོའི་སྐད་ཡིག་དང་བཟང་སྤྱོད་ཟེར་ཏེ་ད་དེ་ངས་མང་པོ་མང་ཞུ་མ་དགོས་པ་བྱས་རེད་བ། སྐད་ཡིག་དང་ཡི་གེ་རེད། དེ་ནང་བཞིན་གྱི་ལུགས་སྲོལ་དང་གོམས་གཤིས་རེད། ཡོངས་སུ་རྫོགས་པ་དེ་ཚང་མ་གཅིག་པ་རེད། ད་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཚང་མ་ཡོངས་རྫོགས་པ་གཅིག་པ་རེད། ཚང་མ་རི་ཕར་རྒྱབ་ཚུར་རྒྱབ་འོག་ནས་མར་སླེབས་བསྡད་ཡོད་རེད་བ། ཚང་མ་གཅིག་པ་ཆགས་བསྡད་ཡོད་རེད། ད་ཅིག་གོན་སྟངས་འདྲ་བོ་ཏིས་ཏིས་མ་འདྲ་བ་འདྲ་བོ་ཡོད་རྒྱུ་རེད། ད་ནི་སྔ་མ་པར་ཁ་ཤས་ཤིག་སྟོན་བཞག་རེད་བ། དོལ་པོ་གི་ད་ཡུལ་ལྗོངས་ཀྱི་ཁ་ཤས་ཤིག་འདི་དབྱར་ཁའི་གི་དོལ་པོའི་ཡུལ་ལྗོངས་འདི་བྱས། ད་འདི་མཚོ་འདི་སྐད་གྲགས་ཆེན་པོ་ཞེ་དྲག་ཞིག་ཕུག་སུམ་མདོ་ཟེར་གི་རེད། བལ་ཡུལ་ནང་ལོགས་ནས་ཨ་ནི་མཚོ་ད་གཏིང་རིང་ཤོས་འདི་འོ་ད་འདི་རེད་ཟེར་གི་རེད་ད། འདི་བྱས། ད་འདི་དོལ་པོ་གི་ད་དེང་སང་ང་ཚོ་བསྡད་ཙང་ཡིན་ན་ད་གནམ་གྲུ་འཕུར་འགྲོ་ཡ་ཡོད་རེད། མོ་ཊ་ཞོན་ཡ་ཡོད་རེད། དོལ་པོ་གི་མོ་ཊ་འདི་འདི་རེད་ད། ཡ་རོ་ལ་ད་ཚོང་ཡ་མ་ཚོང་འབྲེལ་བྱས་གི་འདི་བྱས། འདི་ཁང་པ་འདི་ཚོ་བྱས། འདི་གུང་གི་སྐབས་སུ་རྣམ་པ་དེ་བྱས། ད་འདི་ད་དོལ་པོའི་ནང་ལོགས་ལ་མཆོད་རྟེན་དང་དགོན་པ་རྙིང་པ་དང་ད་འདི་ཚོ་གི་ལོ་རྒྱུས་ཐོག་ལ་བསམ་བློ་བཏང་སོང་བ་ཡིན་ན་ནི་དཔེ་མ་སྲིད་རྒྱ་ཆེན་པོ་རེད། རིག་གཞུང་དཔེ་མ་སྲིད་མང་པོ་ཡོད་བསྡད་ཀྱི་རེད། འདི་འདི་ཙམ་ནས་ད་དེ་ནས་མར་ཞུ་ཡས་ཀྱི་དུས་ཚོད་ཡང་མི་འདུག་རོ། དེ་ནས་ད་རིག་གཞུང་གི་ཆས་གོས་ཟེར་རིག་གཞུང་བདག་པོ་རྒྱག་སྟངས་དེ། ད་འདིའི་ཐོག་ལ་ཏོག་ཙམ་ཅིག་ཞུ་ན་དྲན་སོང་རོ། ད་ང་ཚོའི་རིག་གཞུང་འདི་དེ་འདྲའི་འདྲ་བོ་ཆགས་བསྡད་ཡོད་རེད་བ། འདི་ཚོ་ད་ལྟ་གོས་འདི་ཚོ་ཡིན་ན་ད་གསར་པ་འདྲ་བོ་ཆགས་བསྡད་ཀྱི་འདུག་ད་དེང་སང་གི་རིག་གཞུང་གི་ཆས་གོས་ཟེར་དུས་ཚེས་10་དང་25། ཡང་ན་བདུན་ཕྲག་རོ་བསམ་བློ་བཏང་ན་གཟའ་ལྷག་པ། ལྷག་དཀར་ཟེར་བ་དེ་ལ་མ་གཏོགས་བེད་སྤྱོད་ཞེ་དྲག་བཏང་གི་མི་འདུག་དོལ་པོའི་ལུང་པ་ལ་དེ་འདྲ་མ་རེད། དོལ་པོའི་ལུང་པ་ལ་ད་ཞོགས་པ་ནས་དགོང་དག་བར་དུ་རིག་གཞུང་གི་ཆས་གོས་དེ་ཡོངས་རྫོགས་པ་འོ་ད་དེ་འདྲ་བྱས་ནས་གནང་གི་ཡོད་རེད། རིག་གཞུང་བདག་པོ་རྒྱག་སྟངས་ནི། ད་ལྟ་ག་ལེ་མཇུག་བསྡུ་རོགས་ གནང་། ཨོ་ལགས་སོ་ལགས། ད་དེ་ཚོ་པར་དེ་བདག་པོ་རྒྱག་འགྲིག་དཔེར་ན་ད་འདི་འདྲ་བོ་ད་ལྟ་དོལ་པོའི་སློབ་ཕྲུག་རེད་དེ། དོལ་པོའི་སློབ་ཕྲུག་རེད། དོལ་པོའི་སློབ་ཕྲུག་གི་ཆས་གོས་འདྲ་བོ་བསམ་བློ་བཏང་སོང་ན་ད་ལྟ་ཡང་ཕྱུ་པ་གོན་གྱི་རེད། དེང་སང་གི་སློབ་ཕྲུག་དེ་ཚོ་ཚང་མ་ནི་ཊའི་རྒྱབ་སུཊ་དེ་འདྲ་རྒྱབ་ཀྱི་ཡོད་ར། དོལ་པོ་གི་སློབ་ཕྲུག་དེ་ཚོ་ཡོངས་སུ་རྫོགས་པ་དེ་འོ་ད་ཆས་གོས་དེ་ཕྱུ་པ་དེ་འོ་ད་དེ་འདྲ་བྱས་ནས་གོན་གནང་གི་ཡོད་རེད། འདི་རིག་གཞུང་གི་བདག་པོ་རྒྱག་སྟངས་ཁག་ཁག་ཅིག་རེད་དྲན་གྱི་འདུག་དེ་ནས་ཆོས་ལུགས་ཀྱི་མཐུན་སྒྲིལ་ཟེར་ཏེ། ད་ཆོས་ལུགས་ཀྱི་མཐུན་སྒྲིལ་དེ་དོལ་པོ་ལ་དཔེ་ལེན་དགོས་འདྲ་བོ་ཅིག་ཡོད་དེ་ཡོད་རེད། དཔེར་ན་འདི་ནང་ལོགས་ལ་གཟིགས་དང་རོགས། འདི་ཀུན་མཁྱེན་དོལ་པོ་སངས་རྒྱས་རེད། དེ་ནས་མར་དཀྱིལ་མ་འདི་ཚོ་ཞུ་མ་དགོས་པ་བྱས། དེ་ནས་ཕར་ཕྱོགས་ཀྱི་ཟུར་དེ་མཉམ་མེད་ད་ལྟ་འདི་བོན་གྱི་སྟོན་པ་དེ་རེད་བ། མཉམ་མེད་ཤེས་རབ་རྒྱལ་མཚན་ཟེར་མཁན་དེ། ད་བོན་དང་དོལ་པོ་གཉིས་ཀྱི་ཆོས་ལུགས་ཀྱི་མཐུན་སྒྲིལ་ལ་བསམ་བློ་བཏང་སོང་ན་གནའ་སྔ་མོ་ནས་དགོན་པ་གཅིག་ནང་ལོགས་ལ་གཡས་གྲལ་དང་གཡོན་གྲལ་བྱས་ནས་འོ་ད་འདུག་བྱས་ནས་མར་ཆོས་ལུགས་ཀྱི་མཐུན་སྒྲིལ་དེ་འདྲ་ཅིག་ཡོད་དེ་ཡོད་རེད། འདིའི་པར་དེ་ད་ལྟ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། འདི་འདྲ་བོའི་གི་ལུགས་སྲོལ་དེ་མ་ཉམས་པ་བྱས་ནས་ཨ་ནི་ད་ལྟ་བལ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་གྱི་མཉམ་འབྲེལ་འདིའི་གི་ཉེ་འགྲམ་ལ་དོལ་པོའི་སྐྱིད་སྡུག་ཡར་རྒྱས་ཚོགས་པ་ཟེར་འདི་ཅིག་ཡོད་རེད། འདི་གི་ཕྱག་བཏབ་བཞག་རྒྱུ་གི་དགོན་པ་འདི་ནང་ལོགས་ལ་ད་འདི་ནང་ལོགས་ལ་བོན་གྱི་སྟོན་པ་ད་ལྟ་མཉམ་མེད་ཤེས་རབ་རྒྱལ་མཚན་ཡོད་བསྡད་ཀྱི་རེད། འདི་ནང་བཞིན་གྱི་ཀུན་མཁྱེན་དོལ་པོ་སངས་རྒྱས་བྱས། ད་དཀྱིལ་མ་དེ་ཚོ་ཞུ་མ་དགོས་པ་བྱས། འོ་ད་དེ་འདྲའི་གི་ཆོས་ལུགས་ཀྱི་མཐུན་སྒྲིལ་འདྲ་བོ་བསམ་བློ་བཏང་སོང་བ་ན་གནའ་སྔ་མོ་ནས་ཡོད་བསྡད་པ་འདི་རིག་གཞུང་མ་ཉམས་པ་དེ་དུས་ད་ལྟ་གི་བར་དུ་ཡང་འོ་ད་འདི་འདྲ་བྱས་ནས་གནས་ཡོད་རེད། འོ་ད་འདི་ཅིག་འདི་ཧ་ལམ་ད་དེང་སང་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་ལ་བརྟེན་ནས་ད་ཆོས་ལུགས་མཐུན་སྒྲིལ་ཟེར་དེ་ཏིས་ཏིས་ཡོང་གི་འདུག་བ་ལ། གཞན་ད་རིག་གཞུང་འདི་འདྲ་བོ་བསམ་བློ་བཏང་སོང་གནའ་སྔ་མོ་ནས་དོལ་པོའི་ལུང་པ་ལ་དེ་འདྲ་བྱས་ནས་ཡོད་བསྡད་པ་ཅིག་འོ་ད་དེ་འདྲ་ཆགས་བསྡད་ཡོད་རེད་ཟེར། འོ་ད་དེ་འདྲ་བྱས་ནས་མཇུག་བསྡུ་བཞག་རོགས་ལ། ད་དུས་ཚོད་མེད་ཡིན་དུས་ཙང་ནས་རྣམ་པ་ཚོ་ཚང་མ་ལ་གསན་གཟིགས་གནང་བ་ལ་ཨ་ནི་འོར་ཆེ་ཟེར་ཞུ་ཡ་ཡིན། ལགས་སོ། མཁན་པོ་སློབ་དཔོན་ཀརྨ་དར་རྒྱས་ལགས་བཀའ་དྲིན་ཆེ། ཨ་ནི་སློབ་དཔོན་གྱིས་དོལ་པོ་དང་བོད་གཉིས་བར་ལ་ཆོས་ཡིན་ན་རེད། རིག་གཞུང་ཡིན་ན་རེད། ལམ་སྲོལ་གཅིག་མཚུངས་ཡིན་པའི་ཐོག་ལ་ཡ་ཨ་ནི་དཔེ་འདྲ་ཅིག་གསུངས་སོང་། ལགས་སོ། ཐུགས་རྗེ་ཆེ། ཨ་ནི་དེ་རྗེས་ལ་ཡ་གཏམ་བཤད་པ་མཐའ་མ་དེ་ཨ་ནི་ངའི་ལས་རོགས་ཕན་ཐོགས་ཡིན། བོད་སྲིད་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཕན་ཐོགས་རེད་འདུག་ལ། གཏམ་བཤད་བརྗོད་གཞི་དེ་ཨ་ནི་སྦག་ས་ཆོས་སྒར་སྐོར་ཅུང་ཙམ་གླེང་བ་དེ་རེད་འདུག། ཨོ་འགྲིག་འདུག། ཨོ་རྣམ་པ་ཚང་མ་སྐུ་ཁམས་བཟང་། ང་རང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཕན་ཐོགས་ཡིན་ལ། ད་རེས་ང་ཚོ་ད་ཆོས་དང་སྐད་ཡིག་རིག་གཞུང་གཅིག་པའི་གི་ཧི་མ་ལ་ཡའི་གི་སྤུན་གྲོགས་ཚོ་ད་རེས་བཞུགས་སྒར་རྡ་རམ་ས་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ལ། ད་གཤམ་ལ་དེ་དགེ་བཤེས་དང་ད་མཁན་པོ་བླ་མ་དང་མཁས་པ་མང་པོ་བཞུགས་བཞག། བྱས་ཙང་ང་རང་བཤད་ཡག་དེ་སྦག་སའི་སྐོར་ལ་བཤད་དུས་ཏིག་ཙམ་ཅིག་མ་བདེ་དང་ཏིག་ཙམ་འཚེར་པོ་འདུག། གང་ཟེར་ན་རྒྱུས་མངའ་ཞེ་དྲག་ཡོད་མ་རེད། ཡིན་ནའི་ང་རང་གིས་སྦག་སའི་སྐོར་བཤད་དགོས་ཡག་རྒྱུ་མཚན་དེ་མར་ཞུས་པ་ཡིན་ན། ང་རང་དེ་སྐྱེས་ས་དེ་གཙང་གཞིས་ཀ་རྩེ་བྱས། འཛིན་གྲྭ་བདུན་པ་ནས་རྒྱ་ནག་ནང་སློབ་སྦྱོང་བྱས། རྒྱ་ནག་ནང་སློབ་སྦྱོང་བྱེད་དུས་ད་ལོ་12་ཙམ་མཐོ་སློབ་དུ་རྒྱ་ནག་སློབ་སྦྱོང་བྱས་རྗེས་རྒྱ་མིའི་སྤྱི་ཚོགས་ནང་འཛུལ། རྒྱ་མིའི་གི་སློབ་གསོ་དེ་ད་བོད་པ་དེ་རྩ་མེད་བཟོ་ཡག་གི་སློབ་གསོ་འདྲ་སྤེལ་གྱི་ཡོད་ཙང་དེ་ང་རང་གི་སྐད་དང་རིག་གཞུང་ཚང་མ་ཉམས་ཆག་ཕྱིན། ལྷག་པར་དུ་2008་ལ་ད་བོད་ནང་ལ་ཞི་རྒོལ་ཆེན་པོ་བྱུང་རྗེས་རྒྱ་ནག་གཞུང་གིས་དྲག་གནོན་བྱས་རྗེས་དེ་ཚང་མ་ང་རང་མཐོང་དུས་ད་རྒྱ་མི་དང་བོད་པ་དེ་ཐ་དད་ཡིན་པ། ང་ཚོའི་སྐད་ཡིག་ད་ག་ས་ཉམས་ཆག་གཏང་གི་ཡོད་པ་དེ་ཤུགས་ཆེན་པོ་ཚོར་བྱས། དེ་དུས་ད་ང་རང་བོད་པ་ཡིན་དུས་བོད་པ་ག་འདྲ་རེད་པས་ཟེར་ཚར་དུས་ང་ཚོ་ད་སྐད་དང་ཆ་ལུགས་དང་གོམས་སྲོལ་མང་པོ་ཞིག་རྒྱ་མི་ཆགས་ཡོད་རེད་བ། ཆགས་དུས་ང་རང་གིས་ང་ཚོས་ད་བོད་པ་རྒྱ་ནག་ཡོད་པའི་བོད་པའི་སློབ་ཕྲུག་དེ་ཚོ་གིས་བོད་པ་ཕན་ཚུན་ལ་བོད་སྐད་བཤད་ཡ་དང་རྒྱ་མིའི་སྤྱི་ཚོགས་ནང་ཡིན་ནའི་བོད་ཆས་གྱོན་ཡ། རྩམ་པ་ཟ་ཡ་དང་ལྷག་པར་དུ་ད་ང་ཚོ་ནང་པ་རེད་ཟེར་བོད་ཀྱི་ནང་བསྟན་རེད་ཟེར་ཕྲེང་བ་འཁྱེར་ཡ། དེ་དུས་སྐབས་སུ་ལྷག་པར་དུ་ང་ཚོ་དང་རྒྱ་མི་ཁག་བར་གྱི་ད་མ་འདྲ་དེ་ང་ཚོའི་བསམ་སྟངས་དང་དེ་ཞུགས་འདུག་ད་དེ་བོད་ཀྱི་ནང་བསྟན་ལ་ཐུག་ཤག་དེ་ལྷག་པར་དུ་ནང་བསྟན་དེ་རྩ་ཆེན་པོ་ཡིན་པ་དང་ད་ང་ཚོ་གི་ངོ་བོ་དེ་བོད་ཀྱི་ནང་བསྟན་ལ་ཐུག་ཡོད་པ་དེ་འདྲའི་ཚོར་བྱས། དེ་འདྲའི་ཚོར་སོང་ལ། དེ་ལྷག་པར་དུ་ང་བོད་རྒྱ་ནག་ནས་མཐོ་སློབ་ཐོན་ཚར་བའི་རྗེས་ལ་ལོ་གཅིག་ཙམ་ཅིག་གསེར་རྟ་བླ་རུང་སྒར་ལ་བསྡད། དེ་2013་ལ་ཚུར་རྒྱ་གར་སླེབས། རྒྱ་གར་སླེབས་རྗེས་2013་ནས་2018་བར་དུ་ནོར་ཝེ་རླུང་འཕྲིན་ཁང་གི་རྒྱ་སྐད་ཀྱི་གསར་འགོད་པ་བྱེད་དུས་ད་གསར་འགྱུར་མང་པོའི་ནང་ལ་ངས་ཀྱི་སྦག་ས་ཆོས་སྒར་དེ་ད་ཤར་རྩེ་དེ་ཆོས་རྗེ་རྣམ་པ་གཉིས་དང་དགའ་ལྡན་ཁྲི་རིན་པོ་ཆེ་ཁྲི་ལ་འཁོད་དུས་ད་ཁོང་རྣམ་པ་ཚོ་སྦག་ས་ལ་སློབ་གཉེར་གནང་ཟེར་སྦག་ས་ཟེར་ཚིག་དེ་ཐེངས་མང་ངས་གསར་འགྱུར་ནང་བྲིས་མྱོང་ཡོད། དེ་དུས་སྦག་ས་ནང་ལ་ཁྱད་པར་དེ་ཙམ་བྱུང་ཤག་དེ་ཙམ་བྱུང་ཤག་སྦག་ས་དེ་ང་རང་སྙིང་ཉེ་པོ་དང་རྩ་ཆེན་པོ་ཚོར་བྱས། 2018་ལ་ང་གསར་འགོད་པའི་ལས་ཀ་གང་རེད་དེ་དགོངས་པ་ཞུས་བྱས། ང་རང་བུ་དེ་དུས་ལོ་4་རེད། དེ་ཁྲིད་བྱས་ང་གཉིས་2018་ཀྱི་སྤྱི་ཟླ་6་པ་ལ་སྦག་ས་གི་གནས་ཤུལ་ལ་ཅིག་གནས་མཇལ་ཕྱིན། དེ་2019་གི་སྤྱི་ཟླ་དང་པོ་དང་གཉིས་པ་ལ་མར་གདན་ས་གསུམ་ལ་ཕྱིན་བྱས། ད་གདན་ས་གསུམ་གྱི་མཁན་པོ་དང་ད་དགེ་བཤེས་དང་དེ་བླ་མ་དེ་འདྲའི་སྦག་ས་བཞུགས་མྱོང་བ་15་ལ་བཅར་འདྲི་བྱས་བྱས། དེ་ཁོང་རྣམ་པ་ཚོས་ཀྱི་དེ་ང་རང་དེ་དུས་ཉམས་ཞིབ་དེ་འདྲའི་ཁ་མེད། ཡིན་ནའི་ངག་རྒྱུན་ལོ་རྒྱུས་ཐོག་ནས་ཁོང་རྣམ་པ་ཚོ་དང་ད་སྦག་སའི་གནས་ཚུལ་དེ་རྒྱ་ཡིག་ཐོག་ལ་ཕར་དེབ་བྲིས་ཐུབ་ན་བསམ་གྱི་དེ་འདྲ་དམིགས་ཡུལ་གྱིས་བཅར་འདྲི་བྱས་པ་ཡིན། དེ་ང་ཡ་བཤད་ཡག་དེ་ད་ཉམས་ཞིབ་བརྗོད་གཞིའི་ཐོག་ནས་ཀྱི་འདྲའི་དཔྱད་པ་གང་མེད་དེ། དེ་དུས་ཁོང་རྣམ་པ་ཚོས་གསུངས་པའི་གི་ངག་རྒྱུན་ལོ་རྒྱུས་ཐོག་ནས་ཀྱི་ག་རེ་གསུངས་ཡོད་པ་དེའི་ཐོག་ལ་རགས་ཙམ་ཅིག་ཞུ་གི་ཡིན་ལ། སྦག་ས་ཆོས་སྒར་བྱས་ནི་སྦག་ས་ཆོས་སྒར་གྱི་མིང་རིང་བོ་དེ་སྦག་ས་ཆོས་སྒར་ཐོས་བསམ་ཐར་འདོད་གླིང་། དེ་མིང་དངོས་གནས་དེ་སྐུ་མདུན་གྱིས་བསྩལ་བའི་མིང་དེ། སྦག་ས་ནང་བསྟན་ཤེས་རིག་འཛིན་སྐྱོང་སློབ་གཉེར་ཁང་ཐོས་བསམ་ཐར་འདོད་གླིང་ལབ་འདུག་སྦག་ས་ཆོས་སྒར་ག་པར་ཡོད་ལབ་ན་དེ་ད་རྒྱ་གར་དང་འབྲུག་རྒྱལ་ཁབ་ཀྱི་ས་མཚམས་སུ་ཡོད་པའི་སྦག་ས་ད་དེ་ན་དེ་འདུག་ལ། ནི་དེ་ནས་སི་ལི་གུ་རི་ནས་ཕར་ཕྱིན་པ་ཡིན་ན་མེ་འཁོར་ནང་ཕྱིན་ནས་མོ་ཊ་ནང་ཕྱིན་ནས་ཆུ་ཚོད་3-4་འགོར། དེ་ནས་ཡང་ད་གཤམ་གྱི་སྦག་སའི་གཤམ་གྱི་གྲོང་གསེབ་དེ་སླེབས། དེ་ནས་ཡར་གོམ་པ་བརྒྱབ་བྱས་ཆུ་ཚོད་1་ཙམ་འགྲོ་དགོས་འདུག་ལ། དེ་ང་རང་དེ་དུས་སི་ལི་གུ་རི་ནས་ཕྱིན་མེད། ཕར་འབྲུག་ཕྱིན། འབྲུག་ནས་ཚུར་ཕུན་ཚོགས་གླིང་ནས་མོ་ཊ་ཞོན་བྱས་དེ་ཆུ་ཚོད་3་ཙམ་འདུག་འགོར། དེ་ཡར་གོམ་པ་བརྒྱབ་བྱས་ཡར་ཕྱིན་པ་ཡིན། དེ་སྦག་ས་དེ་ད་རྒན་རྣམ་པ་ཚོ་བཅར་འདྲི་ཞུ་དུས་སྦག་ས་དེ་གྷན་དྷི་ཇི་དང་ཅིག་བདག་ཉིད་ཆེན་པོ་གྷན་དྷི་ཇི་དང་རྒྱ་གར་གྱི་དེ་འདྲའི་བཅུག་ས་བཙོན་ཁང་ལབ་ཀྱི་འདུག་བཙོན་ཁང་བཅུག་ས་རེད་གསུང་གི་འདུག་དེ་ལོ་རྒྱུས་ཀྱི་ད་དཔྱད་གཞིའི་ཐོག་དེ་མཐོང་ཡ་མི་འདུག་ཡིན་ནའི་དེ་ནང་ལ་ཡོད་རེད། དེ་རྒྱ་གར་གྱི་དབྱིན་ཇིའི་བཙོན་ཁང་དང་རྒྱ་གར་གྱི་རང་བཙན་འཐབ་རྩོད་པ་བཅུག་སའི་གི་བཙོན་ཁང་བྱས། དེ་སྦག་ས་ནང་ག་དེ་ངའི་བུ་དེ་དུས་ལོ་4་རེད། སྦག་ས་ཡར་ཕྱིན། ད་ལྟ་དེ་སྦག་ས་བྱས་དེ་གདན་སར་མར་བཅར་འདྲི་བྱས་བྱས་ད་ལྟ་སེ་ར་བྱེས་གྲྭ་ཚང་ལ་ཡོད། སྦག་སའི་ཆགས་རིམ་འདི་ག་འདྲ་རེད་འདུག་ཟེར་ན། 59་ལོ་ལ་རྒྱལ་བ་རིན་པོ་ཆེ་རྒྱ་གར་ནང་བཙན་བྱོལ་ལ་ཕེབས་པ་དང་ཆབས་ཅིག་བོད་མི་ཁྲི་བརྒྱད་ཙམ་ཅིག་རྒྱ་གར་དང་རྒྱ་བལ་འབྲུག་གསུམ་ནང་ལ་བྱོན་ཤག་དེ་དེའི་ཁྲོད་ལ་རྒྱ་གར་ནང་འབྱོར་བ་ན་རྒྱ་གར་དང་ཕྱི་རྒྱལ་རོགས་ཚོགས་ཀྱིས་ད་མཉམ་རུབ་ཐོག་ནས་རོགས་སྐྱོར་མང་པོ་གནང་ཤག་ལ། དེ་རྒྱ་གར་ནས་སྣེ་ལེན་བྱེད་ས་ས་ཆ་གཉིས་བཙུགས་ས། སྒར་གཉིས་དེ་སྒར་གཅིག་དེ་ཨ་སམ་གྱི་མ་ས་མ་རི་དང་དེ་སྒར་གཅིག་དེ་སྦག་ས་ཆོས་སྒར་རེད་ཤག་དེ་རྟ་དབང་བརྒྱུད་ནས་ཕེབས་མཁན་ཚོ་མ་ས་མ་རི་དང་དེ་འབྲས་ལྗོངས་དང་འབྲུག་བརྒྱུད་ཀྱི་ཕེབས་མཁན་ཚོ་འཛོམས་ས་དེ་སྦག་ས་རེད་ཤག་ལས་གཞི་དེ་59་གི་སྤྱི་ཟླ་5་པའི་ཚེས་16་ནས་འགོ་བཙུགས་བྱས་ལོ་གཅིག་ནང་ལ་ནི་ས་གནས་དེ་ཁོ་གཉིས་ནང་ལ་བོད་མི་ཁྲི་6་ཙམ་ཅིག་དེ་འབྱོར་ཤག་ཁོང་ཚོ་སྣེ་ལེན་བྱས་ཤག་དེ་དུས་སྐབས་སུ་དགེ་འདུན་པ་ད་གྲངས་ཐོ་ཐེབས་པ་ཡིན་ན་6000་ལྷག་ལ་ཕེབས་ཤག་ཕེབས་རྗེས་སྐུ་མདུན་གྱིས་ད་བཙན་བྱོལ་ནང་ཕེབས་པའི་རྗེས་ད་རིས་མེད་ཀྱི་ཆོས་བརྒྱུད་མཁན་པོ་དང་དགེ་བཤེས་སློབ་གཉེར་གནང་མཁན་ཚོ་ལ་ད་ཁ་ཐོར་ལ་མ་ཕྱིན་བྱས་རྗེས་སློབ་གཉེར་མུ་མཐུད་ཡོང་བའི་གི་དགོས་པ་གཙོ་བོ་ཟིན་ཏེ་སྦག་ས་ཆོས་སྒར་བཙུགས་འདུག་ལ། སྦག་ས་ཆོས་སྒར་བཙུགས་ལ་དེ་ཐོག་མ་དེ་རྒྱ་གར་གཞུང་ལ་ཡར་ཞུ་དུས་དགེ་འདུན་པ་30་ཙམ་ཅིག་ལ་300་མ་པ་གནང་མི་འདུག་ཡིན་ནའི་སྐུ་མདུན་གྱིས་ད་དེ་གལ་གནད་ཆེན་པོ་དང་བོད་ཀྱི་ནང་བསྟན་གྱི་སློབ་གཉེར་དང་གནང་སྟངས་དེ་ཐོག་ལ་ཞུས་ཙང་དེ་1500་ཅིག་ལ་དེ་ཐོ་ཕོག་ཀྱང་ད་རོགས་སྐྱོར་གནང་རག་ཤག་ལ། རྒྱལ་བ་རིན་པོ་ཆེ་གི་སྦག་ས་ཆོས་སྒར་དེ་མ་འོངས་པ་བོད་ཀྱི་ཆོས་ལུགས་རིས་མེད་མ་མཆིས་པའི་གི་སློབ་གཉེར་གྱི་སོན་རྩ་ཡིན་ཟེར་གམ་པ་དེ། བསྟན་པའི་མེ་རོ་གསོ་བའི་གི་སྦག་ས་ཆོས་སྒར་ཟེར་དེ་འདྲའི་རྩ་ཆེན་དང་ཅིག་ཚང་མས་གི་དེ་མཐོང་ཆེན་གནང་འདུག་ལ། སྔོན་ལ་ཞུས་པ་བཞིན་སྦག་ས་དེ་དང་པོ་ད་འབྲུག་དང་འབྲས་ལྗོངས་ནས་ཡོང་བའི་བོད་པ་ཚང་མ་འཛོམས་ས་ཡིན་ཙང་། ད་ཟང་ངེ་ཟིང་ངེ་སྐྱ་སེར་ཕོ་མོ་ཚང་མ་འཛོམས་བྱས་ཆོས་སྒར་བཙུགས་ནས་ཅིག་གི་ཟང་ངེ་ཟིང་ངེ་ལྷག་དེ་ནས་རྗེས་ལ་རིམ་པས་ཀྱི་ད་དགེ་འདུན་པ་ཚོ་སློབ་གཉེར་བྱེད་སའི་ས་ཆ་ཆགས་ཤག་ལ། སྦག་ས་དེ་དུས་ཕེབས་མཁན་ཚོ་སྒར་གཉིས་ནས་ཚུར་དགེ་འདུན་པ་དཔེ་ཆ་ལྟ་མཁན་ཀྱང་ཚང་མ་དབུ་མཛད་གཅིག་པོ་ཕུད་པའི་གི་ཚང་མ་དཔེ་ཆ་ལྟ་མཁན་ཀྱང་འདུས་བྱས་ཅིག་གི་གདམ་ཁ་གདམ་སྒྲུག་ཤུགས་ཆེན་པོ་གནང་ཤག་དེ་དུས་རང་ག་ཅིག་དཔེ་ཆ་ལོ་20་གཡས་གཡོན་ཀྱང་རེད་ཤག་དེ་དཔེ་ཆ་ལྟ་མཁན་ཡིན་ནའི་ཅིག་གི་སྒུག་རིང་མ་ཚུད་པ་བྱས་མང་པོ་ཅིག་ལམ་བཟོ་དང་ག་ས་ག་ཕེབས་དགོས་ཡ་དང་ཅིག་བྱས་པས་དེ་གདམ་སྒྲུག་ཁང་ཉིད་6000་ལྷག་ཏུ་ཕེབས་ཙང་དེ་ནང་ནས་གདམ་སྒྲུག་ཤུགས་ཆེན་པོ་བསྐྱོན་བྱས་དེ་མཐའ་མ་ལ་ད་དཔེ་ཆ་དངོས་གནས་ལྟ་མཁན་དག་ཅིག་བྱས་1500་ཙམ་ཅིག་བདམས་ཤག་ལ། དེ་དུས་ད་སྦག་ས་ལབ་དུས་ཚང་མ་རྒྱ་ནག་གཞུང་གིས་ད་ལྷ་ས་དེ་ཚོ་ལ་འབར་རྫས་གཡུག་བྱས་བྱས་ཚང་མ་ཐོལ་རྒྱག་ལ་སྐུ་མདུན་ཕེབས་ཙང་ཐོལ་རྒྱག་ལ་བྲོས་བྱོལ་ཕེབས་ཙང་དེ་སོ་སོ་ཕོར་པ་དེ་འདྲས་འཁྱེར་ཡ་མི་སྐྱོ་བར་ད་སང་ཉིན་གནངས་ཉིན་ཕར་ལོག་ཡ་ཡོང་བསམ་བྱས་རེ་བ་བརྒྱབ་བྱས་གང་དགོས་འཁྱེར་མེད་ཙང་སྦག་ས་ལབ་དུས་བསྡད་ས་དེ་ཕར་བཞག་བྱས་གོན་ཡ་དེ་ཆོས་གོས་དེ་འདྲས་ཡག་པོ་མི་འདུག་ལ། མེད་པ་བྱས་ཏེ་དང་པོ་སྦག་ས་ལ་སློབ་གཉེར་གནང་དུས་གོས་ཐུང་དང་ཕྱུ་པ་དེ་འདྲ་གྱོན་དགོས་དུས་ཏེ་སྟག་རྩེ་བཏང་བྱེད་དུས་ཚང་མ་བཏང་དགོས་དུས་ད་ཁྱེད་ཚོ་ཚང་མ་མ་བདེ་བ་ཚོར་བྱས་ལྷབ་རང་ག་ཅིག་བློ་ཕམ་བྱུང་བྱས་བཞག་ཡིན་ནའི་དེ་དུས་62་ཙམ་ལ་ནི་གཞི་ནས་སྦག་ས་གི་དེ་ཆོས་གོས་ད་ཆ་ཚང་ཅིག་གནང་བཞག་ང་ད་ངས་རྒན་ཚོ་ལ་བཀའ་འདྲི་ཞུ་དུས་ཀྱི་ཨ་ད་ས་ཚུགས་ཚང་གི་སྦྱིན་བདག་གིས་དེ་དུས་གནང་སོང་ལབ་འདུག་ཡང་མང་པོ་ཅིག་དེ་དུས་ཨ་རི་གི་རོགས་ཚོགས་ཀྱི་ཨ་ད་དེ་ཡོད་པ་རེད། གྲོ་ཞིབ་ཀྱི་རྩམ་པ་གྲོ་ཞིབ་བླུགས་སའི་གི་རས་ཁུག་དཀར་པོ་ཅིག་ཡོད་པ་རེད། དེ་ཚོས་དམར་པོ་བཏང་བྱས་ཆོས་གོས་བཟོས་པ་ཡིན་འདྲ་གསུང་མཁན་འདུག་ལ། སྦག་ས་ལ་དེ་དུས་ཀྱི་ད་སྦག་ས་བླ་སྒར་བཙུགས། སྦག་ས་དེ་ད་འགན་གཙོ་འཁྱེར་ཡས་དེ་ད་དེ་འབྲས་སྤུངས་བློ་གསལ་གླིང་གི་རྒན་དམ་པ་ད་ཞིང་གཤེགས་པ་རྒན་པད་མ་རྒྱལ་མཚན་ཁོ་རང་ཆགས་བསྡད་ཤག་སྦག་ས་བླ་སྤྱི་གི་ད་འགན་གཙོ་ཁོ་རང་ཞིག་འདུག་དེ་ཁོ་རང་དང་མཉམ་དུ་ད་སྦག་ས་བླ་སྤྱི་བཙུགས། གྲྭ་ཚང་བྱས། ཁམས་ཚན་བྱས། སྟོབས་ཚང་དེ་ཚང་མ་ད་སྲོལ་རྒྱུན་གྱི་ད་གྲྭ་ཚང་གི་འགྲོ་སྟངས་སུ་བྱས། དེ་ཁོ་རང་མཉམ་དུ་སྐུ་ལས་སྐྱོན་མཁན་དེ་དེ་རེད་ཤག་ད་དུང་ཤར་རྩེ་གི་རྒན་ཁ་རུ་ཞུ་བ་དང་སྒོ་མང་སོག་པོ་རྒན་བློ་བཟང་བྱས། བྱང་རྩེ་གོ་བ་རྒན་ཡེ་ཤེས་དགའ་བ། སེར་བྱེས་བློ་བཟང་དབང་ཕྱུག་སེར་སྨད་སྤོམ་རའི་མཁན་པོ་ཁོ་རང་ཚོ་ད་རྒན་རྣམ་པ་ཚོས་ཀྱི་མཉམ་དུ་དེ་ཕྱག་ལས་སྐྱོན་བྱས་དེ་སྦག་སའི་སློབ་གཉེར་གནང་སྟངས་དང་དེ་ཚོ་ལ་སྒྲིག་གཞི་བྱས་ཤག་དེ་ཏིག་ཏིག་དེ་རྒན་པད་མ་རྒྱལ་མཚན་ལགས་ཁོ་རང་གནང་། དེ་དེ་དུས་ཁོ་རང་ཚོས་སྦག་ས་དེ་དོ་དམ་བྱས། དང་པོ་དཀའ་ངལ་མང་པོ་འཕྲད་ཤག་ཕར་ཕོ་བྲང་ལ་ཕར་གདམ་སར་ཕར་ཞུས། དེ་ཁོ་རང་ཚོ་རྡ་ས་ལ་དེ་ལོ་གཅིག་ལ་ཐེངས་དེ་དམིགས་བསལ་ཚོགས་འདུ་དང་དེ་གཞན་དག་ཡང་ལོ་རེ་ཐེངས་མ་རེ་ཕེབས། ཡང་དམིགས་བསལ་ཚོགས་འདུ་ཁག་ཐེངས་མ་གཅིག་ཕེབས་བྱས་བྱས་གཉིས་ཕེབས་བྱས་སྐུ་ངལ་མང་པོ་དཀའ་ལས་མང་པོ་བྱུང་ཤག་གྲྭ་ཚང་གི་གྲྭ་པའི་གི་གྲངས་ཚད་དེ་གྲྭ་ཚང་དེ་ཚོ་ཕར་ཆ་བགོས་ཡག་པོ་བྱུང་མི་འདུག་ལབ་ཡ་ད་ཅིག་གི་འདྲ་དཀའ་ངལ་མང་པོ་བྱུང་འདུག་དེ་རྒན་རྣམ་པ་ཚོས་ཕར་ཕོ་བྲང་ལ་ཕར་ཞུས། སྐུ་མདུན་གྱིས་བཀའ་ལུང་གནང་བྱས་བྱས་ཚང་མ་དེ་རྗེས་ལ་ཚང་མ་དཔེ་ཡག་པོ་ཆགས་ཤག་ལ། སྦག་ས་ལ་དཀའ་ལས་ཆེ་ཤོས་དེ་ག་རེ་རེད་ཟེར་ན་ཨ་ད་དེ་རེད་ལ། སྦག་སའི་ཡང་ད་དེ་གླིང་རིན་པོ་ཆེ་དང་སྦག་སའི་རྒན་ལགས་བྱས་ཏིག་ཏིག་དེ་ཡང་ད་འབྲས་སྤུངས་བློ་གསལ་གླིང་གི་རྒན་པད་མ་རྒྱལ་མཚན་ལགས་ཁོ་རང་དགོས་པ་རེད་ལ། དེ་སྦག་ས་དེ་དུས་ད་གྲྭ་ཆས་དང་དཔེ་ཆ་དང་ཚང་མ་འཛོམས་པའི་སྐབས་སུ་ད་སློབ་གཉེར་གནང་བཞིན་པ་དང་ཆོས་ར་ཚོགས་པའི་གི་བར་རེད་ལ། དེ་དུས་སྦག་ས་ལ་དཀའ་ངལ་ཆེ་ཤོས་གང་བྱུང་ཟེར་ན་ཚང་མ་ཐད་ཀར་ལ་དམག་ས་ནས་བྲོས་ནས་ཕེབས་ཙང་དཔེ་ཆ་འཁྱེར་ཡ་མི་འདུག་དཔེ་ཆ་འཁྱེར་མེད་དུས་ད་དཔེ་ཆ་ག་ས་ག་ནས་གཡར་སྤྲད་དེ་རེ་གཉིས་མ་འཁྱེར་ཡ་མི་འདུག་དེ་ཚོ་ཕར་གཡར་བྱས་པ་ཚ་རྒྱག་ཕྱག་བྲིས་གནང་། འབྲས་ལྗོངས་དང་འབྲུག་དེ་ཚོ་ནས་ཕར་དེ་བཤུས་བཞག་པ་ཚ་དེ་དཔེ་ཆ་དེ་གཡར་བྱས་བྱས་ཕྱག་དཔེ་རྒྱག་དེ་དུས་རྒན་པད་མ་རྒྱལ་མཚན་ལགས་དེ་ད་བཀའ་བློན་སྦུག་ལ་བཞུགས་པའི་གི་ད་མེ་ལོང་པར་ཁང་གི་ད་དེ་ཚགས་པར་གི་ད་ཁུ་ནུ་བ་མཐར་ཕྱིན་པ་བུ་ལགས་ཁོ་རང་འབྲེལ་བ་ཞུས་བྱས་རྒན་རྣམ་པ་གསུམ་ཕར་བཀའ་བློན་སྦུག་བཏང་བྱས་རྡོ་པ་སྦྱངས་བཞག་ཟླ་བ་གསུམ་བཞི་སྦྱངས་ནས་ཚུར་གནང་བྱས་སྦག་ས་ལ་དེ་62་ནས་དེ་དཔེ་ཆ་དེ་ཚོ་པར་བརྒྱབ། པར་བརྒྱབ་བྱས་བྱས་དེ་ལོ་གསུམ་ནང་ལ་དེ་དཔེ་ཆ་དེ་ཚོ་ཚང་མ་ཡག་པོ་བྱུང་བྱས་དེ་སློབ་གཉེར་དེ་འདྲའི་སློབ་གཉེར་གནང་ཡག་གི་དེ་འདྲའི་དེ་ཆ་རྐྱེན་ཚང་མ་ཚང་བཞག་དེ་ཡང་ད་དེ་ངས་གང་ལྟར་དེ་དུས་རྒན་15་ལ་བཅར་འདྲི་ཞུས་པའི་ནང་ནས་དེ་རེད་ལ། ཡང་ད་དགའ་ལྡན་གྱི་ དགེ་བཤེས་བུ་ལགས་ཁོ་རང་དེ་དུས་ཁོ་རང་གི་དེ་ངས་དམིགས་བསལ་བཞག་དགོས་ཡ་དེ་ཕྱག་དཔེ་དེ་ཁོ་རང་གི་དེ་དུས་སྦག་ས་ལ་ཁོ་རང་ཕྱག་བྲིས་གནང་ཡག་གི་ཕྱག་དཔེ་རེད་ཤག་དེ་ད་ལྟ་མང་པོ་ཅིག་མི་འདུག་ཨ། དེ་ངས་དམིགས་བསལ་སོ་སོ་དེ་དེ་བར་དུ་བཞག་པ་ཡིན། དེ་ངས་དམིགས་བསལ་བཞག་སྦག་ས་ལ་རིས་མེད་ཆོས་བརྒྱུད་གསུངས་ཡོད་ར། ཡིན་ནའི་ང་ཚོས་ད་ལྟ་མཇལ་ཡ་མང་ཆེ་རོགས་རོགས་དེ་དགེ་ལུགས་པ་མཐོང་གི་འདུག་ཨ། དེ་དེ་དུས་སྦག་ས་ལ་ངས་བ་ལ་དྲང་པོ་དེ་ཡོད། ད་གདན་ས་གསུམ་དང་ཅིག་བཀའ་བརྒྱུད་ས་སྐྱ་རྙིང་མ་ཚང་མ་འདུག་དེ་ནང་ནས་ད་ལྟ་བཞུགས་དེ་དུས་ངས་2018་ལ་19་ར་བཅར་འདྲི་བྱེད་དུས་བཞུགས་པ་དེ་ཨ་ད་རྙིང་མའི་གི་ཨ་ད་དེ་ད་དགོན་པ་དེ། ག་ས་ཡམ་འབྲོག་ལ་ཡོད་པ་ཡོད་དེ། ཨ་ད་སྔ་འགྱུར་གསང་སྔགས་གླིང་དེ་ཁོ་རང་དེ་ད་སྦག་ས་ནས་ཕར་ཕེབས་པའི་གི་དེ་དུས་རྒན་གསུམ་ལས་བཞུགས་མི་འདུག་ཁོ་རང་ད་དེ་ད་ལྟ་དགའ་ལྡན་གྱི་འཁྲིས་ལ་དེ་འདུག་ལ་རྙིང་མའི་དགོན་པ་དེ་བྱས། ཨ་ད་དེ་ས་སྐྱ་དེ་འབྲས་སྤུངས་ཀྱི་མཉམ་དུ་ཕེབས་ཤག་དེ་དུས་ངས་2019་ལ་འགྲོ་དུས་རྒན་གསུམ་བཞུགས་ཤག་ཡིན་ནའི་ཁོ་རང་ཚོས་ཀྱི་བཅར་འདྲི་གནང་འདོད་མི་འདུག་བྱས་ཙང་ད་ང་རང་གི་བཅར་འདྲི་ཞུས་པ་དང་ད་ལྟ་སྦག་སའི་སྐོར་ལ་དེབ་ཁ་ཤས་བྲིས་ཤག་དེ་ནང་ནས་ད་དགེ་ལུགས་པས་ཕུལ་བའི་གི་ད་སྦག་སའི་གི་ག་ལབ་རེད། ཆོས་ལུགས་རིས་མེད་ལབ་ནས་ཆོས་ལུགས་གཞན་དག་གི་བླ་མ་དེ་ཁོ་རང་དེ་དཔེ་མཚོན་སུ་བྱས་ཡོད། ནི་སྦག་ས་ལ་ད་དཔེ་ཆ་མ་འདང་དེ་དང་པོའི་དཀའ་ངལ་ཆེ་ཤོས་ཆགས། གཉིས་པ་དཀའ་ངལ་ཆེ་ཤོས་གཉིས་པ་དེ་ཟ་འབྲུ་རེད་ཤག་རྒྱ་གར་གཞུང་གི་ཕོགས་ཐོབ་དེ་ཚོ་ཡག་པོ་འདུག་སྟེ་གྲོ་ཞིབ་དང་དེ་འབྲས་ད་ལི་དང་བྱེ་མ་ཀ་ར་ཚང་མ་འདུག་ཡིན་ནའི་དེ་དུས་སྐབས་སུ་གཤམ་འོག་གི་ལས་ཀ་བྱེད་རྒྱ་གར་དཔོན་རིགས་དེ་ཁོ་རང་གིས་ད་ལྐོག་ཟ་རུལ་སུངས་གནང་བྱས་དེ་དེ་ཚོ་ཕར་བཞག་བྱས་དེ་འབུ་རྒྱབ་སྐྱོར་གྱི་ཟ་འབྲུ་དེ་གནང་བྱས་དགེ་འདུན་པ་མང་པོ་ཅིག་སྙུང་གཞི་ཕོག་ཊི་བི་སྙུང་གཞི་ཕོག་བྱས་ཅིག་འཕྲོད་བསྟེན་དཀའ་ངལ་དཔེ་ཤུགས་ཆེན་པོ་བྱུང་ཤག་དེ་དུས་ནི་69་ལ་མར་སྦག་ས་ལ་སྤོ་དུས་ཊི་བི་ནད་པ་ཁོ་རང་རྒན་350་འདུག་ལ། བྱས་ཙང་དེ་དུས་གྲོངས་པ་200་ལྷག་ཙམ་གྲོངས་པ་རེད་ལ་གྲོངས་ཤག་ལ། ལྷག་པར་དུ་སྦག་སའི་ས་ཆུ་མ་འཕྲོད་པའི་དཀའ་ངལ་དེ། དཀའ་ངལ་ཤུགས་ཆེན་པོ་བྱས་ཏེ་དེ་དུས་མར་དེ་མར་ཕོ་བྲང་ལ་ཕར་ཞུས་བྱས་དེ་དུས། ཞུས་བྱས་དེ་དུས་ཀྱི་ཆོས་དོན་གྱི་བཀའ་བློན་དེ་ར་སྟོད་ཆོས་དབང་སྤྲུལ་སྐུ་རྗེ་བཙུན་ངག་དབང་ཚུལ་ཁྲིམས་བསྟན་འཛིན་ཁོ་རང་དང་གཙོས་པའི་དེ་ག་ས་ག་ལ་ཕེབས་བྱས་ད་སྦག་ས་དེ་སྤོ་དགོས་འདུག་སྦག་ས་མ་སྤོས་པ་ཡིན་ན་དགེ་འདུན་པ་གསར་པ་ཅིག་འཛུལ་མི་འདུག་དེ་སྦག་ས་དེ་ཧ་ཅང་གི་གནས་སྟངས་སྐྱོ་པོ་བྱས། སྦག་སའི་གི་དགེ་འདུན་པ་ཚོ་ལ་ས་ཆ་ག་ས་ནས་ཕེབས་སེ་མང་པོ་བཞུགས་མཁན་འདུག་གང་ཟེར་ཁོ་རང་ཚོ་དཔེ་ཆ་ཡག་པོ་བྱས་བྱས་ཡིན་ནའི་ཁོ་རང་ཚོ་གིས་ད་ཨུ་ཚུགས་བརྒྱབ་བྱས་དཔེ་ཆ་གཟིགས་འདོད་ཡོད་ནའི་ད་ས་ཆ་ས་ཆུ་མ་འཕྲོད་པ་དང་སྦྲུལ་དང་ས་ཆ་དེ་ནས་ཅིག་ཁོ་རང་ཚོ་གི་ད་སེམས་ཁམས་དང་ག་ནས་མ་འཕྲོད་པ་བྱས་དེ་སྔོན་ལ་དང་པོ་སྦག་ས་ལབ་དུས་ཀྱི་སྦག་ས་དེ་གདོང་སྔོན་མ་རྒྱ་གར་གྱི་བཙོན་ཁང་ཡིན་ཙང་ཅིག་ཁོ་རང་ཚོ་གདོང་རིས་མང་པོ་མཐོང་ཤག་གདོང་རིས་མང་པོ་མཐོང་དེ་དང་པོ་དེ་ལ་ཅིག་རྒྱ་གར་གྱི་གོན་རྒྱུ་བཀྲུ་མཁན་ཚོ་དེ་འདྲ་ད་ཅིག་ལྕགས་ཤོག་ལ་རྡོ་གཞུ་མཁན་མཚན་ལ་རྡོ་གཞུ་མཁན་ད་མང་པོ་བྱས་སེམས་པ་མ་དགེ་འདུན་པ་ཁ་ཤས་སེམས་པ་མ་སྐྱིད་པ་བྱས་བྱས་ཁོ་རང་ཚོས་ད་བོད་ས་ཤོར་ཙང་ཡིན་ཙང་ད་ང་ཚོའི་ས་ཆ་ཤོར་བ་རེད་ཅིག་དཀའ་ལས་རེད་ཟེར་འདྲ་རྣམ་ཐར་རྒྱབ་བྱས་གྲོངས་མཁན་མང་པོ་བྱུང་ཤག་ལྷག་པར་དུ་དེ་རྗེས་ལ་ཊི་བི་ན་ཚ་ཅན་བཅས་པའི་འཕྲོད་བསྟེན་གྱི་དཀའ་ངལ་ཤུགས་ཆེན་པོ་འཕྲད་ཙང་དེ་མར་སྦག་སར་སྤོ་དགོས་འདུག་གསར་པ་འཛུགས་མཁན་མི་འདུག་མ་འོངས་དེ་འདྲ་བྱས་པ་ཡིན་ན་ནི་སློབ་གཉེར་དེ་ཡག་པོ་ཡོང་མ་རེད་ཟེར་ཡར་ཞུས་རྗེས་མར་སྤོ་ཡག་དེ་འགོ་བཙུགས་ཤག་བཙུགས་རྗེས་དེ་དུས་སྐབས་སུ་དང་པོ་དེ་པ་ལམ་པུར་ལ་ཅིག་སྤོ་ཡག་དེ་སྐད་ཆ་ཞུས་ཤག་ཡིན་ནའི་མ་བྱུང་བྱས་ཏེ་རྒྱ་གར་གྱི་ཡང་ད་དེ་མངའ་སྡེ་མར་དེ་ཀར་ནཱ་ཊ་ཀ་མངའ་སྡེ་གི་དེ་ས་ཆ་ནང་དང་མོན་གྷོ་ཊི་དང་མར་དེ་སྦེལ་ཀོབ་མར་སྤོས་ཤག་སྤོ་ཡག་དུས་ཚོད་དེ་69་གི་སྤྱི་ཟླ་11་ནས་སྤོས་ཤག་དེ་དུས་དགའ་ལྡན་དང་འབྲས་སྤུངས་བཅས་ས་སྐྱ་རྙིང་མ་དེ་མར་མོན་གྷོ་ཊི་སྤོས། དེ་བཀའ་བརྒྱུད་དང་སེ་ར་དེ་ཕར་དེ་ལ་སྦེལ་ཀོབ་སྤོས་ཤག་དེ་གང་ཟེར་བོད་ལ་ཡིན་ན་དེ་འབྲས་སྤུངས་དང་ས་སྐྱ་འཁྲིས་ལ་བྱས་དགའ་ལྡན་ཐག་རིང་པོ་ཡོད་ར། དེ་ངས་དེ་དུས་ག་རེ་བྱས་ནས་ཁོ་གཉིས་མཉམ་དུ་ང་རང་ག་ཟེར་ན་ཚོ་མཐོང་དུས་དང་པོ་ནས་དེ་འདྲས་མཐོང་བསྡད་ཙང་བདེ་པོ་མི་འདུག་ཨ། ཡིན་ནའི་ངས་ག་རེ་བྱས་ནས་འབྲས་སྤུངས་དང་དེ་ས་སྐྱ་མཉམ་དུ་མ་བཞག་བྱས་སེ་ར་དེ་ཕར་ཐག་རིང་པོ་ལ་བཞག་ལབ་དུས་ཁོ་རང་ཚོ་གིས་རྒྱན་བསྐྱོན་པ་ལབ་སོང་། རྒྱན་བསྐྱོན་རྗེས་མར་སྤོས་པ་ལབ་སོང་། མར་སྤོས། དེ་དུས་མར་སྤོ་དུས་དང་པོ་སྦག་ས་ལ་གང་ཟེར་གྲོངས་མཁན་གྲོངས་ བྱས་རྗེས་ཕར་འགྲོ་མཁན་ཕྱི་ལོགས་ཕེབས་མཁན་ཕེབས་བྱས་རྗེས་སྙུང་གཞི་ཕོག་བྱས་རྗེས་གྲངས་ཐོ་དེ་གསལ་པོ་མི་འདུག་དང་པོ་བློ་གསལ་གླིང་800ལྷག་ཙམ་ཡོད་གསུངས་འདུག་སྟེ། མཐའ་མ་དེ་ལ་མར་སྦག་ས་ལ་མར་གཞིས་ཆགས་ལ་མར་སྤོ་དུས་གྲངས་ཐོ་དེ་མང་པོ་འདུག་གང་ཟེར་ན་མི་རེ་རེ་བྱས་ནས་རྒྱ་གར་གཞུང་གིས་དེ་གི་ས་ཆ་ཨེ་ཀར་རེ་གནང་བཞག་བྱས་ཙང་དེ་བློ་གསལ་གླིང་ལ་118འདུག་ལ། སྒོ་མང་གྲྭ་ཚང་གི་100ལྷག་ཙམ་བྱས། བྱང་རྩེ་ལ་160དང་ཤར་རྩེ་ལ་170བྱས། སེ་ར་བྱེས་ལ་193བྱས། སེར་སྨད་ལ་197བྱས། རྙིང་མ་ལ་330མ་ཟིན་ཙམ་ཡོད་པ་རེད་ལ། ས་སྐྱ་ལ་40་50སྐད་ཆ་འདུག་ལ། བཀའ་བརྒྱུད་དེ་དུས་སྦག་ས་ལ་བཀའ་བརྒྱུད་ནས་ཨ་ལགས་དེ་འདྲ་ཆོས་ལགས་དེ་འདྲ་30ཙམ་ཡོད་སོང་། དེ་ནང་ལ་དགེ་ལུགས་པའི་ཨ་ནི་ཅིག་བྱས། དེ་དུས་ཁོ་རང་ཚོ་གསུང་སྟངས་བྱས་ན་མར་སྦེ་ལ་ཀུ་སྤོས་པ་གསུངས་འདུག་ཡིན་ནའི་ཁ་གསལ་མི་འདུག་ཡང་རྒན་ལགས་རང་ཁ་ཅིག་གིས་ཡ་དེ་འབྲས་ལྗོངས་ལ་ཕེབས་པ་རེད། གང་ཟེར་ན་ཀརྨ་པ་ཡར་བཞུགས་ཡོད་ར། ཡར་འབྲས་ལྗོངས་ལ་ཡར་ཕེབས་པ་གསུང་མཁན་འདུག་ལ། ཁོ་རང་ཚོ་ད་ལྟ་ཞེ་དྲག་ཧ་གོ་མ་སོང་ལ། དེ་གའི་གྲངས་ཐོ་དེ་བྱས་མར་སྤོས་ཤག་སྦག་ས་ལ་ཁོ་རང་ཚོ་དཀའ་ངལ་ཚ་ཤོས་དེ་ད་འཕྲོད་བསྟེན་དང་ཟ་འབྲུ་མ་འདང་བ། དཔེ་ཆ་དང་པོའི་དཔེ་ཆ་མ་འདང་བྱས། དེ་ནས་མར་གཞིས་ཆགས་སྤོས་ཚར་བའི་རྗེས་ལ་ལོ་གསུམ་ཙམ་ཅིག་ཕྱག་དཔེ་ལྟ་མ་ཐུབ་བྱས། ད་ལྟ་སྦག་ས་མར་གཞིས་ཆགས་ལ་སྤོ་དུས་སྤུ་གུ་མེད་གང་ཟེར་ཕྱག་དཔེ་ལྟ་ཐུབ་མ་རེད་ཟེར་དཀའ་ངལ་ཅིག་བྱུང་འདུག་ཡིན་ནའི་ཁོ་རང་ཚོ་ད་སྐུ་མདུན་གྱིས་དེ་དུས་གསུང་འཕྲིན་པ་དེ་སྒྲ་འཇུག་གནང་བྱས་ཁོ་རང་ཚོ་སྐུ་མདུན་གྱི་ཞལ་ལ་ཉན་བྱས་མར་སྤོས་བྱས། ནི་མར་སྤོས་ཚར་ནས་དང་པོ་ནི་ཚང་མ་དེ་ནགས་ཚལ་རྐྱང་ཡིན་ཙང་ཚང་མ་ནགས་ཚལ་གཏུབ་བྱས་ཁང་པ་གུར་གྱི་ཁང་པ་བརྒྱབ། ཨ་ཞུང་བཏབ་ནས་འཚོ་གནས་བྱེད་ས་དང་ལོ་ཁ་ཤས་ཅིག་གང་ལབ་པ་རེད། ཅིག་དཔེ་ཆ་ཁོ་རང་ལྟ་ཡ་རག་མ་བྱུང་བྱས་ཙང་ཁོ་རང་ཚོས་ད་ལྟ་སེམས་ནང་ངས་བཅར་འདྲི་ཞུ་དུས་སྦག་སའི་དཀའ་ལས་ཚ་ཤོས་དེ་ཟ་འབྲུ་དང་དཔེ་ཆ་མ་འདང་ག་དེ་དང་ད་འཕྲོད་བསྟེན་དང་དེ་འདྲ་གི་དཀའ་ངལ་རེད་ཤག་དེ་གཞིས་ཆགས་ལ་མར་སྤོས་ཚར་བའི་ལས་ཀ་ཞེ་པོ་བྱེད་དགོས་ཡ་ཅིག་དཀའ་ངལ་དེ་རྒྱ་ནག་གཞུང་གིས་ཡང་ད་དེ་ང་ཚོ་བོད་ཀྱི་ནང་བསྟན་དེ་ཅིག་གི་བཀས་བཀོད་རྒྱུད་འཛིན་རེད། ཅིག་གི་ཚང་མ་ཅིག་སྐྱིད་པོ་དང་བདེ་བ་རེད། ལས་ཀ་བྱེད་ཀྱི་ཡོད་མ་རེད་གསུངས་ཏེ་ཁོ་རང་ཚོ་གི་བཅར་འདྲི་བྱེད་དུས་དགའ་ཚོར་ཆེ་ཤོས་གང་ཟེར་ན་སྦག་ས་སྤོས་ནས་ཡིན་སྦག་ས་བཞུགས་དུས་ཡིན་ནའི་རེད། གཞིས་ཆགས་མར་སྤོས་ཚར་ནས་དགེ་འདུན་པ་དེ་ཚོ་དེ་ཞིང་ཁ་བཏབ་ཡག་ཡིན་ནའི་དེ་ག་ལ་ཧ་ཅང་གི་དེ་འཇོན་པོ་དང་ཞེ་པོ་ཡོད་ཙང་ཅིག་གི་འཁྲིས་ཀྱི་རྒྱ་གར་གྱི་གཞིས་ཆགས་དེ་ཚོ་གི་ཧང་སངས་བྱས་བྱས་ཙང་རྒྱ་ནག་བཤད་པ་ནང་བཞིན་རྫུན་མ་རེད་ཤག་སྦག་སའི་གི་སློབ་གཉེར་བྱེད་ཐུབ་པ་དང་འཚོ་བའི་ནང་ལ་དཀའ་ངལ་རྒྱག་ཐུབ་པ། ལྷག་པར་དུ་ད་ལྟ་གདན་ས་གསུམ་གཙོས་པའི་ད་དེ་དགོན་པ་དེ་ག་ཙམ་ཅིག་རྒྱ་ཆེ་བྱུང་བ་རེད། བོད་ཀྱི་ནང་བསྟན་གྱི་ཡང་ད་དེ་རིགས་ལམ་དང་ཚང་མས་ཀྱི་འཛམ་བུ་གླིང་གི་ད་ཚན་རིག་དང་མཐུན་ཐུབ་བྱས་དེ་ཙམ་ཡག་པོ་བྱུང་ཡོད་རེད། ལྷག་པར་དུ་གྲྭ་ཚང་ཁག་ལ་དེ་ཧི་མ་ལ་ཡའི་རི་རྒྱུད་ནས་མང་པོ་ད་ལྟ་སློབ་གཉེར་བྱེད་བཞིན་པ་ར། དེ་ཚང་མ་སྦག་སའི་གི་རྒན་ཚོའི་བཀའ་དྲིན་དང་ཅིག་ཁོ་རང་ཚོས་དེ་འདྲ་ཞིག་ཚོར་གྱི་འདུག་ལ། ལྷག་པར་དུ་དེ་སྦག་སའི་ད་ལྟའི་གི་དེ་རེད་ཤག་ཁ་ཤུལ་སྒོ་དེ་བྱས་ཕར་ཕྱོགས་དེ་མཆོད་རྟེན་དང་བ་དེ་དེ་དུས་ཀྱི་སྤོ་ལོ་ཐང་ཅིག་འདུག་རྒྱ་གར་དེ་སྦག་སའི་གི་ཐབ་ཚང་བྱས། སྦག་སའི་གི་ད་ཆོས་ར་བྱས། ནི་ཚང་མ་གནའ་ཤུལ་ད་ལྟ་ལྷག་མི་འདུག་ད་ཚང་མ་སྔོན་མའི་གི་སྨྱུག་མའི་ཁང་པ་དང་ཚང་མ་མི་འདུག་ལ། དེ་དེ་རེད་ལ། ད་སྦག་ས་ནས་དེ་དུས་བཅར་འདྲི་ཞུ་དུས་དེ་གསུང་གི་འདུག་ཅ་ལག་མར་འཁྱེར་ཡག་ཡོད་ཀྱོག་དེ་རྡོ་པ་རྒྱག་ཡག་གི་པར་ཆས་གསུམ་ཆས་གཉིས་དང་ཆུང་བ་གཅིག་དེ་འབྲས་སྤུངས་དང་སེ་ར་ལ་བགོ་བཤའ་རྒྱག་ལོ་ནས་དེ་ང་མཇལ་མ་སོང་། དེ་མཇལ་ཡག་ཡོད་ཀྱོག་དེ་དེ་རེད་ལ། ད་དེ་དུས་སྦག་ས་ལ་དེ་ད་ཚལ་ལམ་རེད་ཤག་ཕལ་ཆེར་དེ་མཉམ་དུ་བེད་སྤྱོད་བཏང་ཚལ་ལམ་བྱས། ནི་ཕར་ཕྱོགས་དེ་ད་སྦག་སའི་གི་ཡང་ད་གནའ་ཤུལ་གནས་དེ་ན་ཡོད་ཀྱོག་གི་ཤིང་སྡོང་དེ་རེད། ཤིང་སྡོང་དེ་ང་ག་རེ་ཚོར་ཟེར་ན། ཤིང་སྡོང་དེ་ད་གནའ་ཤུལ་ཚང་མ་སྟོང་པ་ཆགས་འདུག་ཨ། ཡིན་ནའི་ཤིང་སྡོང་དེ་བག་རྩ་དང་བརྟན་པོ་ཡོད་ཀྱོག་ཅིག་མར་ས་ལ་འཁྱུད་བྱས། དེ་གི་ང་ཚོས་ད་སྦག་སའི་གི་བླ་མ་ཚོའི་གི་སྙིང་སྟོབས་དང་ལྷག་པར་དུ་བོད་ཀྱི་ནང་བསྟན་གྱི་དེ་ང་ཚོ་འཛམ་བུ་གླིང་ཁ་ལམ་ནས་དེ་མར་བརྟན་པོ་ཡོད་པ་མཁྲེགས་པོ་ཡོད་པའི་ས་ལ་ཐུག་ཡ་དེ་འདྲ་གི་ང་རང་གི་སྨོན་ལམ་དང་བཅས་པའི་དེ་ཕར་རྒྱབ། ཐུགས་རྗེ་གནང་། ལགས་སོ། ཕན་ཐོགས་ལ་ཐུགས་རྗེ་གནང་། དྲི་བ་ཡོད་ན་དྲི་བ་གཉིས་ལན་ཡིན། དུས་ཚོད་ཏོག་ཙམ་ལྷག་འདུག་དྲི་བ་དྲིས་ལན།